From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་12ཀྱི་ཚེས་28དང་ཕྱི་ལོ་2018ཟླ་བ་2པའི་ཚེས་13་རེས་གཟའ་མིག་དམར་ཉིན་གྱི་བོད་ནང་གི་ཉིན་གུང་ཆུ་ཚོད་12ནས་དང་པོའི་བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ཨ་རིའི་རྒྱལ་སྲུང་དྲུང་ཆེས་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་བཟང་དུ་གཏོང་བའི་རྣམ་པ་དེར་དོགས་ཟོན་བྱེད་ཀྱི་ཡོད་འདུག། རྒྱ་ནག་གི་ཆོས་ཕྱོགས་ཀྱི་སྒྲིག་གཞི་གསར་པ་གཏན་འབེབས་བྱས་པ་ནས་བཟུང་གཞོན་སྐྱེས་ཁག་ཆོས་ཁང་ཁག་ལ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པ། རྒྱ་ནག་དབང་འཛིན་པས་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པར་རྡུང་རྡེག་གསར་པ་ཞིག་གཏོང་རྒྱུའི་ལས་འགུལ་སྤེལ་བཞིན་ཡོད་པ། གོང་དུ་གསན་པའི་གནས་ཚུལ་དང་དེ་བཞིན་རེས་གཟའ་ཟླ་བའི་ཉིན་གྱི་ཀུན་གླེང་གི་ལས་རིམ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་བདེ་ཚན་པས་ཏཱ་ལའི་རུ་ཚོགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཀྱི་བྱ་ལས་སྐོར་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ཀྱི་ལམ་སྟོན་ཞིག་ཕྱིར་བསྒྲགས་བྱས་འདུག་པའི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱིས་མང་ཚོགས་ལ་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་རིང་ལུགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཚོས་ལས་དོན་བྱེད་ཕྱོགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ལ་ཞིབ་ཕྲའི་ལམ་སྟོན་གྱི་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་འདུག་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་གཞུང་གཉེར་གསར་ཤོག་Global Times ནང་ཕྱིར་བསྒྲགས་བྱས་པའི་ལམ་སྟོན་ཡིག་ཆ་དེའི་ནང་། ས་གནས་མི་མང་ལ་ཏཱ་ལའི་རུ་ཚོགས་ཀྱི་མི་ངན་དཔུང་ཤུགས་ཀྱིས་དགོན་པ་དང་ཆོས་སྡེ་རྣམས་བེད་སྤྱོད་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་གཉིས་ལ་ངོ་རྒོལ་གྱི་ལས་འགུལ་བརྒྱུད་སྐུལ་དང་མགོ་རྙོག་བཟོ་ཐབས་བྱེད་ཀྱི་རེད་ཅེས་ཉེན་བརྡ་བཏང་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་ལྟའི་དུས་ཚོད་འདིར་རྒྱ་ནག་གཞུང་གིས་ཡིག་ཆ་དེ་འདྲ་ཞིག་ཕྱིར་བསྒྲགས་བྱས་པའི་ཀུན་སློང་གང་ཡིན་སྐོར་འདི་གར་འགྲེལ་བརྗོད་གནང་དོན། དེ་ཡིས་ད་སྟོན་དགོས་ཡག་དེ་ནམ་རྒྱུན་འདས་པའི་གནས་ཚུལ་བལྟས་པ་ཡིན་ད་དམིགས་བསལ་གྱི་གནས་སྟངས་རང་ཞིག་ཡོད་པའི་སྐབས་ལ་ཡང་སྟོན་གྱི་ཡོད་རེད། དམིགས་བསལ་གནས་སྟངས་སོ་སོའི་ཚོགས་འདུ་གལ་ཆེན་པོ་ཡོད་པ། བོད་ནང་ལ་ཡང་ཨ་ནི་ཕྱི་རྒྱལ་གྱི་མི་སྣ་ལྟ་སྐོར་གལ་ཆེན་པོ་འགྲོ་གི་ཡོད་པ་དེ་འདྲས་སྟོན་གྱི་ཡོད་རེད། སྐབས་རེ་ཡང་དུས་ཚོད་གལ་ཆེན་པོ། ད་འདི་དཔེར་ན་ཆ་ར་བཞག་པ་ཡིན་ན་ང་ཚོ་དེ་འདྲ་མ་འདུག་ཅེས་ད་ཉེ་བའི་ཆར་ལ་ཡང་ང་ཚོ་མར་བལྟས་པ་ཡིན་ན་དཔེར་ན་ཟླ་བ་3པའི་ནང་ལ་པེ་ཅིང་ལ་ཚོགས་འདུ་གལ་ཆེན་པོ་གཉིས་ཚོགས་ཀྱི་ཡོད་རེད། ཨ་ནི་ད་ལོའི་30 59ནས་ད་ལོ་བར་དུ་30དུས་དྲན་བྱུང་ནས་ད་ལོ་60འཁོར་བའི་གནས་ཚུལ་གཅིག་དེ་སླེབས་ཡོང་གི་ཡོད་རེད། ལྷག་པར་དུ་2018ཀྱི་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ས་བྱི་ཞི་རྒོལ་ཚང་མ་སུ་དང་གཞན་པ་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་ནས་གཙོས་བྱས་ཨ་ནི་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡང་ཁྱབ་པ་རེད་བ། དེ་འདྲའི་ཐོག་ནས་བསྐྱར་དུ་ཡོང་གི་རེད་བསམ་བྱས་ཞེད་སྣང་རེ་ཅིག་དང་གདེང་ཚོད་མེད་པའི་ཐོག་ནས་ཡིག་ཆ་དེ་ཕལ་ཆེར་དེ་འདྲ་ཅིག་བཏོན་པ་ཡིན་གྱི་རེད་བསམ་གྱི་ཡོད། Global Times ཡིས་སྤེལ་བའི་གནས་ཚུལ་ནང་འགྲེལ་བརྗོད་བྱས་དོན་ལ། རྒྱ་ནག་སྤྱི་བདེ་ཚན་པས་ཁྲིམས་འགལ་ཅན་གྱི་ལས་རིགས་22ཐེར་འདོན་བྱས་པའི་ཁོངས་སུ། གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་བཤད་འདུག་པ་དང་། ལམ་སྟོན་ཡིག་ཆ་དེའི་ནང་། ནུབ་ཕྱོགས་དགྲར་འཛིན་དཔུང་ཤུགས་ཀྱིས་ཏཱ་ལའི་བླ་མར་དཔལ་འབྱོར་གྱི་རོགས་དངུལ་སྤྲོད་ཀྱི་ཡོད་པ་རྣམས་ཀྱི་སྐོར་ལ་མང་ཚོགས་ཀྱིས་ཤེས་རྟོགས་ཡོད་པའི་གནས་ཚུལ་གང་ཡོད་སྤྱི་བདེ་ལས་ཁུངས་ལ་སྙན་སེང་ཞུ་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ལྟའི་ཆར་Global Times ནང་ཐོན་པའི་གནས་ཚུལ་ཙམ་ལས་ཞིབ་ཕྲའི་ཡིག་ཆ་མཐོང་རྒྱུ་མེད་སྟབས། ཁྲིམས་འགལ་ཅན་གྱི་དོན་ཚན་22གང་ཡིན་རེ་རེ་བཞིན་བརྗོད་དཀའ་ན་ཡང་། ཡིག་ཆ་དེའི་ནང་ཁྲིམས་འགལ་ཅན་གྱི་དོན་ཚན་གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་ངོས་འཛིན་བྱས་པའི་ཐོག་ཁོང་གིས་འགྲེལ་བརྗོད་གནང་དོན། ད་འདི་22འདི་དང་པོ་གཉིས་པ་གསུམ་པ་བྱས་བྱས་མཐོང་ཡ་མེད་ཙང་ངས་ཏག་ཏག་ཅིག་ཚོད་དཔག་ཞུ་ཐུབ་ཀྱི་མི་འདུག། ཞུ་ཐུབ་ཀྱི་མི་འདུག་སྟེ། ད་ནམ་རྒྱུན་རྒྱ་ནག་གཞུང་གི་བཤད་སྟངས་བྱས་པ་ཡིན་ན། ད་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་གི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དངུལ་གྱི་ཡོང་ཁུངས་འདི་ཚོ་ཨ་ནི་ཕྱི་རྒྱལ་གང་རུང་ནས་ཨ་ནི་འདི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་རེད་ཟེར་ཁོ་ཚོས་ལབ་ཀྱི་ཡོད་རེད། ད་འདི་ཚོ་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། དེ་འདྲས་ཀྱི་ད་འབྲེལ་བ་ཡོད་ཟེར་བྱས་འགྲེལ་བཤད་རྒྱག་གི་མེད་འགྲོ། ག་རེ་ཟེར་ན་གསུམ་འདི་22ནང་ནས་གསུམ་འདི་ཨ་ནི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་ན་ཨ་ནི་ གསུམ་མིན་པའི་དེ་དུས་དེ་སུ་དང་འབྲེལ་བ་ཡོད་རེད། རེད་བ། དེ་ཚོ་ཡིག་ཆ་མ་མཐོང་བར་དུ་གསལ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བར་ལམ་ནས་རྒྱ་ནག་གཞུང་གིས་རྒྱ་ནག་སྤྱི་ཡོངས་ནང་ནག་ཉེས་ཅན་གྱི་རུ་ཚོགས་ལ་བཀག་སྡོམ་གྱི་ལས་འགུལ་གསར་པ་ཞིག་སྤེལ་ཡོད་པ་དང་། Global Times ནང་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཞེས་ཡང་ཡང་བཤད་ཡོད་པ་དེའི་ཐད་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་དོན། རྒྱ་ནག་གཞུང་གིས་མིང་ཇི་འདྲ་ཞིག་བཏགས་ཀྱང་དོན་དངོས་ལ་བོད་སྤྱི་པའི་ཐོག་ལས་དོན་བྱེད་མཁན་ལ་ངོས་འཛིན་བྱེད་ཕྱོགས་ལ་འགྱུར་བ་གང་ཡང་སོང་མེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་སྤྱི་པའི་དོན་དག་ལ་ཡང་བསམ་བློ་གཏད་ས་བཏང་མཁན། བོད་རྒྱལ་ཁབ་དང་མི་རིགས་ལས་ཀ་བྱེད་མཁན་དེ་གས་ལ་ཡང་ཁོང་ཚོས་ངོ་བོ་འདི་ནམ་རྒྱུན་ག་རེ་བརྩི་གི་ཡོད་རེད་ཟེར་ན་ལབ་ཀྱི་ཡོད་རེད། དེའི་ངོ་བོ་འདི་ལ་ཡང་ད་རེས་ཁོང་ཚོས་གསལ་བསྒྲགས་བཏོན་ནའི་རེད། གསལ་བསྒྲགས་མ་བཏོན་ནའི་རེད། དེའི་ངོ་བོ་དང་སྲིད་བྱུས་འདི་ལ་ཡང་དམིགས་བསལ་གྱི་འགྱུར་བ་ཕྱིན་ཡོད་རེད། དེ་གཅིག་ཁོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡིག་ཆ་འདིའི་ནང་ནས་ཚིག་ད་ག་རང་འདུག་ཟེར་ཞིང་། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ཡ་ཞིག་ལབ་ཀྱི་ཡོད་རེད། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་དུས་ད་གོ་བདེ་པོ་ར་ཅིག་བཤད་པ་ཡིན་ན་ག་རེ་སུ་ལ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ག་ལ་ཟེར་གྱི་ཡོད་རེད། དེ་ལ་ཁོང་ཚོས་ནུབ་ཕྱོགས་པའི་ད་དགྲར་འཛིན་གྱི་སྟོབས་ཤུགས་རེད་ཟེར་གྱི་ཡོད་རེད། གཅིག་རྒྱུན་ང་ཚོའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གིས་མཚོན་པའི་ལས་རིགས་སྣ་ལས་འཆར་སྣ་ཚོགས་ལ་ཡང་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་གྱི་གཞུང་འབྲེལ་མིན་པའི་ཚོགས་པ་དེ་ག་ལ་ཁོང་ཚོས་ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ལབ་ཀྱི་ཡོད་རེད། ད་དཔེར་ན་ཏཱ་ལའི་རུ་ཚོགས་ཟེར་དུས་ཁོང་ཚོས་བོད་མིའི་སྒྲིག་འཛུགས་གཙོས་པའི་ང་ཚོའི་གཞུང་འབྲེལ་མ་ཡིན་པའི་རིགས་ཀྱི་བཙན་བྱོལ་ནང་ལ་ཡོད་པ་དེ་ག་ལ་ཡང་ཏཱ་ལའི་རུ་ཚོགས་ཟེར་ལབ། དེ་ཁོང་ཚོའི་ལབ་སྟངས་དང་དེ་གས་ཀྱི་སྲིད་བྱུས་ལ་ཡང་བསམ་བཏང་སྟངས་དང་ངོས་འཛིན་བྱེད་སྟངས་འདི་ད་རེས་ཡིག་ཆ་བཏོན་ནས་མ་བཏོན་ནས་འགྱུར་བ་གལ་ཆེ་ཡོད་མ་རེད། རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཝང་ཞིའུ་པིན་གྱིས། ད་ལམ་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཀྱིས་ས་གནས་མི་མང་ལ་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱས་པ་དེ་ནི། རྒྱལ་ཁབ་དང་མི་རིགས་ཀྱི་མཐུན་སྒྲིལ་སྲ་བརྟན་བཟོ་ཐབས་ལ་བོད་ནང་ལས་དོན་གལ་ཆེ་ཞིག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། བོད་མིའི་སྒྲིག་འཛུགས་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་གིས་དུས་ནས་དུས་སུ་བརྟན་ལྷིང་དང་ཆིག་སྒྲིལ་ལ་ཁག་དཀྲི་བྱས་ནས། བོད་ནང་དམ་དྲག་གི་སྲིད་བྱུས་རིམ་པར་ལག་བསྟར་བྱས་ཡོད་པར་བརྟེན། ད་ལམ་གྱི་གནས་ཚུལ་དེ་ཡང་དེ་དང་གཅིག་མཚུངས་ཤིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ཡིས་བྱང་ཀོ་རི་ཡ་ནས་དམག་རྫས་རུ་སྟར་གྱི་འགྲེམས་སྟོན་བྱས་པའི་རྗེས་ལ་ཨོ་ལིམ་པིག་རྩེད་འགྲན་དང་སྟབས་བསྟུན་ཏེ་ལྷོ་ཀོ་རི་ཡ་དང་འབྲེལ་བ་བཟང་དུ་གཏོང་བའི་རྣམ་པ་བཏོན་པ་དེར་དོགས་ཟོན་བྱེད་ཀྱི་ཡོད་པའི་སྐོར་རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་ལྟའི་སྐབས་འདིར་ལྷོ་ཀོ་རི་ཡའི་གྲོང་ཁྱེར་པོན་ཅང་ནང་རྩེད་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་གནས་ཚུལ་ཆེན་པོ་ཞིག་ཡོད་པ་དེ་ནི། ད་དུང་འང་དམག་འཁྲུག་རྒྱག་པའི་གནས་སྟངས་འོག་ཡོད་མུས་ཡིན་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རྣམ་འགྱུར་ནི་དམག་འཁྲུག་དང་འཁོན་འཛིན་གང་ཡང་མེད་པར་ཧ་ཅང་འཆམ་མཐུན་ཡོད་པའི་རྣམ་པ་ཞིག་ཡོད་པ་དེ་ཡིན་པ་རེད། ད་རེས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མཛད་སྒོར་ད་བར་དུ་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་རྒྱལ་ཁབ་དེའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤུན་མཆེད་བུ་མོའམ་ཀིམ་གྱི་སློབ་སྟོན་པ་གཙོ་གྲས་ཀིམ་ཡོ་ཇོང་གིས་སྣེ་ཁྲིད་པའི་ངོ་ཚབ་མཐོ་རིམ་འཐུས་མི་དང་། དེ་བཞིན་རྩེད་འགྲན་དེའི་ནང་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡའི་རྩེད་མོ་བ་བཅུ་ཕྲག་གཉིས་ལྷག་ཞིག་དང་། ཁོ་ཚོར་སེམས་ཤུགས་སྤར་མཁན་ལྟད་མོ་བའི་རུ་ཁག་བཅས་ཆེད་རྫོང་བྱས་པ་མ་ཟད། ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་རུ་ཁག་གཅིག་གི་རྒྱལ་དར་འོག་ལ་ཐོན་པ་དང་། དེ་བཞིན་རྒྱུག་རྩེད་ཧོ་ཀི་རྩེད་འགྲན་གྱི་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ལས་གྲུབ་པའི་རྩེད་འགྲན་བས་མཉམ་ཞུགས་བྱས་ཡོད་པ་རེད། དེའི་ཐོག་ལ་བྱང་ཀོ་རི་ཡའི་དཔོན་རིགས་ཀྱི་འཐུས་མི་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྟར་དམིགས་བསལ་སྐུ་མགྲོན་གྱི་ཞབས་སྟེགས་ཐོག་བཞག་པ་མ་ཟད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཛད་སྒོའི་ཐོག་ལ་ལག་པ་བཏང་པ་ཙམ་མིན་པར། དེའི་རྗེས་ལ་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཀིམ་ཡོང་ཇང་གཉིས་ཟུར་དུ་ཐུག་འཕྲད་ཀྱང་ཉུང་མཐར་ཐེངས་གཉིས་བྱས་པ་དང་། དེ་བཞིན་བྱང་ཀོ་རི་ཡའི་དཔོན་རིགས་དེ་ཡིས། ལྷོ་ཀོ་རི་ཡའི་སྲིད་འཛིན་ལ་བྱང་ཀོ་རི་ཡའི་ནང་ལ་འཚམས་འདྲི་ལྟ་སྐོར་ཡོང་བའི་མགྲོན་འབོད་ཀྱང་བྱས་ཡོད་འདུག། རྩ་བའི་ད་ལྟའི་སྐབས་འདིར་ལྷོ་བྱང་ཀོ་རི་ཡ་གཉིས་ཕན་ཚུན་འཆམ་མཐུན་ལེགས་པར་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་པ་ཡིན་ན་ཡང་། ཉེ་ཆར་རང་སྤྱི་ཟླ་2་པ་འདིའི་ཚེས་8་ཀྱི་ཉིན་ནམ། ལྷོ་ཀོ་རི་ཡ་ནང་ལ་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་བྱེད་པའི་སྔ་ནུབ་དེར། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་ངོམ་སྟོན་དང་བཅས། དམག་གི་རུ་སྟར་འགྲེམས་སྟོན་གཟེངས་སུ་ཐོན་པ་ཞིག་བྱས་ཏེ། བྱང་ཀོ་རི་ཡའི་གསར་བརྗེའི་དམག་དཔུང་འགོ་བཙུགས་ནས་མི་ལོ་70་འཁོར་བའི་དུས་ཆེན་བྱས་པ་དེ་ནི། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་སོ་སོའི་དམག་དོན་གྱི་སྟོབས་ཤུགས་ འགྲེམས་སྟོན་གྱི་རྣམ་པ་གསལ་ཡོད་པ་མ་ཟད། ད་རེས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་ནང་ལ་ཞི་བདེ་ལྷིང་འཇགས་དང་ཕན་ཚུན་མཛའ་འབྲེལ་གྱི་རྣམ་པ་ཞིག་སྟོན་གྱི་ཡོད་ན་ཡང་། ཨོ་ལིམ་པིག་གི་རྩེད་འགྲན་གྲོལ་བའི་རྗེས་སུ་བྱང་ཀོ་རི་ཡ་ཡིས་བྱ་སྤྱོད་ག་རེ་སྤེལ་མིན་དེ་ནི་བརྗོད་དཀའ་བ་ཞིག་རེད་ཅེས་ཆབ་སྲིད་དཔྱད་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། ཡང་དཔྱད་ཞིབ་པ་ཁག་ཅིག་གིས་ད་རེས་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་ནང་ལ་ཧ་ཅང་མཛའ་མཐུན་གྱི་རྣམ་པ་སྟོན་པ་དེ་ཐོག་ནས། འདས་པའི་ལོ་བཅུ་ཕྲག་མང་པོའི་རིང་གནས་པའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དམག་དོན་མནའ་འབྲེལ་དེའི་སྟོབས་ཤུགས་ལ་ཉམས་ཆག་གཏོང་རྒྱུར་དམིགས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག། དེ་ལྟར་ཡིན་ན་ཡང་བྱང་ཀོ་རི་ཡ་ཡིས་དངོས་འབྲེལ་ལྷོ་ཀོ་རི་ཡ་དང་འཆམ་མཐུན་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་འབྲེལ་ལམ་ལ་དོ་ཕོག་གཏོང་གི་མ་རེད་བསམ་པ་ཞིག་ཡོད་འདུག་པ་དང་། དེ་བཞིན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ཡིས། ད་རེས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་ཐོག་ཡོད་ན་ཡང་། རྩེད་འགྲན་སྒོ་འབྱེད་ཀྱི་སྔ་ནུབ་ལ་བྱང་ཀོ་རི་ཡ་ཡིས་སོ་སོའི་དམག་དོན་སྟོབས་ཤུགས་ངོམ་སྟོན་བྱས་པ་བཅས་ཀྱིས། དངོས་འབྲེལ་ལྷོ་བྱང་ཀོ་རི་ཡ་གཉིས་བར་དོན་དམ་པའི་འབྲེལ་ལམ་བཟང་པོ་ཞིག་ཏུ་འགྱུར་རྒྱུ་ནི་དོགས་ཟོན་བྱེད་ཡ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐུན་ཕྱོགས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་འདོད་དོན་ཀྱང་ཁག་ཁག་སོ་སོ་ཡིན་པ་སྟེ། བྱང་ཀོ་རི་ཡ་ཡིས་སོ་སོའི་རྡུལ་ཕྲན་གྱི་འཛུགས་སྐྲུན་ཁག་དོར་རྒྱུ་མིན་པའི་གཏམ་བཤད་བྱས་དང་བྱེད་མུས་ཡིན་པ་རེད། ཡིན་ན་ཡང་ལྷོ་ཀོ་རི་ཡ་ལ་དམག་འཁྲུག་དགོས་འདོད་མེད་པ་མ་ཟད། ཨ་མི་རི་ཀ་དང་མཉམ་དུ་ལྷོ་ཀོ་རི་ཡ་ཡི་འདོད་དོན་དེ་ནི་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མཐུན་ག་འདྲ་ཞིག་ཀྱང་འགོ་མ་བཙུགས་པའི་གོང་ལ། དང་ཐོག་དེར་བྱང་ཀོ་རི་ཡ་ནས་སོ་སོའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་ཁག་མཚམས་འཇོག་བྱེད་དགོས་པ་དེ་ཡིན་པ་རེད། འོན་ཀྱང་ད་ལྟའི་སྐབས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་ལ་སྔོན་འགྲོའི་གྲོས་མོལ་ཞིག་བྱེད་པའི་བཟོ་ལྟ་ཡོད་པ་དང་ཕྱོགས་མཚུངས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་ཀྱང་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ནང་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་སྒྲིག་གཞི་གསར་པ་དེ་འདི་ལོའི་ཕྱི་ཟླ་2་པའི་ཚེས་1་ནས་ལག་བསྟར་བྱས་པ་ནས་བཟུང་གཞོན་སྐྱེས་དང་ཕྲུ་གུ་ཡོངས་རྫོགས་ཆོས་ཁང་ཁག་ལ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པ་བཅས་ཀྱི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་འཕྲིན་ལས་སྙན་གྲགས་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འདི་ལོ་ཕྱི་ཟླ་2་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་ཆོས་ལུགས་དམ་དྲག་གི་སྒྲིག་གཞི་གསར་པ་ལག་བསྟར་བྱས་པ་ནས་བཟུང་། ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་སའི་ས་གནས་ཁག་ལ་གཞོན་སྐྱེས་དང་ཕྲུ་གུ་རྣམས་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པར་བརྟེན། ཡེ་ཤུའི་ཆོས་ཁང་ཁག་དང་། ཁ་ཆེའི་ཕྱག་འཚལ་ཁག་དང་། དེ་བཞིན་ཆོས་ལུགས་གཞན་ཁག་གི་སྒྲིག་འཛུགས་ཡོངས་རྫོགས་ཀྱིས། གཞོན་སྐྱེས་དང་ཕྲུ་གུ་ཡོང་མ་ཆོག་པའི་བརྡ་འཕྲིན་གསལ་པོ་ཆོས་ཁང་ཁག་ལ་མ་སྦྱར་བ་ཡིན་ན། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མ་ཆོག་པའི་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཉེན་བརྡ་ནན་པོ་བཏང་ཡོད་པ་རེད། མིང་འདོན་བྱེད་འདོད་མེད་པའི་ཧེ་པེ་ཞིང་ཆེན་ནང་གི་ཡེ་ཤུའི་ཆོས་དཔོན་ཞིག་གིས་གསར་འགོད་བྱ་གཞག་ཞིག་ལ་བརྗོད་དོན་ལ། ཧེ་པེ་ཞིང་ཆེན་གྱི་ཡེ་ཤུའི་ཆོས་ཁང་འགའ་ཞིག་ལ་རྒྱ་ནག་གཞུང་འབྲེལ་དཔོན་རིགས་ཚོས་བརྡ་འཕྲིན་གསལ་པོ་མངོན་གསལ་དོད་པོའི་ཐོག་ནས་ཆོས་ཁང་ཁག་གི་ཕྱི་ཕྱོགས་སུ་མ་སྦྱར་བ་ཡིན་ན། ཁོང་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་མཐའ་དག་བཀག་སྡོམ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པའི་འགྲེལ་བརྗོད་གནང་བཞག། ཡང་དྲ་རྒྱའི་ཐོག་ལ་གནས་ཚུལ་ཐོན་པར་གཞིགས་ན། ཆོས་ཁང་ཙམ་མ་ཡིན་པར་དྲ་རྒྱའི་སྐྱིད་སྡུག་ཁག་གི་ནང་ལ་ཡང་གཞོན་སྐྱེས་ཚོ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་འདུག། ཡང་གོང་ཞུས་ཡེ་ཤུའི་ཆོས་དཔོན་དེས་བརྗོད་དོན་ལ། གཞོན་སྐྱེས་ཚོས་དྲ་རྒྱའི་སྐྱིད་སྡུག་ཁག་གི་ནང་འགྲོ་བའི་སྐབས་ལ། བདེ་འཇགས་མི་སྣ་ཚོས་སྣང་མེད་བྱེད་ཀྱི་ཡོད་པ་དང་། འོན་ཀྱང་གཞོན་སྐྱེས་ཚོས་ཆོས་ཁང་ཁག་ལ་འགྲོ་བའི་སྐབས་ལ། བདེ་འཇགས་མི་སྣ་ཚོས་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་བཞག། ཡེ་ཤུའི་གྲུབ་མཐའ་རྙིང་པའི་ཐོག་ལ་ཞིབ་འཇུག་གནང་མཁན་སྐུ་ཞབས་ཕི་ཊར་གྱིས། རྒྱ་ནག་གི་རྩ་ཁྲིམས་ནང་ལ་ཡུལ་མི་ཚང་མ་ལ་ཆོས་དད་རང་དབང་ཡོད་པའི་ཁས་ལེན་བྱས་ཡོད་པ་མ་ཟད། ཆོས་ཕྱོགས་ཀྱི་དད་པར་གཞི་བཞག་སྟེ་ གཞོན་སྐྱེས་གཙོས་པའི་ཡུལ་མི་ཡོངས་རྫོགས་ལ་དབྱེ་འབྱེད་ཀྱི་བྱ་སྤྱོད་སྤེལ་མ་ཆོག་པའི་རྒྱ་ནག་གི་རྩ་ཁྲིམས་ནང་གསལ་པོ་བཀོད་ཡོད་པའི་འགྲེལ་བརྗོད་གནང་བཞག། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡང་། ཕ་མ་ཚོས་རང་རེའི་ཕྲུ་གུ་རྣམས་ལ་སོ་སོའི་ཆོས་ལུགས་ཀྱི་སློབ་གསོ་སྤྲོད་རྒྱུའི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་པ་བཀོད་ཡོད་པ་དང་ཆབས་ཅིག། འགྲོ་བ་མི་རིགས་ཡོངས་ལ་སྐྱེ་མཚམས་ནས་ཆེ་མཐོང་དང་ཐོབ་ཐང་གི་རང་དབང་འདྲ་མཉམ་དང་། ཆོས་ལུགས་སམ་དད་མོས་བསྒྱུར་ཆོག་པའི་རང་དབང་དང་། དེ་བཞིན་ཆོས་དང་དད་མོས་སློབ་སྟོན་བྱས་པ་དང་ཉམས་ལེན་ཆོག་པའི་རང་དབང་བཅས་ཀྱང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ངོས་འཛིན་མེད་པའི་ཡེ་ཤུའི་གྲུབ་མཐའ་རྙིང་པའི་ཆོས་དཔོན་ཇོན་གྱིས་རྒྱ་ནག་གཞུང་འབྲེལ་ཆོས་དོན་ལས་ཁང་དང་བདེ་འཇགས་མི་སྣས་ང་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཕྱོགས་ཐད་ཐེ་ཇུས་མ་བྱས་པ་ཡིན་ན་དཀའ་ངལ་གང་ཡང་མེད་པ་དང་། གང་ལགས་ཤེ་ན། ང་ཚོས་ལྐོག་ཇུས་བཤམས་པའམ་ཡང་ན་ཁྲིམས་འགལ་གྱི་ལས་ཀ་གང་ཡང་བྱེད་ཀྱི་མེད་པ་དེ་ཁོ་ཚོར་ཤེས་རྟོགས་ཡོད་པའི་འགྲེལ་བརྗོད་ཀྱང་གནང་བཞག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། རྒྱ་ནག་ལ་ཉེ་བའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཁྲིམས་རྩོད་པ་གྲགས་ཆེ་བའི་གྲས་ཡིན་པ་སུའུ་མིའུ་ཆུང་ལ་ཟླ་བ་2པའི་ཚེས་12ཉིན་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་ལ་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་རྒྱུའི་ཉེས་ཆད་གཅོད་པའི་གཏན་འཁེལ་བརྡ་ཐོ་ཞིག་འབྱོར་ཡོད་པས། དེའི་ཐོག་ནས་དབང་འཛིན་པས་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པར་རྡུང་རྡེག་གསར་པ་ཞིག་གཏོང་རྒྱུའི་ལས་འགུལ་ཞིག་ཡིན་པའི་དབྱེ་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧའེ་ཨེན་གྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ལ་ཉེ་བའི་ནང་གྲགས་ཆེ་བའི་ཁྲིམས་རྩོད་པའི་གྲས་ཤིག་ཡིན་པ་སུའུ་མུའུ་ཆིང་ལ་རེས་གཟའ་ཟླ་བའི་ཉིན་གནས་ཚུལ་ཞིག་འབྱོར་ཡོད་པ་ནི། ཀོང་ཏུང་ཞིང་ཆེན་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་རྒྱུ་གཏན་འཁེལ་དེ་ཡིན་པ་རེད། སུའུ་མུའུ་ཆིང་གིས་འདི་ག་VOAཨ་རིའི་རླུང་འཕྲིན་ཁང་ལ་གསལ་སྟོན་བྱས་དོན། ཁོང་ནས་སྔ་ས་ནས་དབང་འཛིན་པས་ཁོང་གློད་ཀྱི་མ་རེད་བསམ་པའི་ཚོར་སྣང་བྱུང་ཡོད་པ་དང་། མ་གཞི་ཁོང་ནས་སྔར་བཞིན་གྲོས་མོལ་བྱས་ནས་ཐག་གཅོད་ཡོང་རྒྱུའི་རེ་བ་བྱས་ན་ཡང་། འོན་ཀྱང་དབང་འཛིན་པས་ཉིན་དེ་འདྲའི་མགྱོགས་པོའི་ངང་ནས་ཐག་གཅོད་བྱས་པ་རེད་ཞེས་གསལ་སྟོན་དང་། ད་དུང་ཁོང་ནས་དབང་འཛིན་པའི་མིག་གི་ནང་ངས་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པ་རེད་བསམ་གྱི་ཡོད་པ་རེད། ངོས་ནས་ལོ་མང་པོ་དེ་འདྲ་ཞིག་གི་ནང་ཉེས་དོན་ཐོག་ལས་ཀ་ཁོ་ན་བྱས་པ་མ་གཏོགས། གཞན་པའི་ཐོག་བསམ་བློ་བཏང་ཡ་མ་བྱུང་ལ། ལོ་བཅུ་ཕྲག་ནང་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པས། དབང་འཛིན་པའི་བཟོད་བསྲན་ལས་བརྒལ་ཡོད་པ་རེད། དངོས་འབྲེལ་བྱས་ན་ངའི་བསམ་བློའི་ནང་འདི་ལོ་ལས་ཀ་དེ་དག་མཚམས་བཞག་འདོད་ཡོད། འོན་ཀྱང་མཚམས་བཞག་ཐུབ་མེད་པ་དང་། གཞི་རྐང་ངས་དབང་འཛིན་པ་དང་འབྲེལ་བ་ཞན་པོ་ཡོང་བའི་འདོད་པ་མེད། འོན་ཀྱང་ཁོང་ཚོས་ངའི་ཐོག་ལ་སྤེལ་བའི་བྱ་ཐབས་དེ་ངས་ཁས་ལེན་བྱེད་ཐབས་མེད་པ་ཞིག་ཆགས་ཡོད་པ་རེད་ཞེས་བཤད་བཞག། ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་ལ་བཅད་པའི་ཉེས་ཆད་ཀྱི་གཏན་འཁེལ་ནང་བཤད་པར། སུའུ་མུའུ་ཆིང་གིས་སྤྱི་ལོ་2014ལོའི་ཟླ་བ་4པའི་ནང་པེ་ཅིང་གི་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པ་ཏིང་ཅཱ་ཤིས་ཀྱི་ཉེས་དོན་ཐད་ཁྲིམས་བཤེར་བྱེད་པའི་སྐབས། ཆོག་མཆན་མེད་པར་ཁོང་ནས་ཁྲིམས་ཁང་ནང་ལ་ཡོང་ནས་ཕར་ཚུར་ཕྱིན་པ་དང་གཏམ་བཤད་བྱས་པ། ཁྲིམས་ཁང་གི་སྒྲིག་སྲོལ་ལ་གཏོར་བཤིག་བྱས་ཡོད་པ་རེད་ཞེས་དང་། ཡང་བཤད་དོན། སྤྱི་ལོ་2017ལོའི་ཟླ་བ་དང་པོའི་ནང་ཟི་ཁྲོན་གྱི་དམངས་གཙོའི་ལས་འགུལ་མི་སྣ་ཁྲེན་ཡུས་ཕེ་དང་ཐུག་འཕྲད་བྱེད་པའི་སྐབས། གཟུགས་པོར་ལག་འཁྱེར་ཁ་པར་འཁྱེར་ནས་ཐུག་འཕྲད་བྱས་པ་དང་། ཐུག་འཕྲད་བྱེད་པའི་སྐབས་པར་བརྒྱབ་པ་སོགས་ཀྱི་དཔང་རྟགས་དེ་དག་གི་ཐོག་ནས། ཁྲིམས་འགལ་གྱི་བྱ་སྤྱོད་ཚབས་ཆེན་ཡོད་པས་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོས་པ་ཡིན་ཞེས་བཤད་ཡོད་པ་རེད། སུའུ་མུའུ་ཆིང་ལ་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་གློ་བུར་དུ་མེད་པ་བཟོས་པའི་འཛིན་སྐྱོང་གི་ཉེས་ཆད་ཀྱི་བརྡ་ཐོ་འགྲེམས་སྤེལ་བྱས་པའི་རྗེས་ལ། ཕྱི་ཕྱོགས་ནས་ཚུར་སྣང་ལན་ཆ་རྣོ་ངར་ཆེན་པོ་བྱུང་ཡོད་པ་ནི། རྒྱལ་ཁབ་ཕྱིའི་མིས་གཟའ་འཁོར་གཅིག་མ་ཕྱིན་པའི་ནང་མཉམ་འདེགས་ཀྱི་མིང་རྟགས་བཀོད་པའི་སུའུ་མུའུ་ཆིང་ལ་རྒྱབ་སྐྱོར་བྱེད་པའི་ལས་འགུལ་སྤེལ་ཡོད་པ་རེད། དབྱེ་ཞིབ་མི་སྣས་སུའུ་མུའུ་ཆིང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་བའི་དངོས་འབྲེལ་གྱི་རྒྱུ་རྐྱེན་ནི། ཉེ་བའི་ནང་ཁོང་ནས་གཞི་རྒྱ་ཆེ་བའི་ཚོར་སྣང་ཅན་གྱི་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པའི་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པས། དབང་འཛིན་པའི་རྗེས་ལ་རྡེབ་རྩིས་རྒྱག་རྒྱུའི་བྱ་སྤྱོད་སྤེལ་བ་དེ་ཡིན་པའི་གསལ་སྟོན་བྱས་བཞག། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་དེ་སྔ་མི་འབོར་མང་བའི་དཀའ་ངལ་དེར་གདོང་ལེན་ཐུབ་རྒྱུའི་སླད། ཕྱི་ལོ་1979་ལོར་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་བྱས་པ་དེ་ཡིས། མ་འོངས་པར་རྒྱ་ནག་ནང་གཞོན་སྐྱེས་དང་རྒན་འཁོགས་ཀྱི་གྲངས་འབོར་དེ་དོ་སྙོམས་མེད་པའི་གནས་སྟངས་ཤིག་དང་། ཁྱིམ་ཚང་ནང་གི་ཕྲུ་གུ་གཅིག་པུ་དེར་དཀའ་ངལ་འཕར་མ་ཞིག་འཕྲད་ཀྱི་ཡོད་པ་དང་། དཀའ་ངལ་དེ་རིགས་ཉི་ཧོང་དང་ཧོང་ཀོང་ལ་ཡང་འཕྲད་སྲིད་པར་བརྟེན། གོང་ཞུས་རྒྱལ་ཁབ་དེ་དག་གིས་ཨ་མི་རི་ཀའི་ནང་ཕྱི་མི་ནང་འདྲེན་བྱ་སྟངས་དང་འབྲེལ་བའི་བགྲོ་གླེང་ཁག་ལ་དོ་སྣང་བྱ་རྒྱུའི་དུས་ལ་སླེབས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1974་ལོར་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་ཞིག་གཏན་འབེབས་བྱས་པ་དེ་ནས་བཟུང་། རྒྱ་ནག་ནང་བཟའ་མི་གཅིག་ལ་ཕྲུ་གུ་གཅིག་ལས་མེད་པ་སོང་ཙང་། ཕྲུ་གུ་གཅིག་པུ་དེར་བརྩེ་བ་དང་དོ་སྣང་། རེ་བ་ཆ་ཚང་ཞིག་བཅོལ་ཡུལ་ཞིག་ཏུ་གྱུར་ཡོད་པ་མ་ཟད། ཕྲུ་གུ་དེར་ཡང་དེ་དང་འདྲ་བར་རང་ལ་ཕ་མ་གཅིག་པའི་སྤུན་མཆེད་གཞན་མེད་པའི་དཀའ་ངལ་དང་། ཕ་མའི་བརྩེ་བ་དང་རེ་བ་ཡོངས་རྫོགས་བཅོལ་ས་གཅིག་པུ་དེར་གྱུར་ཡོད་པར་བརྟེན། ཕྲུ་གུ་གཞན་དང་མི་འདྲ་བའི་དཀའ་ངལ་ཞིག་འཕྲད་ཡོད་པ་རེད། དཔེར་ན། དེང་སྐབས་ཨོ་སི་ཁྲོ་ལི་ཡའི་ནང་ཡོད་རྒྱ་ནག་ནས་སླེབས་པའི་བུ་མོ་ཞིག་གིས་རང་གི་ལོ་རྒྱུས་ཤིག་གསར་ཤོག་ནང་བཀོད་ཡོད་པ་དེའི་ནང་། ཁོ་མོའི་ཕ་མ་གཉིས་རྒྱ་ནག་ནང་འབྲིང་རིམ་མི་མང་གི་འཚོ་བ་སྐྱེལ་མཁན་ཞིག་ཡིན་པ་དང་། རང་གི་བུ་མོ་དེར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཞིག་ཐོབ་རྒྱུ་ལས། དགའ་ཉེ་སྤུན་མཆེད་ཚོའི་ས་ནས་དངུལ་གཡར་ཏེ་ཨོ་སི་ཁྲོ་ལི་ཡའི་ནང་གནས་སྤོ་བྱས་ཡོད་འདུག། སྤྱིར། མི་ཚང་གཅིག་ལ་ཕྲུ་གུ་གཅིག་ལས་མེད་མཁན་ཚོར་འགྲན་རྩོད་བྱེད་མཁན་སྤུན་མཆེད་གཞན་མེད་པར་བརྟེན། ཕ་མའི་བརྩེ་བ་ཆ་ཚང་ཞིག་རག་གི་ཡོད་པ་དང་། ཤུལ་ལྷག་རྒྱུ་ནོར་ལོངས་སྤྱོད་ཚང་མ་རང་ལ་ཐོབ་ཀྱི་ཡོད་པ་སོགས་བཟང་ཕྱོགས་ཀྱི་གནས་ཚུལ་འགའ་ཤས་ཤིག་ཡོད་འདུག་ན་ཡང་། འཚར་ལོངས་བྱེད་པའི་སྐབས་སུ་ཕ་མའི་རེ་བ་བྱེ་བྲག་པའི་དཀའ་ངལ་དང་། ཕ་མ་གཉིས་ལ་དེ་སྔ་རིག་གནས་གསར་བརྗེའི་སྐབས་སུ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་མ་བྱུང་བ་ཚང་མ་ཕྲུ་གུ་གཅིག་པུ་དེར་སྤྲོད་རྒྱུའི་རེ་བའི་སྒོ་ནས། ཕྲུ་གུ་གཅིག་པུ་དེར་སློབ་སྦྱོང་རྩེ་གྲ་ཞིག་དང་། གཙུག་ལག་སློབ་གྲྭ་ཡག་ཤོས་ཤིག་གི་ནང་ཚུད་དགོས་པའི་གནོན་ཤུགས་མང་པོ་ཞིག་ཚོར་སྣང་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་དང་། ད་ཆ་ལོང་བའི་དུས་སུ་ཡང་སོ་སོའི་ཕ་མ་གཉིས་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་མ་ཚད། ཕ་མ་གཉིས་ཀྱི་ཕ་མའམ་བུ་མོའི་སྤོ་བོ་རྨོ་མོ་བཞི་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་སོགས། ཕྲུ་གུ་གཅིག་གིས་རྒན་འཁོགས་དྲུག་ལ་ལྟ་རྟོག་བྱ་དགོས་པའི་གནས་སྟངས་ཤིག་ཡོང་གི་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག། དེ་བཞིན་དེང་སྐབས་རྒྱ་ནག་ནང་གཞོན་སྐྱེས་ལས་ཀའི་ནུས་སྟོབས་ཡོད་མཁན་ཇེ་ཉུང་དུ་འགྲོ་གི་ཡོད་པར་བརྟེན། རྒྱ་ནག་གཞུང་གིས་སྤྱི་ལོ་2016་ལོར་བཟའ་མི་གཅིག་ལ་ཕྲུ་གུ་གཉིས་སྐྱེ་ཆོག་པའི་ལམ་ལུགས་གསར་པ་ཞིག་བཟོས་ཡོད་པ་རེད། འོན་ཀྱང་དེང་སྐབས་འཛམ་གླིང་ཡུལ་གྲུ་ཁག་གི་གནས་སྟངས་ལྟར། རྒྱ་ནག་ནང་མི་མང་པོས་ཆང་ས་ཕྱི་པོ་བརྒྱབ་ཀྱི་ཡོད་པ་དང་། ཕྲུ་གུ་གཉིས་པ་ཞིག་སྐྱེ་རྒྱུར་བསམ་བློ་མང་པོ་ཞིག་གཏོང་དགོས་ཆགས་ཡོད་པ་རེད། རྒྱ་ནག་གཞུང་གི་འཆར་ལྡན་བུ་བཙའི་ལས་ཁང་གི་ཐོ་གཞུང་ནང་གསལ་བྱས་ན། རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེ་ཆོག་པའི་སྒྲིག་གཞི་ཞིག་གསར་པ་བཟོས་ཡོད་འདུག་ན་ཡང་། ན་ནིང་ཕྱི་ལོ་2017་ལོར་རྒྱ་ནག་ནང་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་ས་ཡ་17་ལས་བྱུང་མེད་པ། དེ་ནི་ལོ་སྔོན་མ་དེ་ལས་བརྒྱ་ཆ་3་དང་ཕྱེད་ཀ་ཙམ་ཞིག་ཉུང་དུ་སོང་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག། ཡང་རྒྱ་ནག་སྤྱི་བདེ་ལས་ཁང་གི་ཐོ་གཞུང་ནང་སྤྱི་ལོ་2035་ཙམ་ལ་སླེབས་པའི་སྐབས་སུ། རྒྱ་ནག་ནང་རྒན་འཁོགས་ཀྱི་གྲངས་འབོར་དེ་དུང་ཕྱུར་4་ཙམ་ཞིག་ལ་སླེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རིང་མིན་རྒྱ་ནག་ནང་གཞོན་སྐྱེས་ལས་ཀ་ཐོབ་མཁན་གྱི་གྲངས་འབོར་དེ་ལས་རྒན་འཁོགས་ཀྱི་གྲངས་འབོར་དེ་མང་བ་ཡོང་སྲིད་པའི་གནས་སྟངས་ཤིག་ཡོང་གི་ཡོད་པ། འདི་ནི་དེ་སྔ་ཕྱི་ལོ་1979་ལོར་སྐབས་དེའི་རྒྱ་ནག་གཞུང་གིས་རྒྱ་ནག་ནང་དམར་ཤོག་ལངས་པའི་སྐབས་སུ་མའོ་ཙེ་ཏུང་གིས་མི་འབོར་འཕེལ་རྒྱས་བཏང་བའི་རྐྱེན་གྱིས་རྒྱ་ནག་ནང་མི་འབོར་ཧ་ཅང་འཕེལ་རྒྱས་བྱུང་བ་དེར་ཚོད་འཛིན་བྱ་རྒྱུ་ལས་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་དེ་ཡི་མཇུག་འབྲས་ཤིག་ཆགས་ཡོད་པ་རེད། དེ་ཡང་ཨོ་སི་ཁྲེ་ལི་ཡའི་གྲོང་ཁྱེར་སིད་ནི་ཡི་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་རིག་པའི་དགེ་རྒན་ཆེན་མོ་སྐུ་ཞབས་སལ་ཝེ་ཁྲོ་ཡིས་གསུངས་གསལ་བྱས་ན། རྒྱ་ནག་ནང་རིག་གནས་གསར་བརྗེའི་སྐབས་སུ་ཕྲུ་གུ་སྐྱེ་འཚར་བྱེད་རྒྱུའི་གྲངས་འབོར་དེ་ཉུང་དུ་སོང་བའི་རྗེས། ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་དེ་ཡིས་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དེ་བས་ཉུང་དུ་སོང་ནས་ཚད་གཞི་དམའ་པོར་གྱུར་ཡོད་པ་དེ་དག་མགྱོགས་མྱུར་བསྐྱར་གསོ་ཡོང་རྒྱུ་དེ་ཧ་ཅང་ཁག་པོ་ཡིན་པའི་ཚོད་དཔག་གནང་གི་ཡོད་པ་དང་། དེ་བཞིན་ཨེ་ཤི་ཡ་དང་རྒྱ་ནག་ལ་སོགས་ནང་ཕྲུ་གུ་ཚོས་ཕ་མ་རྒན་འཁོགས་ཆགས་པའི་དུས་སུ་ལྟ་རྟོག་བྱེད་རྒྱུའི་ལམ་ལུགས་ཤིག་ཡོད་པ་ལྟར། རྒྱ་ནག་ནང་ཕྲུ་གུ་གཅིག་ལ་རང་གི་ཕ་མ་ཐེ་བའི་རྒན་འཁོགས་དྲུག་ལ་ལྟ་རྟོག་བྱ་དགོས་པའི་གནས་སྟངས་ཤིག་ཡོད་མུས་ཡིན་ན་ཡང་། དེང་སྐབས་ཕྲུ་གུ་ཚོས་དེ་སྔ་ནང་ལྟར་གྱི་རྒན་འཁོགས་མཉམ་དུ་སྡོད་རྒྱུའི་འདུན་པ་དེ་ཙམ་བྱེད་ཀྱི་མེད་པའི་ཚོད་དཔག་གནང་གི་ཡོད་འདུག། རྒྱ་ནག་ནང་ཕྲུ་གུ་གཉིས་སྐྱེ་ཆོག་པའི་ལམ་ལུགས་དེ་དག་གིས་རྒྱལ་ནང་ཕྲུ་གུ་གསར་སྐྱེས་མང་དུ་གཏོང་རྒྱུའི་རེ་བ་ཞིག་གི་ཐོག་ལག་བསྟར་བྱས་ཡོད་འདུག་ན་ཡང་། དུས་ཚོད་ཐུང་ངུའི་ནང་ཡོང་དཀའ་བ་ཞིག་ཡིན་པ་སོང་ཙང་། རྒྱ་ནག་དང་ཉི་ཧོང་། ཧོང་ཀོང་ལ་སོགས་ནས་ཨ་མི་རི་ཀའི་ནང་ཕྱི་མི་ལེན་སྟངས་ཐད་བགྲོ་གླེང་མང་པོ་ཞིག་ཡོང་གི་ཡོད་པ་དེ་ཚོར་དོ་སྣང་བྱ་དགོས་པའི་དུས་ལ་སླེབས་ཡོད་པའི་དྲན་སྐུལ་ཞིག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་ལྟ་བུ་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་རྣོ་ངར་ཆེན་པོའི་སྒོ་ནས་བགྲོ་གླེང་བྱེད་ཀྱི་ཡོད་པ་ཁག་ནི་རྒྱལ་ཁབ་ཀྱི་རྩ་དོན་དང་མ་འོངས་པའི་འཆར་གཞི་ཁག་གི་ཐོག་བསམ་ཚུལ་འདྲ་མིན་ཡོད་པ་དེ་ཚོའི་ཐོག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཁབ་འདི་ནི་མི་ལོ་250་ཙམ་ཞིག་གི་གོང་ནས་འཛམ་གླིང་ཡུལ་གྲུ་གང་ས་ནས་སླེབས་པའི་ཕྱི་མི་གཞིས་སྡོད་པ་ཤ་སྟག་ལས་གྲུབ་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་ནང་འབྱོར་བའི་ཕྱི་མི་གཞིས་ཆགས་པ་དེ་དག་མང་ཆེ་བ་མི་རིགས་དང་རིགས་རུས། ཆོས་ལུགས་དང་གོམས་གཤིས། སྐད་ཡིག་ལ་སོགས་མི་འདྲ་བ་ཤ་སྟག་ཡིན་པའི་ཆ་ནས། དང་ཐོག་ཕན་ཚུན་འབྲེལ་བ་བྱེད་རྒྱུར་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་གཙོ་ཆེ་བ་སྤྱི་ཡོངས་ཀྱི་ལྟ་གྲུབ་དང་དམངས་གཙོའི་ལམ་ལུགས་ཡང་དག་པ་ཞིག་དང་། རྒྱལ་ནང་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་དང་ཆེ་མཐོང་། ཆོས་ལུགས་འདྲ་མིན་ལ་དད་གུས་ཆོག་གི་ཡོད་པ་དེ་དང་། བཅའ་ཁྲིམས་ཀྱི་དགོངས་དོན་འོག་ཚང་མར་ཐོབ་ཐང་གཅིག་མཚུངས་ཤིག་ཡོད་པ་དེ་དང་། རང་གིས་འཇོན་པ་ཡིན་ན་ཤེས་ཡོན་སློབ་སྦྱོང་དང་ལས་ཀ་ཚོང་ལས་འདྲ་མིན་གཉེར་རྒྱུའི་ཐོབ་ཐང་གཅིག་མཚུངས་ཡོད་པ་དེ་དག་ལ་བརྟེན་ནས་རང་བཞིན་གྱིས་མཐུན་སྒྲིལ་ཞིག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཁབ་དེ་འཛམ་གླིང་ནང་ནས་སྟོབས་ཆེ་ཤོས་ཤིག་དང་ཡར་རྒྱས་ཕུན་སུམ་ཚོགས་པ་ཞིག་ཏུ་གྱུར་ཡོད་པ་རེད། དེང་སྐབས་ཧོང་ཀོང་དང་ཉི་ཧོང་གཉིས་ཀྱི་ནང་དུ་ཡང་མི་འབོར་འཕེལ་རྒྱས་ཀྱི་ཚད་གཞི་དེ་དམའ་པོར་འགྱུར་གྱི་ཡོད་པ་དེ་ཡིས་མ་འོངས་པར་མི་འབོར་ཉུང་བའི་དཀའ་ངལ་ཞིག་འཕྲད་སྲིད་པར་བརྟེན། ཕྱི་རྒྱལ་ཡུལ་གྲུ་ཁག་ནས་གཞོན་སྐྱེས་འཇོན་ཐང་དང་ཤེས་ཡོན་ཡོད་པའི་མི་སྣ་ཁག་ལེན་དགོས་མིན་ཐོག་བསམ་གཞིག་བྱ་རྒྱུའི་དུས་ལ་སླེབས་ཡོད་པའི་སྐོར་དང་། ཨ་མི་རི་ཀའི་ནང་ཕྱི་མི་གཞིས་ཆགས་དང་འབྲེལ་བའི་བགྲོ་གླེང་དེ་དག་ལ་དོ་སྣང་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། སྤྱིར་རྒྱ་ནག་གི་རྒྱལ་ཁབ་དེ་འཛམ་གླིང་ནང་ནས་མི་འབོར་ཆེ་ཤོས་ཤིག་ཆགས་ཡོད་འདུག་ཀྱང་། འདས་པའི་མི་ལོ་མང་པོའི་རིང་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་ཆེ་བའི་སྐབས་སུ། བཟའ་ཚང་མང་ཆེ་བས་ཕྲུ་གུ་གཅིག་པོ་དེ་བུ་ཞིག་སྐྱེས་ན་བསམ་པའི་རེ་བ་དང་འབད་བརྩོན་བྱས་ཡོད་པ་ཁག་ལ་བརྟེན་ནས། དེང་སྐབས་རྒྱ་ནག་ནང་ཕྲུ་གུ་སྐྱེ་རྒྱུའི་ཆ་རྐྱེན་དང་ནུས་པ། ལོ་ཚད་ཡོད་པའི་བུད་མེད་ཀྱི་གྲངས་འབོར་དེ་ཡང་ཞེ་དྲག་གི་ཉུང་དུ་སོང་ཡོད་པ་རེད། དེའི་ཁར་ཕྱི་ལོ་2016་ནས་20་ཐམ་པ་བར་མི་འབོར་གྱི་གྲངས་ཚད་ཀྱི་ཚད་གཞི་བཀོད་པ་དེའི་ནང་། ཕྲུ་གུ་སྐྱེ་ནུས་ཡོད་པའི་བུ་མོ་ལོ་ན་15་ནས་བུད་མེད་ལོ་ན་49་བར་བྱས་པའི་གྲངས་འབོར་དེ་ཕྱི་ལོ་2015་ལོའི་ཚད་གཞི་དེ་ལས་ས་ཡ་5་ཙམ་ཞིག་གིས་ཉུང་དུ་འགྲོ་གི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། གྲངས་ཚད་དེ་ཡིས་མ་འོངས་པར་རྒྱ་ནག་ནང་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དང་རྒན་འཁོགས་ཀྱི་གྲངས་འབོར་གཉིས་བར་དོ་མི་སྙོམས་པའི་གནས་སྟངས་ཤིག་ཡོང་སྲིད་པ་དེ་ལས་ཉེན་སྲུང་བྱ་རྒྱུར། རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེ་ཆོག་པའི་སྒྲིག་གཞི་དེ་དང་མཉམ་དུ། མ་འོངས་པའི་ཕ་མ་ཚོར་ཕྲུ་གུ་སྐྱེ་འཚར་བྱ་རྒྱུའི་ཁོར་ཡུག་བཟང་པོ་ཞིག་བསྐྲུན་པའི་ཐོག་ནས་གསར་སྐྱེས་ཕྲུ་གུ་ཉུང་བའི་དཀའ་ངལ་དེ་ལས་གྲོལ་ཏེ། སྤྱི་ཚོགས་ཡར་རྒྱས་ཡོང་ཐུབ་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུ་ཀེ་ཐོ་ལིག་གི་གདན་ས་ཝ་ཊི་ཀན་དང་པེ་ཅིན་སྲིད་གཞུང་དབར་རྒྱ་ནག་ནང་ཆོས་དཔོན་བསྐོ་འཇོག་ཐད་ལ་གྲོས་མཐུན་བྱུང་ནས་ཡུལ་དེའི་ནང་གི་ཆོས་དཔོན་རྒྱ་ནག་གཞུང་གིས་བསྐོ་རྒྱུ་ཡིན་པའི་གནས་ཚུལ་ཐོན་པའི་རྗེས། ད་ལྟ་རྒྱ་ནག་ནང་ཀེ་ཐོ་ལིག་གི་ཆོས་དཔོན་གྱིས་ཝ་ཊི་ཀན་གྱིས་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གི་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་གྱིས་ཁོང་གིས་པེ་ཅིན་སྲིད་གཞུང་དང་ཡེ་ཤུ་ཁ་ཐོ་ལིག་གི་གདན་ས་ཝ་ཊི་ཀན་གཉིས་བར་གྲོས་མཐུན་བྱས་པ་ལྟར་ཁོང་གོ་གནས་ལས་ཕྱིར་འཐེན་བྱེད་ཆོག་ཅེས་དང་། འོན་ཀྱང་པེ་ཅིན་སྲིད་གཞུང་ལ་ཆོས་ལུགས་དེའི་དབང་ཆ་ཆ་ཚང་སྤྲོད་མི་ཉན་པ་ཞེས་པའི་ཉེན་བརྡ་བཏང་ཡོད་པ་རེད། དེ་རིང་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་གནས་ཚུལ་སྤེལ་དོན་ལྟར་ན། བི་ཤོབ་ཟེར་བའི་ཆོས་དཔོན་ཀུའུ་ཤིའུ་ཅིན་ནི་རྒྱ་ནག་ནང་ཡོད་པའི་རྒྱ་ནག་སྲིད་གཞུང་གིས་ངོས་ལེན་མེད་པའི་ཁ་ཐོ་ལིག་གི་ཆོས་དཔོན་གཉིས་ཀྱི་གྲས་ནས་གཅིག་ཡིན་པ་དང་། ཁོང་ནི་ཁ་ཐོ་ལིག་གི་གདན་ས་ཝ་ཊི་ཀན་གྱིས་ངོས་ལེན་ཡོད་པའི་བི་ཤོབ་ཟེར་བའི་ཆོས་དཔོན་ཞིག་ཡིན་པ་རེད། སྲོལ་རྒྱུན་ལྟར་ན། ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་བི་ཤོབ་ཚང་མ་ཝེ་ཏི་ཁན་གྱི་ཐད་ཀར་བསྐོ་འཇོག་བྱེད་དགོས་ཀྱི་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་དེ་ནི་ཕྱིའི་རྒྱལ་ཁབ་ནང་ཡོད་པའི་གདན་ས་ཞིག་གི་སྟངས་འཛིན་འོག་ཏུ་ཡོད་པའི་ཆོས་ལུགས་ཤིག་ཡིན་པ་ངོས་འཛིན་གྱིས། རྒྱ་ནག་གཞུང་གི་ཆོས་དཔོན་ཁག་རྒྱ་ནག་སྲིད་གཞུང་གི་སྟངས་འཛིན་འོག་ཏུ་ཡོད་དགོས་པའི་སྲིད་ཇུས་བཟུང་ཡོད་པ་རེད། སྲིད་ཇུས་དེའི་འོག་ནས་ཆོས་དཔོན་ཀའོ་ཤི་ཅིན་རྒྱ་ནག་གི་བཀག་ཉར་ཁང་ནང་ཐེངས་མང་བཅུག་ཡོད་པ་མ་ཚད། ད་ལྟའི་ཆ་ལ་ཁོང་རྒྱ་ནག་གི་ཉེན་རྟོག་པའི་ལྟ་རྟོག་འོག་གནས་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་ལ་ཀྲང་སི་ལུའུ་ཟེར་བ་ཞིག་བསྐོས་ཡོད་པ་དང་། ཨི་ཊ་ལི་གི་གྲོང་ཁྱེར་རོམ་ལ་རྟེན་གཞི་བྱས་པའི་གདན་ས་ཝེ་ཏི་ཁན་གྱིས་དེ་ངོས་ལེན་བྱས་མེད་པ་དེ་ནི། གོང་དུ་བཤད་པ་ལྟར་ཆོས་ལུགས་དེའི་འགྲོ་སྟངས་ནི། རྒྱལ་སྤྱིའི་ས་ཁུལ་གང་དུ་ཡིན་ཀྱང་ཆོས་ལུགས་དེའི་ཆོས་དཔོན་བི་ཤོབ་ཟེར་བ་དེ་ཝེ་ཏི་ཁན་གྱི་གདན་ས་ནས་ཐད་ཀར་བསྐོ་དགོས་ཀྱི་ཡོད་པ་དེ་ནི་ཡིན་པ་རེད། འོན་ཀྱང་ཉེ་བའི་ལོ་ཤས་ནས་བཟུང་སྟེ། ད་ལྟའི་ཝེ་ཏི་ཁན་གྱི་ཁྲི་འཛིན་བླ་ཆེན་ཕོབ་ཧྥ་རན་སི་སི་ཡིས། རྒྱ་ནག་གི་ཐོག་ལ་སྲིད་ཇུས་གསར་པ་ཞིག་བཟུང་བ་དང་། རྒྱ་ནག་གཞུང་གི་འཚོ་བ་ལ་གཟབ་ནན་ནན་པོ་བྱས་ཐོག་པེ་ཅིན་སྲིད་གཞུང་དང་འབྲེལ་ལམ་ཉེ་རུ་བཏང་ཡོད་པ་དང་། ཕྱོགས་གཉིས་བར་ལ་སྐུ་ཚབ་གཏོང་རེས་ཀྱིས་རྒྱ་ནག་ནང་གི་ཡེ་ཤུ་ཁ་ཐོ་ལིག་གི་ལམ་ལུགས་དེ་ལ་རིམ་བཞིན་འགྱུར་བ་འགྲོ་འགོ་བཙུགས་ཡོད་པ་རེད། ལོ་སྔོན་མ་ཝེ་ཏི་ཁན་གྱི་འཐུས་མི་ཚོགས་ཁག་ཅིག་རྒྱ་ནག་ནང་སོང་ནས་ཆོས་དཔོན་བི་ཤོབ་ཀུའུ་ཡིས་རྒྱ་ནག་སྲིད་གཞུང་གིས་བསྐོ་འཇོག་བྱས་པའི་ཆོས་དཔོན་ཀྲན་གྱི་འོག་ཏུ་ལས་ཀ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་རེད། ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས། འདི་ནི་ཕྱོགས་གཉིས་བར་ལོ་ངོ་70་མ་ཟིན་བར་ལ་འབྲེལ་ལམ་ཆད་པའི་ཟམ་པ་མཐུད་རྒྱག་པའི་གོམ་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་འོན་ཀྱང་ཆོས་དཔོན་མང་པོ་ཞིག་གིས་འདི་ནི་ཝེ་ཏི་ཁན་གྱི་ཕམ་ཚོང་རྒྱག་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ནང་རྟེན་གཞི་བྱས་པའི་ཆོས་ལུགས་དེའི་ཆོས་དཔོན་ཁ་རེ་ནི་ཟེར་བ་མིང་ལ་ཇོ་སེབ་ཐེན་ཟེར་བ་ཡིས། དེ་སྔོན་ནས་ཡོད་པའི་རྒྱ་ནག་ནང་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ཏུ་གནས་པའི་འགྲོ་སྟངས་དེ་ཡིས་ཆོས་ཀྱི་མཛད་སྒོ་ཁག་གི་ཐོག་ནས་བཤད་ན་གང་ལ་གང་འཚམ་གྱི་རང་དབང་ཡོད་པའི་གནས་སྟངས་འོག་ཏུ་གནས་ཡོད་པ་དང་། གལ་ཏེ་པེ་ཅིན་སྲིད་གཞུང་ལ་དབང་ཆ་དེ་ཆ་ཚང་སྤྲད་པ་ཡིན་ན། རྒྱ་ནག་ནང་གི་ཁ་ཐོ་ལིག་གི་ཆོས་ཉམས་ལེན་པ་རྣམས་ལ་སྔར་གྱི་རང་དབང་དེ་མེད་པར་འགྱུར་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ཏུ་རྒྱ་ནག་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ལྷ་ཁང་མང་པོ་བཤིག་པ་སོགས་བྱས་ནས། སྲིད་གཞུང་གི་ཆོག་མཆན་མེད་པའི་ལྷ་ཁང་ཁག་ནང་ལ་ཆོས་ཉམས་ལེན་པ་རྣམས་ལ་བཙན་གནོན་བྱེད་ཀྱི་ཡོད་མོད། འོན་ཀྱང་ད་ལྟ་རྒྱ་ནག་ནང་ཁ་ཐོ་ལིག་ཟེར་བའི་ཡེ་ཤུ་གི་གྲུབ་མཐའ་དེ་ཡི་རྗེས་སུ་འབྲང་མཁན་མི་གྲངས་ས་ཡ་10་ནས་12་བར་ས་འོག་གི་ཉམས་ལེན་བྱེད་པ་ལྐོག་ཏུ་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ནས་ལྷ་ཁང་ནང་ཉམས་ལེན་བྱེད་མཁན་ཡིན་པ་རེད། ཕྱོགས་གཅིག་ནས་རྒྱ་ནག་གུང་ཁྲན་ཚོགས་པ་དེ་བཞིན་ཆོས་ལུགས་ལ་ཡིད་ཆེས་མེད་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་དབང་སྒྱུར་བྱས་པའི་རྒྱ་ནག་གཞུང་དེ་བཞིན་ཡང་གུང་ཁྲན་གྱི་ལྟ་གྲུབ་འོག་ནས་འཛིན་སྐྱོང་བྱས་པའི་སྲིད་གཞུང་ཞིག་རེད། འོན་ཀྱང་ཆོས་ལུགས་ཁག་གི་སྲོལ་རྒྱུན་གྱི་དབང་ཆའམ་དད་པ་བྱ་ཡུལ་དེ་ཆོས་ལུགས་དེ་རྣམས་སྲོལ་གཏོད་པ་པོ་དང་དེ་ཡི་ཤུལ་དུ་བཞག་པའི་སྲོལ་རྒྱུན་གྱི་ལམ་ལུགས་ལ་ད་ལྟ་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ནས་ཆོས་ལུགས་ཀྱི་དབང་ཆ་སྲིད་གཞུང་གིས་ལེན་གྱི་ཡོད་པ་དེ་ནི་བོད་ནང་ལ་བྱེད་བཞིན་པའི་ལག་བསྟར་ལས་ཀྱང་གསལ་པོ་ཤེས་ཐུབ་པ་ཞིག་རེད། ཆེས་གསར་ཤོས་ཀྱི་རྒྱ་ནག་གཞུང་དང་ཝེ་ཏི་ཁན་བར་གྱི་ཆོས་དཔོན་བསྐོ་འཇོག་ཐད་ལ་གྲོས་མཐུན་བྱུང་བའི་གནས་ཚུལ་དེ་ཟླ་བ་སྔོན་མ་ལ་ཐོན་པ་དང་། དེའི་རྗེས་སུ་ཐེངས་འདིར་རྒྱ་ནག་ནང་གི་ཆོས་དཔོན་ཀའོ་ཡིས་དེ་དང་འབྲེལ་བའི་ཐད་ཀྱི་གསར་འགོད་དྲི་བ་ལ་ལན་འདེབས་ཐེངས་དང་པོ་དེ་བྱས་ཏེ། གལ་ཏེ་ཐག་གཅོད་དེ་འདྲ་ཞིག་བྱས་ཡོད་པ་ཝེ་ཏི་ཁན་གྱི་གཞུང་འབྲེལ་གྱི་ཡིག་ཐོག་ནས་བཏོན་པ་ཡིན་ན། དེ་ལ་ང་ཚོས་གུས་བརྩི་ཞུ་གི་ཡིན་ཅེས་བརྗོད་ཡོད་པ་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་ལུང་འདྲེན་བྱས་འདུག་ཡང་གོང་ཞུས་གསར་འགྱུར་གྱིས་མུ་མཐུད་ནས་ཆོས་དཔོན་བི་ཤོབ་ཀུའུ་ཡིས་ཁ་སང་གཟའ་ཉི་མ་ཉིན་གསུང་ཆོས་གནང་སྐབས་ལ་གསར་འགོད་པར་སྐད་ཆ་བཤད་སྐབས། ང་ཚོའི་འགྱུར་བ་མེད་པའི་ལངས་ཕྱོགས་དེ་ནི་ཝེ་ཏི་ཁན་དང་རྒྱ་ནག་གཞུང་གཉིས་བར་ལ་གྲོས་མཐུན་ཅི་བྱས་པ་དེ་གུས་བརྩི་ཞུ་རྒྱུ་དེ་ཡིན། ང་ཚོས་རྩ་འཛིན་བྱེད་དགོས་པ་དེ་ནི་རྒྱ་ནག་ནང་གི་ཁ་ཐོ་ལིག་གི་ལྷ་ཁང་དང་ཝེ་ཏི་ཁན་བར་ལ་འབྲེལ་བ་ཡོད་དགོས་པ་དེ་ཡིན། འབྲེལ་བ་དེ་སུ་གཅིག་གིས་ཀྱང་བར་གཅོད་བཏང་ན་འགྲིག་གི་མ་རེད་ཞེས་བཤད་ཡོད་པ་ལུང་འདྲེན་བྱས་འདུག་ཡང་ཁོང་གིས། འོན་ཀྱང་ཁོང་རང་གི་ད་བར་ཉམས་མྱོང་ལ་ལྟ་དུས་རྒྱ་ནག་གི་འགོ་ཁྲིད་ཚོས་ཝེ་ཏི་ཁན་ལ་མཐའ་མའི་ཐག་གཅོད་བྱེད་པའི་དབང་ཆ་སྤྲོད་རྒྱུ་ཁག་པོ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། གོང་ཞུས་གསར་འགྱུར་གྱིས་ཁོང་གིས་གསུངས་པའི་སྐད་ཆ་ལུང་འདྲེན་བྱས་པར། རྒྱ་ནག་གཞུང་གིས་ཁ་ཡིས་ང་ཚོ་དང་ཝེ་ཏི་ཁན་བར་ལ་འབྲེལ་བ་གཅོད་དགོས་རེད་ཟེར་ནས་བརྗོད་ཀྱི་མི་འདུག་འོན་ཀྱང་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ཏུ་ཡོད་པའི་ལྷ་ཁང་རྣམས་ལ་རྒྱ་ནག་གཞུང་གིས་ཁོ་ཚོ་དང་ཝེ་ཏི་ཁན་བར་འབྲེལ་བ་གཅོད་དགོས་པའི་གོ་བརྡ་བཏང་པའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ད་བར་ལོ་རབས་མང་པོ་ལ་གཞུང་འབྲེལ་གྱི་ཐོག་ནས་ཆོག་མཆན་མེད་པའི་ཁ་ཐོ་ལིག་མེད་པ་བཟོ་རྒྱུའི་འབད་བརྩོན་བྱས་ཡོད་ཀྱང་ལམ་ལྷོང་སོང་མེད་པ་དང་། སྤྱི་ལོ་1957་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་གཅེས་རིང་ལུགས་ཀྱི་ཁ་ཐོ་ལིག་ཚོགས་པ་ཟེར་བ་བཙུགས་ནས་ཆོས་ལུགས་དེའི་ཆོས་དཔོན་སྲིད་གཞུང་གིས་བསྐོ་འཇོག་བྱེད་རྒྱུ་འགོ་བཙུགས་ཡོད་ན་ཡང་། མི་མང་པོ་ཞིག་གིས་ཆོས་དཔོན་དེ་ཚོའི་ས་ལ་ཆོས་ཞུ་བར་བསྐྱོད་ཀྱི་མེད་པ་རེད། ད་ལྟའི་ཆ་ལ་རྒྱ་ནག་ནང་ཡེ་ཤུ་ཁ་ཐོ་ལིག་གི་ཆོས་ལུགས་པ་ཚོ་རྒྱ་ནག་སྲིད་གཞུང་གི་ཚོགས་ཐོག་གཅིག་དང་ས་འོག་གི་ཉམས་ལེན་ཟེར་བ་སྲིད་གཞུང་གི་ཆོག་མཆན་མེད་པའི་ཉམས་ལེན་པ་གཉིས་བར་དབྱེ་བ་བྱས་ནས་བསྡད་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། ཁ་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གཞི་དང་བཅས་པའི་ཚོང་ཁྲོམ་སུ་སྐྱེས་པ་ཞིག་གིས་ཁྲོམ་གྱི་མི་རྣམས་ལ་གང་བྱུང་གིས་གྲི་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་། མི་12་ལ་རྨས་སྐྱོན་བཟོས་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཁ་སང་ཕྱི་ཟླ་2་པའི་ཚེས་11་ཉིན་རྒྱ་ནག་པེ་ཅིན་གྲོང་ཁྱེར་གྱི་ཞི་ཏན་ཅེས་པའི་ས་གནས་སུ་ཡོད་པའི་ཏ་ཡུས་ཁྲིན་ཅེས་པའི་ཚོང་ཁྲོམ་སུ་རྒྱ་མི་ཞིག་གིས་གང་བྱུང་དུ་མི་ལ་གྲིས་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་། མི་12་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་བྱུང་འདུག་ད་སྔ་ཤེས་གསལ་ལ་གྲིས་རྒྱག་མཁན་གྱི་མི་དེ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཁོ་ནི་ལོ་35་ཅན་གྱི་སྐྱེས་པ་ཞིག་ཡིན་ལ། ཁོས་དེ་ལྟར་བཤད་དོན་ནི་ཁོ་རང་མི་སྒེར་གྱི་འཚོ་བའི་ངོས་ནས་སོ་སོའི་འདོད་པ་མ་ཁེངས་པར་མི་གཞན་ལ་གྲིས་བརྒྱབ་པ་ཞིག་ཡིན་པར་ཉེན་རྟོག་པས་གཞུང་འབྲེལ་དྲ་རྒྱའི་ཐོག་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་མི་དེའི་འཚོ་བའི་གནས་སྟངས་ཅི་འདྲ་ཞིག་གི་འོག་ཏུ་སོ་སོའི་འདོད་པ་མ་ཁེངས་པའི་ཞིབ་ཕྲའི་ནང་དོན་ཅི་ཡང་གསལ་བཤད་བྱས་མེད་པ་རེད། པེ་ཅིང་གི་ཞི་ཏན་ཅེས་པའི་ས་གནས་འདི་ནི་ནམ་རྒྱུན་ཚོང་གི་འདུ་འཛོམས་ཆེན་པོ་ཡོད་ས་ཞིག་ཡིན་ལ། ལྷག་པར་དུ་ན་གཞོན་རྣམས་ཀྱིས་དགའ་མོས་བྱ་སའི་ཚོང་ཁྲོམ་ཞིག་དང་སྤྲོ་སྐྱིད་གཏོང་ས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གི་འབྲེལ་མཐུད་དྲ་ལམ་ཆེ་ཤོས་ཝེ་པོ་སོགས་སུ་གནས་ཚུལ་དེ་ཁ་སང་ཉིན་གུང་གི་ཆུ་ཚོད་1་ཡས་མས་སུ་བྱུང་ཞིང་། སྐྱེས་པ་དེས་གྲིས་བརྒྱབ་པའི་མི་13་ཡོད་པའི་གྲས་སུ། སྐྱེས་པ་གསུམ་དང་བུད་མེད་10་ཡོད་པའི་གྲས་ནས་བུད་མེད་གཅིག་མྱུར་སྐྱོབ་བྱེད་ཐུབ་མ་བྱུང་བར་གྲོངས་ཡོད་པ་དང་། མི་གཞན་པ་ཚོར་ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་དང་། སྲོག་གི་ཉེན་ཁ་མེད་ཚུལ་དང་། གནས་ཚུལ་དེ་བྱུང་བའི་རྗེས་ལ་ཉེན་རྟོག་པ་དག་གིས་ཞི་ཏན་ཅེས་པའི་ཚོང་ཁྲོམ་གྱི་ཁུལ་འདིར་དམ་དྲག་ཆེན་པོ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་འཁོད་འདུག་ཁ་སང་གི་གནས་ཚུལ་དེ་བྱུང་བའི་རྗེས་ལ་པེ་ཅིན་གྲོང་ཁྱེར་ཉེན་རྟོག་ལས་ཁུངས་གཞུང་འབྲེལ་གྱི་བདེ་འཇགས་ཀྱི་པེ་ཅིན་ཅེས་པའི་དྲ་ངོས་སུ་འདིའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་ལས། གསར་འགྱུར་བརྒྱུད་ལམ་གཞན་དང་མི་སྒེར་བ་སོགས་ཀྱིས་འདིའི་སྐོར་གྱི་གནས་ཚུལ་འཁོད་པ་དག་གཞུང་གིས་ལམ་སང་ནག་བསུབ་བཏང་ཡོད་པའི་ཐད་ནས་དྲ་ལམ་དུ་མི་མང་པོས་སྐྱོན་བརྗོད་བྱེད་ཀྱི་འདུག་ཊུའི་ཊར་གྱི་བརྒྱུད་ལམ་དུ་མི་ཞིག་གིས་ཞི་ཏན་དུ་བྱུང་བའི་མི་བསད་པའི་དོན་རྐྱེན་དེའི་ངོས་ནས་རྒྱ་ནག་གི་དྲ་རྒྱའི་ཉེན་རྟོག་པ་ཚོ་ཧ་ཅང་མྱུར་མོ་འདུག་ཁོ་ཚོས་ཞི་ཏན་དུ་མི་བསད་པའི་དོན་རྐྱེན་དེ་ཡུལ་དངོས་སུ་བརྙན་བླངས་ནས་དྲ་ལམ་དུ་འཁོད་ཡོད་པ་ཁག་དེ་མ་ཐག་ནག་བསུབ་བཏང་བ་མ་ཟད། དོན་རྐྱེན་དེའི་སྐོར་གྱི་ཐ་སྙད་ཁག་ཀྱང་ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་རང་འགུལ་གྱིས་ཁྲིམས་འགལ་གྱི་ཐ་སྙད་ཁོངས་སུ་བཅུག་འདུག་ཁོ་ཚོས་འདི་ལྟར་བཤད་པའི་དམིགས་ཡུལ་ཡང་ནམ་རྒྱུན་གཞུང་འབྲེལ་དྲ་ལམ་ཁག་ཏུ་སྤྱི་ཚོགས་རིང་ལུགས་ཧ་ཅང་ཡག་པོ་ཡོད་ཅེས་བརྗོད་བཞིན་པར་ཤུགས་རྐྱེན་ཐེབས་རྒྱུར་སེམས་ཁྲལ་བྱེད་ཀྱི་ཡོད་པ་ཨེ་ཡིན་ནམ་ཅེས་ཟུར་ཟ་བྱས་འདུག་པ་མ་ཟད། བཤད་སྟངས་འདི་དག་ནི་བློ་ཕམ་དང་ཚིག་པ་ཟ་བའི་བྱ་སྤྱོད་ཅིག་རེད་ཅེས་དང་། ཡང་གནས་ཚུལ་དེའི་ཐད་དྲ་ངོས་སུ་ཞབས་མཆན་འགོད་མཁན་ཞིག་གིས་ད་ལྟ་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་པེ་ཅིང་དང་། ཞི་ཏན། ཏ་ཡུས་ཁྲིན་སོགས་ཀྱི་གནས་ཚུལ་འཚོལ་བཤེར་བྱས་པ་ཡིན་ན་དེའི་སྐོར་གྱི་གནས་ཚུལ་གཅིག་ཀྱང་ཐོན་གྱི་མི་འདུག་ཅེས་ཀྱང་བརྗོད་འདུག་རྒྱ་ནག་ཏུ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་བུ་གསོ་ཁང་སོགས་སུ་གང་བྱུང་དུ་མི་ལ་གྲིས་བརྒྱབ་ནས་མི་ཤི་རྨས་བྱུང་བའི་གནས་ཚུལ་ཁ་ཤས་བྱུང་ཡོད་ན་ཡང་། གཞུང་འབྲེལ་བརྒྱུད་ལམ་ཁག་ཏུ་ག་དུས་ཡིན་ན་ཡང་མི་གསོད་མཁན་དེ་དག་གི་ཀླད་པ་ཐང་ཐང་མེད་པའམ། མི་སྒེར་གྱི་འཚོ་བའི་ངོས་ནས་འདོད་པ་མ་ཁེངས་པར་མི་ལ་གྲིས་བརྒྱབ་པ་ཡིན་ཚུལ་གྱི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་མོད། ཡིན་ན་ཡང་ཞིན་ཅང་དུ་མི་ལ་གྲིས་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་བ་ཡིན་ན་འཇིགས་སྐུལ་དྲག་སྤྱོད་པ་ཡིན་པའི་ངོས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་ཡང་རྒྱ་ནག་ཆེན་པོ་རིང་ལུགས་ཀྱི་བསམ་བློ་དང་མི་རིགས་གྲངས་ཉུང་གཞན་དང་རྒྱ་རིགས་བར་དུ་རང་ཕྱོགས་དང་གཞན་ཕྱོགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པར་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། གཤམ་ལ་ང་ཚོའི་བདུན་རེའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་དེ་གསན་རོགས་གནང་། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདིའི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2144་ཟླ་བ་12་པའི་ཚེས་27་དང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་12་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་གཏོང་བའི་དུས་ཚོད་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་། བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་ལ་ཉེ་བའི་སྐབས་དེ། བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་ལོ་གསར་སྐབས་ཀྱི་ཟས་སྤྱོད་དང་སྡེར་ཁ་སོགས་ཀྱི་ཐོག་ལ་སྒྲིག་གཞི་གཏན་འབེབས་བྱས་ནས། སྡེ་བ་དང་ས་ཁུལ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། ལ་ཐི་ཝི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དེ་ཕྱི་གསལ་ནང་གསལ་བྱེད་དགོས་ཞེས་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལྷོ་ཨ་ཧྥེ་རི་ཁར་ཕེབས་པ་ལྟར་རྒྱ་ནག་གིས་སྐྱོན་བརྗོད་བྱས་པར་ལན་འདེབས་བྱས་ཡོད་པའི་གསར་ འགྱུར་ཡོད། གྲོས་གླེང་འགོ་འཛུགས་མ་ཞུས་གོང་ལ་གསར་འགྱུར་དེ་ཚོ་གསན་རོགས་གནང་། དེ་རིང་གི་གསར་འགྱུར་ཐོག་མ་ལ་ལ་ཐི་ཝི་ཡ་གི་གྲོས་ཚོགས་འཐུས་མི་20་ཐམ་པ་ཡིས་མཚན་རྟགས་བཀོད་དེ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་སླད་དུ་རང་འགུལ་ཐོག་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་འདུག་དེ་ཡང་བསྒྲགས་གཏམ་དེ་གི་ནང་དུ། རྒྱ་ནག་གཞུང་གིས་ཕྱི་ལོ་2018་ཀྱི་ཟླ་བ་དང་པོའི་ཚེས་4་ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཆུ་ཚོད་4་གི་རིང་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་བཅད་མེད་པར་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་བྱེད་དགོས་པ་མ་ཟད། ཁྲིམས་བཤེར་སྐབས་སུ་རྒྱལ་སྤྱིའི་ཁྲིམས་དང་མཐུན་པ། དེ་བཞིན་ཟུར་ཉན་ཡོད་པ་སོགས་ཡོད་པའི་ཐོག་ནས་ཁྲིམས་བཤེར་བྱ་དགོས་པའི་འབོད་སྐུལ་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བསྒྲགས་གཏམ་འདི་མ་སྤེལ་བའི་བདུན་ཕྲག་གཉིས་ཀྱི་གོང་དུ་ཕྱི་ཟླ་དང་པོའི་འགོ་སྟོད་ཀྱི་ནང་ལ་ལ་ཐི་ཝི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨེ་ན་ར་མུ་ནི་རེ་སི་དང་རྒྱ་ནག་གི་ནང་དུ་འཚམས་གཟིགས་སུ་ཕེབས་ཡོད་པ་དང་། དེ་བཞིན་དུ་ཧྥིན་ལན་ཌི་གི་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་བརྗོད་པ་ལྟར་ན། ཕྱི་ཟླ་དང་པོའི་ཚེས་10་ཐམ་པ་ཉིན་ཧྥིན་ལན་ཌི་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་ལ་ཐི་ཝི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་དུ་ནོར་ཌིག་དང་བོལ་ཊིག་གི་རྒྱལ་ཁབ་དེ་ཁག་གི་གྲོས་ཚོགས་འཐུས་མི་བདུན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་དང་ཐུག་འཕྲད་གནང་སྟེ། རྒྱ་ནག་དང་ལྷན་དུ་མཉམ་འབྲེལ་གྱི་སྐོར་ནས་གླེང་སློང་བྱུང་ཡོད་པ་བཤད་འདུག་ལ་ཐི་ཝི་ཡ་གི་གྲོས་ཚོགས་ཀྱི་འཐུས་མི་དང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི། འཇར་མན་གྲོས་ཚོགས་ཀྱི་འཐུས་མི། ཕ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་ནས་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་བཤེར་བྱ་དགོས་པའམ། ཡང་ན་མགྱོགས་མྱུར་ངང་གློད་གྲོལ་གཏོང་དགོས་རེད་ཅེས་ཛ་དྲག་གི་འབོད་སྐུལ་ཀྱང་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཏི་ཁན་ཡ་མཆོག་གིས་ཁ་ཉིན་གཟའ་སྤེན་པའི་ཉིན་མོ་རྒྱ་ནག་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོང་གི་ཡུལ་གྲུ་དེའི་ནང་གདན་འདྲེན་ཞུས་པ་དེ་ལ་སྐྱོན་བརྗོད་བྱས་ཡོད་པར་ལན་འདེབས་ཀྱི་ཐོག་ནས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཀའི་རྒྱལ་ཁབ་ཀྱི་བདག་དབང་ལ་ཐེ་བྱུས་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་ཤག་དེ་ཡང་ལྷོ་ཨ་ཧྥེ་རི་ཀའི་ཨིན་ཌི་ཕེན་ཌེན་ཊི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། ཡུལ་དེའི་ཕྱོགས་འགལ་སྲིད་དོན་ཚོགས་པ་ཆེ་ཤོས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སན་ཏི་ཁན་ཡ་ལགས་ཀྱིས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཀའི་ཐོག་ལ་ཉེན་བརྡ་བཏང་པའི་བྱ་སྤྱོད་དེ་ཚོ་ནི་ཕྲུ་གུའི་བྱེད་སྟངས་ཤིག་ཡིན་པ་མ་ཟད། རྒྱ་ནག་ལྟ་བུའི་ཕྱིའི་རྒྱལ་ཁབ་ཞིག་གིས་ང་ཚོ་ལ་སྟངས་འཛིན་བྱེད་རྒྱུའི་དབང་ཆ་ཡོད་མ་རེད་ཅེས་གསུངས་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ལྷོ་ཨ་ཧྥེ་རི་ཀའི་ནང་གི་ཕྱོགས་བསྐྱོད་ཐེངས་དང་པོ་དེ་ཉེ་ཆར་སྤྱི་ཟླ་2་པའི་ཚེས་པ་5་ནས་8་བར་དུ་གནང་ཡོད་པ་དང་། ཐེངས་འདིའི་གཟིགས་སྐོར་དེ་ནི་ལྷོ་ཨ་ཧྥེ་རི་ཀའི་ནང་གི་ཆབ་སྲིད་ཚོགས་པའི་ཆེ་ཤོས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་གདན་འདྲེན་ཞུས་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་ཀྱིས་མ་ལྟོས་པར་ལྷོ་ཨ་ཧྥེ་རི་ཀའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་ཀྱི་འཐུས་མི་དང་། དེ་བཞིན་ཨིན་ཁ་ཏ་ཆབ་སྲིད་སྲིད་དོན་ཚོགས་པའི་ཚོགས་གཙོ་དང་ཚོགས་པ་གསར་འཛུགས་གནང་མཁན་རྒྱལ་སྲས་མོང་གུ་ཇུ་ཤུ་བུ་ཏ་ལེས་མཆོག་གིས་གཙོས་པའི་རྒྱལ་ཁབ་དེའི་གྲོས་ཚོགས་ཀྱི་འཐུས་མི་སོགས་ནས་མཇལ་འཕྲད་དང་གསུང་བཤད་གནང་རྒྱུ་སོགས་ལ་གདན་འདྲེན་ཞུས་པ་སོགས་ཀྱི་རྐྱེན་པས་རྒྱ་ནག་གཞུང་ནས་དེར་སྐྱོན་བརྗོད་བྱས་ཡོད་པས། གོང་ཞུས་ལྷོ་ཨ་ཧྥེ་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཏི་ཁན་ཡ་ལགས་ཀྱིས་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ལ་སྐྱོན་བརྗོད་དང་། རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཀའི་ཐོག་ལ་སྟངས་འཛིན་བྱེད་རྒྱུའི་ཐོབ་ཐང་མེད་ཅེས་གསུངས་པའི་གནས་ཚུལ་བྱུང་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་ལོ་གསར་ལ་ཉེ་བའི་སྐབས་འདིར། བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་ལོ་གསར་སྐབས་ཀྱི་ཟས་སྤྱོད་དང་སྡེར་ཁ་སོགས་ཀྱི་ཐད་ནས་སྒྲིག་གཞི་གཏན་འབེབས་བྱས་ནས། སྡེ་བ་དང་ས་ཁུལ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་ཕ་ཡུལ་གླེང་སྟེགས་ལས་རིམ་གྱི་ནང་སྤྱི་ཚོགས་འཕྲོད་བསྟེན་དྲ་བའི་གསར་འཛུགས་གནང་མཁན་རེབ་གོང་སྒོ་མང་སྡེ་བ་ནས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་བཞིན་པའི་སངས་རྒྱས་བཀྲ་ཤིས་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། སངས་རྒྱས་བཀྲ་ཤིས་ལགས། དེ་རིང་ང་རང་ཚོ་ཕ་ཡུལ་གླེང་སྟེགས་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། སངས་རྒྱས་བཀྲ་ཤིས་ལགས། ད་ཐོག་མར་དེ་ད་ཉེ་ཆར་ཁྱོད་ཕ་ཡུལ་སྒོ་མང་སྡེ་བ་ནས་ལོ་གསར་སྐབས་ཀྱི་སྒྲིག་གཞི་ཟེར་ནས་གཏན་འབེབས་བྱས་ནས་ཅིག་གསལ་བསྒྲགས་བྱས་པ་ཅིག་གི་ནང་དུ། ད་ལོ་གསར་སྐབས་ཀྱི་ཟས་སྤྱོད་དང་ཐ་ན་ལོ་གསར་འབུལ་སྟངས། ཐ་ན་ཅིག་གླུ་ལེན་གར་རྩེད་ཡེ་ཕྱོགས་མང་པོ་ཅིག་གཏན་འབེབས་བྱས་འདུག་ཁྱེད་འདི་གི་ནང་གི་ནང་དོན་གཙོ་བོ་ཁག་ཅིག་ངོ་སྤྲོད་བྱས་གནང་ན། འོ་ལགས་སོ། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་ད་ད་ལྟ་གི་སྒྲིག་གཞི་ཟེར་ན་མི་འདུག་རེ་སྐུལ་ཟེར་ན་མི་འདུག་ཁོ་རང་ཚོ་གི་དེ་འདྲའི་ཅིག་གྲོང་པ་གི་དེ་སྒོ་མང་སྡེ་བ་གཅིག་པོ་མ་རེད། སྤྱིར་བཏང་གི་བོད་ས་ཡོངས་རྫོགས་ལ་ད་དེང་སང་སྤྱི་ཚོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དུས་ཙམ་པ་ལ། འགྲོ་བཞིན་པའི་སྐབས་ཐོག་དེ་ནང་ལ་ད་ཅིག་ཧ་ལ་བ་ལོ་གསར། ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་ལོ་གསར་དང་དེ་ནང་ལ་ད་ཕྱི་ལོགས་ཀྱི་ཤུགས་རྐྱེན་མང་པོ་ཅིག་ཐེབས་ཡོང་གི་རེད། དེ་ནང་ནས་ཀྱང་ད་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན་ཟ་ཡ་དང་བཏུང་ཡ་གི་རིགས་དེ་གཙོ་བོ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ཅིག་ད་སྤྱི་ཚོགས་ཡར་རྒྱས་འགྲོ་ཟེར་ན་མི་འདུག་དཔལ་འབྱོར་ཡར་རྒྱས་འགྲོ་ཟེར་ན་མི་འདུག་དེ་འདྲའི་ཅིག་གི་ནང་ལ་ཡང་ཅིག་ནམ་རྒྱུན་ང་ཚོ་ཅིག་ལོ་གསར་གྱི་སྐབས་དེ་འདྲའི་ལ་མི་རྒན་པ་ལ་ལོ་གསར་བྱེད་ག་འགྲོ་གི་རེད། ལོ་80་སྒང་ལ་ཡོད་མཁན་དེ་ཚོ་ལ་གྲོང་པ་གང་ཚང་གི་བར་ལོ་གསར་བྱེད་ག་འགྲོ་ཡ་ལ་སོགས་པ། དེ་ནས་དགོན་པ་ལ་མཆོད་མཇལ་འགྲོ་ཡ་ལ་བླ་མ་མཇལ་ག་འགྲོ་ཡ་ལ་སོགས་པ། དེ་ནི་མི་ཚང་གཅིག་ནས་མི་གཅིག་གྲོངས་ཡོད་ན་ཨ་ནི་གྲོང་པ་གང་ཚང་འགྲོ་དགོས། ད་མི་ཚང་དེ་ནང་ལ་ད་ང་ཚོ་དེ་ལ་ག་རེ་ཟེར་དགོས་རེད། ད་ཨ་མདོ་དེ་ལ་ཡིན་ན་སྙིང་སྔོན་ཡིན་ན་ཅིག་ཟེར་གི་འདུག་བ། རེད། ད་ཅིག་ཧ་ལ་བ་རེད། ཅིག་སེམས་གསོ་འདྲ་བོ་དང་ག་འདྲ་ཞིག་ལོ་གསར་ཚེས་པ་3་ཉིན་ལ་འདྲ་ཞིག་འགྲོ་དགོས་རེད། འགྲོ་དུས་ཙམ་པ་ད་མི་ཚང་མ་གིས་ཅིག་ཅ་ལག་འདྲ་མི་འདྲ་ཅིག་ཁྱེར་འགྲོ་དགོས་རེད། ད་ཅ་ལག་དེ་ཚོ་ཚང་མ་བོད་རང་གི་ཐོན་སྐྱེད་བྱེད་ཕྱོགས་མ་རེད། སྔོན་མ་ཡིན་པ་ཡིན་ན་བོད་རང་གི་བཟོ་ཕྱོགས་ད་མར་དང་རྩམ་པ་དང་དེ་སྒང་ལ་ཅིག་བག་ལེབ་འདྲ་མི་འདྲ་དང་དེ་སྒང་ལ་བེད་སྤྱོད་བྱེད་ཡོད་རེད། ད་དེང་སང་ཡིན་པ་ཡིན་ན་ད་ཆང་ཨ་རག་ཐ་མག་དེ་ནང་བཞིན་གྱི་ཅིག་ཁྲོམ་ར་ནང་ལ་ཡོད་དེ་ཚོ་ཉོ་ཆོག་སྤྲད་དགོས་རེད། སྤྲད་དུས་ཙམ་པ་ལ་ང་ཚོ་རོ་ཆ་མཚོན་པ་ཡིན་ན་གྲོང་པ་ཧ་ཅང་ཆེན་པོ་ཅིག་རེད། གནའ་སྔོན་མ་ཡིན་པ་ཡིན་ན་དགོན་པ་དུ་ཁ་སྟོང་སྡེ་ཟེར་དེ་འདྲ་ཅིག་དཔེ་ཁྱིམ་ཚང་1000་ཡོད་ཟེར་བ་རེད་ད། འདི་འདྲ་ཡིན་དུས་ཙམ་པ་ལ་མི་མང་པོ་ཞེ་པོ་ཅིག་འདུག་སེ་འགྲོ་དུས་ཙམ་པ་ད་ཅ་ལག་ཐོན་ཏེ་འདྲ་མི་འདྲ་ཅིག་ཁྱེར་འགྲོ་གི་རེད། ཁྱེར་འགྲོ་དུས་ཙམ་པ་ལ་དེ་ཁྲོམ་ར་ནས་ཉོ་བཞིན་ཡོད་དུས་ཚོད་ཡིན་པ་ཡིན་ན། ད་དེ་ནང་ལ་རིགས་འདྲ་མི་འདྲ་ཞེ་པོ་ཅིག་རེད། ད་མང་ཆེ་ཤོས་ནི་ཁོང་ཆུང་ཆུང་ཅིག་ད་ཁོ་རང་ཚོ་ཅིག་ཕྱི་ལོགས་ལྟ་ན་སྙིང་རྗེ་མོ་ཡོད་པ་ཅིག་ནང་ལོགས་ལ་དོན་དག་ཅིག་ཅིག་ང་ཅིག་མི་འཇུག་ཨ་ནི་ནང་ལོགས་ལ་ཡོད་པ་ཡིན་ན་དེ་ཟས་ཡོང་དུས་ཙམ་པ་ལ་ཕྲུ་གུ་ལ་ན་ཡ་མི་རྒན་པ་ལ་ན་ན་ཚ་དེ་འདྲ་ཡོང་གི་ཡོད། ད་འདས་པའི་ལོ་ཁ་ཤས་ནང་ལ་ཉམས་མྱོང་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། བྱུང་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་རིགས་དེ་ཅིག་མཚམས་བཞག་ནས་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་རང་བྱས། དེ་མིན་ན་ཅིག་ཁ་བཏགས་ཅིག་གི་སྒང་ལ་ཁ་བཏགས་དཀར་པོ་ཞིག་གི་སྒང་ལ་ཅིག་ཨ་ནི་དངུལ་འདྲ་བོ་པེ་ཤ་འདྲ་བོ་ཁ་ཤས་ཤིག་ཁྱེར་འགྲོ་བ་ཡིན་ན། ཨ་ནི་དེ་མི་ཚང་ཁོ་རང་ལ་ཕན་ཐོགས་ཤེས་དང་ཅིག་ཨ་ནི་ཅིག་འཕྲོད་བསྟེན་སྒང་ལ་གནོད་མི་བྱ་ཡ་ལ་སོགས་པ་འདི་འདྲའི་ཞེ་པོ་ཅིག་འདུག་ཟེར་ཡ་གི་བསམ་ཚུལ་དེ་གཅིག་རེད། གནད་དོན་གཙོ་བོ་གཅིག་གཉིས་ནང་ནས་ད་ཅིག་ང་ཚོ་ལོ་གསར་སྐབས་ལ་སྡེར་ཁ་བཤམས་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་ཡོད་ཙང་ནས་ད། འགྲན་བསྡུར་འདྲ་བོ་ཅིག་ནི་བོད་ས་ཡོངས་རྫོགས་ལ་ཞེ་པོ་ཅིག་དེ་འདྲ་ཞིག་ཡོང་གི་རེད། འགྲན་བསྡུར་འདིའི་ནང་ལ་ཡོང་དུས་ཙམ་པ་ལ་ད་ཤ་མང་པོ་ཞེ་པོ་བསྒྲིགས་ནས་བཤམས་ཡ་ད་དེ་ནང་བཞིན་གྱི་ཅིག་ད་ཁུ་ནག་གི་རིགས་ཟེར་ཡ་ཟེར་གོ་ར། དེ་མངར་ཆུ་གི་རིགས། དེ་ནང་བཞིན་གྱི་ད་ཆང་ཨ་རག་ཐ་མག་ལ་སོགས་པ་ད་ཡང་ཁྲོམ་ནས་ཉོ་ཡ་རྒྱུ་ཟས་རིགས་དེ་འདྲ་ཡང་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཁྱེར་ཡོང་། ད་སྡེར་ཁ་བཤམས་དུས་ཙམ་པ་ལ་ཞེ་པོ་ཁྲ་ཆུ་བ་དེ་འདྲ་བཤམས་བཞག་གི་རེད། བཤམས་བཞག་དུས་ཙམ་པ་ལ་འགྲོ་སོང་ཅིག་བཏང་ནས་ཉོས་ཡོང་དུས་ཙམ་པ་དེ་ཡུལ་ར་ལ་ཕན་གི་རེད། ཨ་ནི་མི་གིས་ཟ་གི་རེད་བ། ཟ་ཡོང་དུས་ཙམ་པ་ལ་དེ་ཚོ་གི་གནད་དོན་ཚང་མ་ རེད། སྤྱིར་བཏང་གི་ཅིག་ཧ་ལ་གོ་རེད། འཕྲོད་བསྟེན་སྒང་ནས་གནོད་པ་ཤུགས་ཆེན་པོ་ཞིག་ཐེབས་ཡོང་གོ་ར་མི་ལ། རེད། འདི་ཡོང་དུས་ཙམ་པ་ལ་གཞོན་སྐྱེས་ཁོ་རང་ཚོའི་ངོས་ནས་འདི་འགྱུར་བ་བཏང་ཡ་ལ་ད་དུ་སུ་ཡར་མར་གྲོས་བསྡུར་བྱེད། དེ་ནང་བཞིན་གྱི་ཤོག་སྦག་རྒྱག་ཡ་གཅིག་དེ་རེད། ཤོག་སྦག་རྒྱག་ཡ་དེའི་སྒང་ནས་ཡིན་པ་ཡིན་ན་ད་ང་ཚོ་བོད་ཀྱི་ཁང་པ་དེ་ཚོ་ཡིན་པ་ཡིན་ན། དམིགས་བསལ་གྱི་ང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་ཁང་པ་གྲོང་པ་རང་གི་ཁང་པ་དེ་ཚོ་ཡིན་པ་ཡིན་ན། 100%ཐམ་པ་ཤིང་རང་གི་བཟོ་བཅོས་དེ་འདྲ་རེད་ཁང་པ། ཨ་ནི་དེ་འདྲ་ཡིན་ཙམ་པ་ལ་ཅིག་ཤོག་སྦག་དེང་སང་ཤོག་སྦག་འདྲ་མི་འདྲ་ཞེ་པོ་དེ་འདྲ་ཡོད་རེད། ཤོག་སྦག་དཔེ་རྒྱ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་རྒྱག་ཡོང་དུས་ཙམ་པ་ལ་ཁང་པ་མེ་སྐྱོན་ཤོར་ཡ་ལ་སོགས་པ་དེ་འདྲའི་གི་ཉེན་ཚབས་རེད། དེ་འདྲ་མང་པོ་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་དེ་ནང་བཞིན་གྱི་ཅིག་ད་རྫས་རིགས་འདྲ་མི་འདྲ་ཅིག་དེ་བཟོ་ཡོང་གི་རེད། བཟོ་ཡོང་དུས་ཙམ་པ་ལ་ཁོར་ཡུག་ལ་འབག་བཙོག་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འདི་བཞིན་ཡིན་པ་གཞོན་སྐྱེས་ཁོ་རང་ཚོ་གིས་ད་འདི་འདྲའི་གི་རིགས་དེ་དཔེ་དེ་ཉུང་ཉུང་བཟོ། འདི་འདྲའི་གི་རིགས་དེ་ཉུང་ཉུང་བཟོ་ནས་འཕྲོད་བསྟེན་དང་ཅིག་དཔལ་འབྱོར་དང་ཁོར་ཡུག་དང་ཚང་མ་སྒང་ནས་ཅིག་གནོད་སྐྱོན་ཅིག་མ་ཐེབས་ཡ། དེ་ནང་བཞིན་གྱི་འགྲན་བསྡུར་གྱི་འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ནི། ཅིག་ཧ་ལ་བ་རེད་ཅིག་དཔལ་འབྱོར་ཡོད་མཁན་ཅིག་ཡིན་ན་དཀའ་ངལ་ཡོད་མ་རེད། དཔལ་འབྱོར་མེད་མཁན་ཅིག་ཡིན་པ་ན་ལོ་གསར་ལ་སླེབས་དུས་ཙམ་པ་སེམས་ཁྲལ་ལངས་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་ཡ་ཅིག་ཡོང་མ་སྲིད་པ་ཅིག་མིན་དུས་ཙམ་པ་ནི་ཁོ་རང་ཚོ་དེ་སྔོན་འགོག་བྱེད་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་ནས་དེ་འདྲའི་གི་ཅིག་ད་བླང་དོར་གྱི་སྒྲིག་གཞི་རང་ད་མ་རེད། ད་ཧ་ལ་བ་ད་རེ་སྐུལ་འདྲ་བོ་དེ་འདྲ་ཅིག་གྲོང་པ་ནང་ལ་བཀྲམ་ནས་ཡོང་། ཨ་ནི་མི་མང་པོ་ཅིག་གིས་དེ་ལ་རྦད་དེ་རྒྱབ་སྐྱོར་ཞུས་ནས་ཡོང་དེ་དེ་འདྲའི་ཆགས་ཚུལ་ཅིག་རེད་དོ། སངས་རྒྱས་བཀྲ་ཤིས་ལགས། ད་ད་ལྟ་རེབ་གོང་གི་སྡེ་བ་ཁ་ཤས་དེ་མ་ཡིན་པའི་བོད་ནང་ལོགས་དེང་སང་ལོ་གསར་གྱི་གོང་ལ་ཡ་ད་ཟས་སྤྱོད་ལ་ཡ་དོ་སྣང་བྱེད་དགོས་ཡ་གི་དེ་ཚོའི་གནས་ཚུལ་ཐག་གཅོད་བྱེད་ཡ་ལ་སོགས་པ་ཁྱབ་ཆེ་ལོས་ག་ཚད་ཅིག་ཡོང་གི་འདུག་འདི་མདོ་སྨད་ཁུལ་ལ་ཡིན་པ་ཡིན་ན་དེ་ཡག་པོ་འགྲོ་གི་འདུག་དེ་འདྲའི་གི་ད་ས་2014་ལོ་དུ་བ་ནས་སེམས་ཅན་ད་ང་ཚོ་འདི་འདྲ་ཞིག་མཐོང་བ་ར། དེ་འདྲའི་གི་གནས་སྟངས་ཤིག་མཐོང་ཡོང་བ་རེད། འདི་དངོས་བཤད་པ་ཡིན་ན་ཧ་ལས་པ་ཞིག་ཡག་པོ་རེད་བསམ་གི་འདུག་ད་ག་རེ་ཟེར་ན་ང་ཚོ་ཅིག་སྤྱི་ཚོགས་ལ་ཁྱོན་ཡོངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། དཔལ་འབྱོར་དང་གནས་སྟངས་ག་རེ་གི་ཕྱོགས་ནས་ཡིན་ན། ད་འདི་ཕྱོགས་ཁ་ཤས་ནི་དཔེ་ཡག་པོ་རེད། ཕྱོགས་ཁ་ཤས་ནི་དཔེ་མ་ཟད་གནས་སྟངས་སྡུག་རུ་འགྲོ་གི་ཡོད་རེད། འཛམ་བུ་གླིང་ག་པར་འགྲོ་བ་ཡིན་ན་འདི་ཅིག་རེད། ད་འདི་ནང་ནས་གཙོ་བོ་ཅིག་དེ་ང་ཚོ་ཁ་ལག་གི་རིགས་དེ་རེད། ང་ཚོ་ཅིག་ཧ་ལ་བ་རེད། མིའི་རིགས་ཀྱི་འཕེལ་འགྱུར་གྱི་ལོ་རྒྱུས་ནང་བཤད་འགྲོ་བ་ཡིན་ན། ཅིག་ང་ཚོ་ཉི་མ་རེ་ལ་ཁ་ལག་གསུམ་གསུམ་ཟ་དགོས་ར། ཐེངས་མ་གསུམ་གསུམ་ཟ་དགོས་ར། ཐེངས་མ་གསུམ་གསུམ་ཟ་ཡོང་དུས་ཙམ་པ་ལོ་གཅིག་ནང་ལ་མི་གཅིག་གིས་ཁ་ལག་ཉི་མ་གཅིག་ཡང་མ་ཆད་ནས་ཟ་བ་ཡིན་ན་ཁ་ལག་ཐེངས་མ་1095་ཟ་དགོས་ར། ད་ལོ་10་ནང་ལ་ཟ་ཡོང་དུས་ཙམ་པ་ལ་ང་ཚོ་ཁ་ལག་ཐེངས་མ་11950་ཟ་དགོས་རེད། ལོ་20་ནང་ལ་20000་ཟ་དགོས་རེད། ལོ་40་ནང་ལ་ང་ཚོ་ཁ་ལག་ཐེངས་མ་433་ལྷག་ཟ་ཡོང་དགོས་རེད། ཟ་ཡོང་དུས་ཙམ་པ་ལ་ད་ལོ་སྔོན་མ་ཡིན་པ་ཡིན་ན་ཁ་ལག་བེ་ཏོ་ལྷུག་ལྷུག་ཟིན་ཏེ་ཞུ་གི་ཡོད་མ་རེད། ཡོད་ཚད་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་ཨིན་ཇི་སྐད་ལ་ཡིན་ན་ཨོར་གེ་ནིག་ལབ་ད་སྐྱེ་ལྡན་གྱི་ཁ་ལག་ཚོ་འདི་རྐྱང་རྐྱང་རེད། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ད་ག་རང་སྐྱེ་ལྡན་གྱི་ཁ་ལག་རེད། ཤ་ཡིན་ན་རེད། མར་ཡིན་ན་རེད། ཐོད་ཟ་གི་ཡོད་ན་རེད། ཚལ་ཟ་གི་ཡོད་ན་རེད། འབྲུ་དང་ཁ་རིག་གི་རིགས་ཟ་གི་ཡོད་ན་རེད། དེ་ཚོ་ཚང་མ་སྐྱེ་ལྡན་གྱི་རིགས་ཤ་སྟག་རེད། རེད། ད་ང་ཚོ་མཚོ་བོད་མཐོ་སྒང་ལ་འཚོ་བ་བྱེད་མཁན་འདི་ཚོ་ཡིན་པ་ཡིན་ན་ལོ་ངོ་ཧ་ཅང་མང་པོ་ཞིག་གི་རིང་ལ་ད་ང་ཚོ་ལ་ཟས་རིགས་ཀྱི་སྣ་ཁ་ཧ་ཅང་མང་པོ་ཞིག་ཡོད་མ་རེད། ད་ཉུང་ཉུང་ཞིག་སྒང་ལ་ང་ཚོ་འདི་བསྡད་པ་རེད། དེ་ནང་ནས་ད་ཁ་ལག་གི་རིགས་ཕལ་ཆེ་བ་ཡིན་པ་ཡིན་ན་དྲོད་བཅུད་ཤུགས་ཆེན་པོ་ཡོད་ད་ཅོ་ཁར་བོ་ཧའི་ཌེ་རེཊ་ཟེར་ད། དེ་ནང་བཞིན་གྱི་སྤྲི་ཟས་ཤུགས་ཆེན་པོ་ད་དྲོད་བཅུད་ཀྱི་རིགས་ཤུགས་ཆེན་པོ་ཤུགས་ཆེ་བ་ཡོད་ད་ཅོ་དེ་ཚོ་ད་འབྲུ་རིགས་སྣ་ལྔ་གི་ཐོན་སྐྱེད་བྱེད་བཞིན་ཟས་རིགས་ཟིན་ཐོ་ཕལ་ཆེ་བ་དེ་ཚོ་རེད། དེ་ནང་བཞིན་གྱི་སྤྲི་ཟས་ཀྱི་རིགས་ཤུགས་ཆེན་པོ་ཡོད་ད་ཅོ་དེ་ཚོ་ནི་ཤ་ད་འོ་མ། མར་ལ་སོགས་པ་དེ་འདྲས་ཀྱི་སེམས་ཅན་གྱི་ཐོན་སྐྱེད་དེ་འདྲས་གང་ཡང་དེ་གང་ཞིག་ཤིང་ཏོག་ལ་སོགས་པ་སྔོ་ཚལ་དང་དེ་རིགས་སྣ་ལྔ་ནང་ལས་དེ་འདྲས་ཀྱི་ལྟ་བུ་ཞིག་ནི་ཡོད་དེ་ནས་ཤུགས་ཆེ་ཡ་འདྲ་བོ་དེ་དེ་འདྲས་ནང་ཡོང་དགོས་ལ། དེ་ནང་བཞིན་གྱི་ཚིལ་ཞག་གི་རིགས་དང་ཚིལ་ཞག་གི་རིགས་དེ་ཤ་གི་ཚིལ་ཞག་ལ་སོགས་པ་དེ་ནང་བཞིན་གྱི་མར་ལ་སོགས་པ་དེ་འདྲས་ཚང་མ་གང་ནས་འདི་ཕྱིན་ཡོང་དུས་ཙམ་པ་ལ་འདི་འདྲའི་གྲུབ་ཆ་གསུམ་གྱི་གྲུབ་ཡོང་རྒྱུ་གི་ཟས་རིགས་འདི་ཕལ་ཆེ་བ་འདྲ་བོ་ཅིག་ང་ཚོ་གི་ཁ་ལག་དེ་མཚོན་དགོས་རེད། བོད་མདོ་དབུས་མཐོ་སྒང་གི་ཁ་ལག་དེ། ཡིན་པ་ཡང་དེང་སང་གི་དུས་ཚོད་དེ་གང་ཡིན་ཙམ་པ་ད་ཟས་རིགས་དེ་ཚོ་སྣ་ཁ་འདྲ་མི་འདྲ་ཞེ་པོ་ཅིག་ཐོན་ཡོང་གི་རེད། ད་བེ་བ་ལྷུག་ལྷུག་ཞེ་པོ་ཅིག་ཆགས་ཡོང་གི་རེད། བེ་བ་ལྷུག་ལྷུག་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་མི་གིས་ད་ངོ་མ་ལས་ཚད་བརྒལ་བ་དེ་འདྲ་ཟ་གི་རེད། ད་ཡིན་ནའི་ཕར་ལྟ་དུས་ཙམ་པ་ལ་ཁ་ལག་ཡིན་པ་གཅིག་པ་གཅིག་རྐྱང་རེད། ཀུ་ཤུ་འདྲ་བོ་ཅིག་ཡིན་པ་ནས་གནའ་སྔོན་མ་གི་ཀུ་ཤུ་གི་བཟོ་ལྟ་དང་ཁ་དོག་ཚང་མ་ད་ག་རང་བསྡད་བསྡད་རེད། ཡིན་ནའི་ཁོ་རང་གི་ནང་ལོགས་ཀྱི་རྫས་ཀྱི་གནས་སྟངས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་མ་རེད། སྔོན་མ་གི་ང་ཚོ་གི་ཟ་མ་གི་དེ་ཟ་མ་གི་རིགས་དེ་ཚོ་སྔོན་མ་གི་གནས་སྟངས་སྒང་ལ་བསྡད་ཡོད་མ་རེད། སྔོན་མ་གི་གནས་སྟངས་སྒང་ལ་བསྡད་མེད་དུས་ཙམ་པ་ང་ཚོ་དེ་ཚད་མེད་པ་དེ་འདྲ་ཙམ་ཙམ་པ་ང་ཚོ་གཟུགས་པོ་དེ་སྐབས་ཐོག་སྐབས་ཐོག་དེ་ལ་ཁོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཁོ་ཁ་ལག་དེ་འདྲ་མང་པོ་ཞིག་ཟ་ཡོང་དུས་ཙམ་པ་ལ་ཁོ་སྐབས་ཐུང་སྐབས་ཐུང་ལ་ཁོ་ཁ་ལག་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། རེད་ལགས་སོ། སངས་རྒྱས་བཀྲ་ཤིས་ལགས། རྟག་པར་ཁ་ལག་ནི་ཟ་དགོས་ཀྱི་ཡོད་རེད། རླངས་འཁོར་ཅིག་ལ་ཆ་མཚོན་པ་ཡིན་ན་རླངས་འཁོར་གྱི་སྣུམ་འདྲ་བོ་རེད། ད་ཁོ་རང་ལ་སྣུམ་བཙོག་པ་མང་པོ་བླུགས་པ་ཡིན་ན་རླངས་འཁོར་ཁོ་རང་ལ་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། སངས་རྒྱས་བཀྲ་ཤིས་ལགས། ཅིག་གོང་དུ་ངོ་སྤྲོད་བྱས་ཏེ། དཔེར་ན་ཅིག་ལོ་སར་གྱི་སྐབས་འདི་ལ་ཅིག་དམིགས་བསལ་གྱི་ཕྱི་ནས་བལྟས་ན་ཅིག་སྙིང་རྗེ་པོ་དང་ནང་ལོགས་ཀྱི་ད་ཅིག་བཙོག་པོ་ཡིན་ན་ག་འདྲ་ཡིན་པ་ཧ་མ་གོ་བ། ད་ལོ་སར་གྱི་སྐབས་འདི་ལ་ཡང་དམིགས་བསལ་གྱི་མང་པོ་ཞིག་ཡོང་གི་ཡོད་རེད་བ། ཅིག་འཐུང་ཆུ་གི་རིགས་དང་དེ་བཞིན་དུ་ཡང་ཅིག་ཕྲུ་གུ་ཚོ་རྔན་པ་སྤྲད་ཡ། ད་དེ་འདྲ་རིགས་ནི་ཡང་ཅིག་དམིགས་བསལ་གྱི་ད་ང་རང་ཚོ་ཉན་མཁན་རྣམ་པ་བོད་པ་སྤྱི་གི་ཅིག་གཟབ་གཟབ་བྱ་དགོས་པའི་དཔེ་མཚོན་གྱི་སྒང་ནས་ཁ་ཤས་ཤིག་གསུངས་ན། ཨོ་ད་དེ་ལ་དཔེ་མཚོན་འདྲ་བོ་ཞིག་ཡིན་ད། དེ་ལ་ནི་ཁ་ལག་གཅིག་གཅིག་གི་མིང་དོན་འདི་ནི་སྐད་ཤུ་ཤུ་ཤ་མ་རེད། ཁ་ལག་ཟེར་ག་ལ་ཁོ། ཁ་ལག་དེ་ཚོ་གོང་དུ་ཞུ་བ་ནང་བཞིན་སྣ་ཁ་འདྲ་མི་འདྲ་ཞེ་པོ་ཅིག་ཨ་ནི་ཤོག་ཐུམ་འདྲ་ད་དེ་འདྲ་འདྲ་མི་འདྲ་18་ཅིག་ནང་ལ་ཡོང་གི་ཡོད་རེད་བ། ཡོང་ན་ཡ། ཡོང་དུས་ཙམ་པ་ལ་ང་ཚོ་ཅིག་ཧ་ལ་འོ་རེད། ད་དེ་རིགས་ད་ཡག་པོ་མི་འདུག་ལ་བསམ་པ་ཡང་རིགས་གཞན་པ་ཅིག་ཡག་པོ་ཡོད་ད་བ་ཅིག་མི་ལ་ཅིག་གོ་བ་དེ་ངེས་ཡོང་གི་འདུག་འདི་མ་ཡིན་པ་ཞིག་རྩ་བའི་ཆ་ནས་ཁོ་རང་ཁ་ལག་གཅིག་གི་ཁོ་རང་འགྲོ་སྟངས་གཅིག་དེ་མི་གི་བསམ་བློ་ནང་ལ་རོབ་ཅིག་ཤེས་སོང་བ་ཡིན་ན་ཨ་ནི་ཁོ་རང་ལ་རང་བཞིན་གྱི་ཅིག་གོ་བ་ཅིག་ཆགས་ཡོང་གི་རེད་བ། འདི་ནང་ལ་ང་ཚོ་ཧ་རེ་ཟེར་བ་ད་ལོ་རྒྱུས་འདྲ་བོ་ཅིག་བཤད་པ་ཡིན་ན་ང་ཚོ་གནའ་སྔོན་མ་ཡིན་པ་ཡིན་ན་མི་དེ་ཚོ་ཅིག་ཤིང་ནགས་ནང་འགྲོ་ལ་ཡིན་ན་རི་སྒང་ལ་ཡིན་པ་ན་ཁ་ལག་ཚད་མེད་དུ་ཡིན་ན་ཟ་ཡ་གི་ཡོད་ར། མི་རིགས་འཕེལ་འགྱུར་གྱི་ལོ་རྒྱུས་ནང་དེ་འདྲ་ཞིག་བྱུང་ཡོད་རེད་བ། དེ་འདྲ་ཞིག་བྱུང་དུས་ཙམ་པ་ལ་མི་གི་འགྲོ་ཟིན་དུས་དེ་ཤིང་ནགས་ནང་ལ་ཡིན་པ་ཡིན་ན་རེད། རི་སྒང་ལ་ཡིན་པ་ཡིན་ན་རེད། ག་ལ་ཡིན་པ་ཡིན་ན་ཅིག་མངར་ཆ་དེ་འདྲ་ཅིག་ཁ་ལག་ཡིན་པ་ཡིན་ན་ཁོ་ལམ་སང་ཟ་གི་ཡོད་རེད། ཧ་ཅང་ལ་ཁོ་བདེ་འཇགས་ཡིན་པ་གི་སྣང་བ་ཅིག་ཡོང་གི་ཡོད་རེད། མི་ལ་མང་ཆེ་ཤོས་བདེ་འཇགས་ཡོད་རེད། མངར་ཆ་གི་རིགས་དེ་གི་དུས་སུ་མང་ཆེ་ཤོས་འདྲ་བོ་ཅིག་ཁ་ལག་ཡིན་པ་ཡིན་ན། གནའ་སྔོན་མ་ཡིན་པ་ད་ཤིང་ནགས་ནང་ལ་ཁ་ལག་རིགས་འདྲ་མི་འདྲ་རྩྭ་འདྲ་མི་འདྲ་ཟ་ནས་ཡོང་གི་རེད། འདྲ་ཞིག་ཡོང་བསམ་པ་ལ་དེ་འདྲའི་ཅིག་ལོ་རྒྱུས་ནང་ནས་ད་ཅིག་ཁ་ལག་རེད། ང་ཚོ་མངར་ཆ་ལ་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་པ་རེད། དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ང་ཚོ་མིའི་རིགས་སྤྱི་ཡོངས་ལ་རེད། མངར་ཆ་ལ་དཔེ་དགའ་བོ་ཡོད་རྒྱུ་ཚོད་འདི་ཅིག་རེད། ད་གནའ་སྔོན་མ་ཡིན་པ་ཡིན་ན་མངར་ཆ་དེ་ཚོ་ཡིན་པ་ཡིན་ན་ཅིག་ག་ཚོད་མང་པོ་ཅིག་ཟས་པ་ཡིན་ན་མི་ལ་དེ་འདྲའི་བེ་བེ་ལྷུག་ལྷུག་དེ་འདྲ་ཞིག་ཉེ་གི་ཡོད་མ་རེད། ཁ་ལག་དེ་ཚོ་ཚང་མ་མངར་ཆ་དེ་ཚོ་ཚང་མ་རང་བྱུང་ནང་ལ་ཡོད། རང་བྱུང་གི་ཁ་ལག་ནང་ལ་ཡོད་བསམ་པ་ལ་ཁོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ང་ཚོ་གི་ཅིག་ཁ་ལག་རེད། ད་ཀོ་ཀ་ཀོ་ལ་ཟེར་དུས་ང་ཚོ་ལྕགས་ཀྲིན་ནང་ལ་ཡོད་པའི་ཅིག་ཁུ་ནག་གི་རིགས་དེ་རེད་བ། ཁུ་ལ། ཡ། རྒྱ་སྐད་ལ་ཟེར་བ། འདི་འདྲའི་གཅིག་གཏོང་བ་ཡིན་ན་འདི་འདྲའི་གཅིག་ནང་ལ་ང་ཚོ་བྱེ་མ་ག་ར། ཐུར་མ་དེ་འདྲའི་ཁེམ་བུ་ཁེམ་བུ་ཡ་ཟེར་གི་རེད་བ། ད་ཐུར་མ་ཟེར་གི་ད་ཡ་ཁེམ་བུ་རེད་བ། ད་ཁེམ་བུ་ཁེམ་བུ་དེ་འདྲའི་36་ཟ་བ་འདྲ་བོ་གཅིག་པ་གཅིག་རྐྱང་གི་མངར་ཆ་འདྲེས་བསྡད་པ་རོགས་པ་ནང་ལ། དེ་འདྲ་ཡིན་བསམ་པ་ད་ང་ཚོ་གཟུགས་པོ་གི་ དུས་ཚོད་ཐུང་ཐུང་ཅིག་ནང་ལ་ངར་ཆ་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་ཡོང་དུས་ཙམ་པ་ལ། ད་འདི་ཁོང་དབྱིན་ཇི་སྐད་བཏང་ན་སོང་ན་པྲོ་སེ་སི་བྱེད་ཐུབ་ཀྱི་མ་རེད། ད་ཁོ་དུས་ཚོད་དུས་ཚོད་ལ་ཁོ་བེད་སྤྱོད་བཏང་ཡིན་དགོས་ཡ་དེ་ཡིན། སྙིང་སྟོབས་བཅུད་ལེན་དེ་བྱེད་ཐུབ་ཀྱི་མ་རེད། ཁ་ལག་ག་དུས་ཟ་མ་ཟ། དུས་ཚོད་ག་དུས་ཟ་མ་ཟ། ག་ཚོད་ཅིག་ཟ་མ་ཟ། ཡང་ན་ག་ཚོད་ཅིག་ལ་ཡིན་ན་ཁ་ལག་མ་ཟ་ནས་བསྡད་མ་ཟ་བྱས་དེ་ཚོ་ཚང་མ་མི་གི་རིགས་རྒྱུད་དང་འབྲེལ་བ་ཡོད་ཟེར་དོ། རེད། རིགས་རྒྱུད་གཅིག་བྱས། ད་ནི་ཁོ་རང་གི་ཉི་མ་ཉི་མ་སྤྱོད་ལམ་ཁྱེར་སྟངས་གཅིག་བྱས། ཡང་ན་སྤྱི་ཚོགས་གཅིག་གི་ཁ་ཕྱོགས་ཟེར་ན་མི་འདུག་ཡང་ན་སྤྱི་ཚོགས་ཀྱི་རྒྱུ་རྐྱེན་གཅིག་ལ་བརྟེན་ནས་ཐག་གཅོད་བྱེད་རྒྱུ་ལས། ཨ་ནི་མི་ཁོ་རང་གི་ཅིག་འཚོ་བཅུད་དང་ཡང་ན་ཟས་བཅུད་ཀྱི་རིན་ཐང་དེ་ཧ་གོ། གཟུགས་པོ་གི་འཕྲོད་བསྟེན་ལ་བསམ་བློ་བཏང་ནས་ཁ་ལག་ཟ་ཤེས་ཡོད་ཀྱི་མ་རེད་ཟེར། ད་མང་ཆེ་ཤོས་ལ། དམིགས་བསལ་གྱི་ད་གལ་སྲིད་ལོ་ཆུང་ཆུང་ཡིན་བསྡད་ན། ཨ་ནི་གཟུགས་པོ་བདེ་ཐང་ཡིན་བསྡད་མཁན་དེ་ཚོ་ཅིག་ཁོ་རང་ཚོ་ཐག་གཅོད་ག་རེ་བྱས་པ་ཡིན་ན། ཅིག་གོང་དུ་ཞུས་པ་ནང་བཞིན་རེད། ག་རེ་ཟ་མ་ཟ། ག་དུས་ཟ་མ་ཟ་ཟེར་ཡ་གི་ཁོ་རང་ཚོ་གི་ད་ཅིག་ཚོར་བ་ད་ག་རང་ལ་དེ་ཐག་གཅོད་བྱས་ནས་འགྲོ་བསྡད་ཡ་ཅིག་དེ་ནང་ནས་ཡང་མང་མང་ཅིག་སྤྱི་ཚོགས་གཅིག་གི་ཁ་ཕྱོགས་ལ་བརྟེན་ནས་ཡོང་བསྡད་ཅིག་དེ་འདྲ་ཅིག་རེད། ད་ལོ་གསར་སྐབས་ལ་འབེལ་འབེལ་ལྷུག་ལྷུག་ཞེ་པོ་ཅིག་མདུན་ལ་མིག་མདུན་ལ་བཀྲམ་བྱས་དུས་ཙམ་པ་ལ་མིའི་རང་བཞིན་གྱི་དེ་ལ་ཟ་ཡ་ཤོར་འགྲོ་དགོས། དེ་བྱས་ཙམ་པ་ལ་ད་ང་ཚོ་ཅིག་ཧ་ལས་པ་རེད། ཟས་དང་སྤྱོད་ལམ་ནམ་རྒྱུན་དེ་བྱས་བསྡད་དེ་སྤྱོད་ལམ་དེ། ཡང་མིན་ན་ནི་སོ་སོའི་གོམས་གཤིས་ལ་འགྱུར་བ་གཏང་དགོས་ར། ད་རེད་རེད། དེ་གོམས་དེ་འོང་། ཁ་ལག་ག་རེ་ཟ་མ་ཟ་བྱས་པ་དེ་ཚོ་ཚང་མ་མདོར་བསྡུས་ནས་བཤད་པ་ཡིན་ན་གོམས་གཤིས་ལ་སོ་སོའི་གོམས་གཤིས་སྒང་ལ་ཡོང་བསྡད་དགོས་ར། རེད་རེད། གོམས་གཤིས་དེ་འཚོ་བ་གི་ཁོར་ཡུག་ཁྲོད་ནས་གོམས་ལོབས་སུ་སོང་ནས་ཡོང་གི་ཡོད་རེད་བསམ་པ་ལ། གོམས་གཤིས་ལ་འགྱུར་བ་བཏང་ནས་སོ་སོའི་གོམས་གཤིས་ལ་འགྱུར་བ་བཏང་ནས་འཚོ་བ་གི་ཁོར་ཡུག་ལ་འགྱུར་བ་གཏང་ཡ་ཞིག་དང་། ཡང་ན་སོ་སོའི་འཚོ་བ་ཁོར་ཡུག་ཁོ་རང་ལ་འགྱུར་བ་བཏང་ནས་གོམས་གཤིས་ལ་འགྱུར་བ་གཏང་ཡ་གི་བྱེད་ཐབས་འདྲ་མི་འདྲ་མང་པོ་ཅིག་ཡོང་དགོས་ར། ཡོང་དུས་ཙམ་པ་ད་ལོ་གསར་གྱི་སྐབས་ཕ་གི་འདྲ་བོ་ཅིག་ཁ་ལག་སྟོབས་ནག་དེ་འབེལ་འབེལ་ལྷུག་ལྷུག་དེ་དུས་སུ་བཀྲམ་ནས་ཡོང་དུས་ཙམ་པ་ལ། རེད། མི་སྒེར་པ་གཅིག་གིས་ནི་གོམས་གཤིས་ལ་འགྱུར་བ་བཏང་ནས་དཔེ་དེ་དུས་སུ་འགྲོ་ཡ་ལས། འབེལ་འབེལ་ལྷུག་ལྷུག་དེ་མེད་རྒྱུ་དེ་ཡོད་རྒྱུ་དེ་དཔེ་དེ་མེད་པ་བཟོས་ནས་ཡོང་ཁོ་དཔེ་དེ་སྔོན་མ་ནང་བཞིན་གྱི་ཅིག་ཆོག་ཤེས་པ་ཅིག་བྱས་ནས་ཡོང་དུས་ཙམ་པ་ལ། ཨ་ནི་ཁོར་ཡུག་གསར་པ་དེ་ནང་ལ་ཁོ་རང་གོམས་གཤིས་གསར་པ་ཅིག་བཅངས་ནས་དེ་གཉིས་བསྡུར་བ་ཡིན་ན། ཁོར་ཡུག་སྤྱི་ཡོངས་ལ་འགྱུར་བ་ཅིག་བཏང་ཐུབ་ན། ཨ་ནི་མི་བྱེ་བྲག་པ་རེ་རེ་གིས་གདོང་ལེན་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་དགོས་མ་རེད། མི་བྱེ་བྲག་པ་རེ་རེ་གི་གོམས་གཤིས་ལ་འགྱུར་བ་ཐེབས་པ་ལ་ཤུགས་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། དེ་ཐེབས་ཡོང་དུས་ཙམ་པ་ལ། ཨ་ནི་འདི་གཞི་རྒྱ་ཆེ་ས་ནས་གྲོང་པ་ནང་ནས་སོ་སོ་གྲོང་པ་ཁྱོན་ཡོངས་ལ་སྤྱི་མཉམ་གྱི་སྤྱོད་པ་ཅིག་ད་རྦད་དེ་གཅིག་པ་གཅིག་རྐྱང་ཞིག་ད་རྩ་བ་ཉིད་ནས་ཡོད་མ་བསྡད་ནས་མི་ཚང་མ་ལ་ཅིག་དེའི་སྒང་ལ་གོ་རྟོགས། ལགས་སོ། ལགས་སོ། རེད། ཚང་མ་ལགས་སོ། དེ་བྱས་ནས་ཅིག་གྲོས་འདྲ་བོ་གཅིག་སྒང་ནས་འགྲོ་ན་ཟེར་ཚང་མ་གྲོས་བསྡུར་འདྲ་བོ་བྱས་ནས་ཡོང་ཡག་གི་ད་དེ། བྱུང་ཡོང་རྒྱུ་འདི་ཅི་རེད་ལགས། ཐུགས་རྗེ་ཆེ། སངས་རྒྱས་བཀྲ་ཤིས་ལགས། ད་གོང་ལ་ཡ་ད་ལོ་གསར་གྱི་སྐབས་སུ་ཟས་སྤྱོད་ལ་ཡ་དོ་སྣང་བྱེད་ཡ་སྐོར་ལ་ཡ་ད་གནས་ཚུལ་ང་ཚོ་ངོ་སྤྲོད་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་གནས་ཚུལ་དེ་ཚོ་ད་བོད་ས་ཡོངས་ལ་ཁྱབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ལགས། སངས་རྒྱས་བཀྲ་ཤིས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་VOA ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་གླུ་གཞས་ཀྱི་ལས་རིམ་ཞིག་གསན་རོགས་གནང་། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ། From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་གཞིས་བྱེས་བོད་མི་ཡོངས་ལ་མཛའ་བརྩེའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་12ཀྱི་ཚེས་28དང་ཕྱི་ལོ་2018ཟླ་བ་2པའི་ཚེས་13རེས་གཟའ་མིག་དམར་ཉིན་གྱི་བོད་ནང་གི་ཉིན་གུང་ཆུ་ཚོད་དང་པོ་ནས་གཉིས་པའི་བར་གྱི་རླུང་འཕྲིན་ལས་རིམ་འདི་གུས་པ་ནམ་མཁའ་བསྟན་འཛིན་གྱིས་འགོ་འཛུགས་ཞུ་གི་ཡོད། དེ་རིང་གི་རླུང་འཕྲིན་ལས་རིམ་འདིའི་ནང་། ཨ་རིའི་རྒྱལ་སྲུང་དྲུང་ཆེས་བྱང་ཀོ་རི་ཡ་ནས་ལྷོ་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་བཟང་དུ་གཏོང་བའི་རྣམ་པ་དེར་དོགས་ཟོན་བྱེད་ཀྱི་ཡོད་འདུག། རྒྱ་ནག་གི་ཆོས་ཕྱོགས་ཀྱི་སྒྲིག་གཞི་གསར་པ་གཏན་འབེབས་བྱས་པ་ནས་བཟུང་གཞོན་སྐྱེས་ཁག་ཆོས་ཁང་ཁག་ལ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པ། རྒྱ་ནག་དབང་འཛིན་པས་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པར་རྡུང་རྡེག་གསར་པ་ཞིག་གཏོང་རྒྱུའི་ལས་འགུལ་སྤེལ་བཞིན་ཡོད་པ། གོང་དུ་གསན་པའི་གནས་ཚུལ་དང་དེ་བཞིན་རེས་གཟའ་ཟླ་བའི་ཉིན་གྱི་ཀུན་གླེང་གི་ལས་རིམ་སོགས་སྙན་སྒྲོན་ཞུ་རྒྱུ་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། བོད་རང་སྐྱོང་ལྗོངས་ཟེར་བའི་སྤྱི་བདེ་ཚན་པས་ཏཱ་ལའི་རུ་ཚོགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཀྱི་བྱ་ལས་སྐོར་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ཀྱི་ལམ་སྟོན་ཞིག་ཕྱིར་བསྒྲགས་བྱས་འདུག་པའི་སྐོར་རྣམ་རྒྱལ་ཤཱསྟྲི་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་གསན་གནང་གི་རེད། བོད་རང་སྐྱོང་ལྗོངས་ཟེར་བའི་རྒྱ་ནག་སྤྱི་བདེ་ལས་ཁུངས་ཀྱིས་མང་ཚོགས་ལ་ཏཱ་ལའི་རུ་ཚོགས་ཀྱི་ཁ་བྲལ་རིང་ལུགས་དང་ལག་འབྲེལ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཚོས་ལས་དོན་བྱེད་ཕྱོགས་ཀྱི་གནས་ཚུལ་མཁོ་སྤྲོད་བྱེད་ཕྱོགས་ལ་ཞིབ་ཕྲའི་ལམ་སྟོན་གྱི་ཡིག་ཆ་ཞིག་ཕྱིར་བསྒྲགས་བྱས་འདུག་པ་དང་། རྒྱ་ནག་དམར་ཤོག་ཚོགས་པའི་གཞུང་གཉེར་གསར་ཤོག་Global Times ནང་ཕྱིར་བསྒྲགས་བྱས་པའི་ལམ་སྟོན་ཡིག་ཆ་དེའི་ནང་། ས་གནས་མི་མང་ལ་ཏཱ་ལའི་རུ་ཚོགས་ཀྱི་མི་ངན་དཔུང་ཤུགས་ཀྱིས་དགོན་པ་དང་ཆོས་སྡེ་རྣམས་བེད་སྤྱོད་བྱས་ཏེ། རྒྱ་ནག་དམར་ཤོག་ཚོགས་པ་དང་སྲིད་གཞུང་གཉིས་ལ་ངོ་རྒོལ་གྱི་ལས་འགུལ་བརྒྱུད་སྐུལ་དང་མགོ་རྙོག་བཟོ་ཐབས་བྱེད་ཀྱི་རེད་ཅེས་ཉེན་བརྡ་བཏང་འདུག། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དྲུང་ཆེ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ད་ལྟའི་དུས་ཚོད་འདིར་རྒྱ་ནག་གཞུང་གིས་ཡིག་ཆ་དེ་འདྲ་ཞིག་ཕྱིར་བསྒྲགས་བྱས་པའི་ཀུན་སློང་གང་ཡིན་སྐོར་འདི་གར་འགྲེལ་བརྗོད་གནང་དོན། དེ་ཡིས་ད་སྟོན་དགོས་ཡག་དེ་ནམ་རྒྱུན་འདས་པའི་གནས་ཚུལ་བལྟས་པ་ཡིན་ད་དམིགས་བསལ་གྱི་གནས་སྟངས་རང་ཞིག་ཡོད་པའི་སྐབས་ལ་ཡང་སྟོན་གྱི་ཡོད་རེད། དམིགས་བསལ་གནས་སྟངས་སུ་ཚོགས་འདུ་གལ་ཆེན་པོ་ཡོད་པ། བོད་ནང་ལ་ཡང་ཨ་ནི་ཕྱི་རྒྱལ་གྱི་མི་སྣ་ལྟ་སྐོར་གལ་ཆེན་པོ་འགྲོ་གི་ཡོད་པ་དེ་འདྲས་སྟོན་གྱི་ཡོད་རེད། སྐབས་རེ་ཡང་དུས་ཚོད་གལ་ཆེན་པོ། ད་འདི་དཔེར་ན་ཆ་ར་བཞག་པ་ཡིན་ན་ང་ཚོ་དེ་འདྲ་མ་འདུག་བྱས་ད་ཉེ་བའི་ཆར་ལ་ཡང་ང་ཚོ་མར་བལྟས་པ་ཡིན་ན་དཔེར་ན་ཟླ་བ་3པའི་ནང་ལ་པེ་ཅིང་ལ་ཚོགས་འདུ་གལ་ཆེན་པོ་གཉིས་ཚོགས་ཀྱི་ཡོད་རེད། ཨ་ནི་ད་ལོའི་59ནས་ད་ད་ལོ་བར་དུ་30དུས་དྲན་བྱུང་ནས་ད་ལོ་60འཁོར་བའི་གནས་ཚུལ་གཅིག་དེ་སླེབས་ཡོང་གི་ཡོད་རེད། ལྷག་པར་དུ་2018ཀྱི་ས་བྱི་ཞི་རྒོལ་ཆེན་མོའི་གནས་ཚུལ་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ས་བྱི་ཞི་རྒོལ་ཚང་མ་སུ་དང་བྱིན་པ་ཡིན་ན་བོད་ཀྱི་རྒྱལ་ས་ལྷ་ས་ནས་གཙོས་བྱས་ཨ་ནི་བོད་ཀྱི་ས་ཁུལ་ཡོངས་རྫོགས་ལ་ཡང་ཁྱབ་པ་རེད་པ། དེ་འདྲའི་ཐོག་ནས་བསྐྱར་དུ་ཡོང་གི་རེད་བསམ་བྱས་ཞེད་སྣང་རེ་ཅིག་དང་གདེང་ཚོད་མེད་པའི་ཐོག་ནས་ཡིག་ཆ་དེ་ཕལ་ཆེར་དེ་འདྲ་ཅིག་བཏོན་པ་ཡིན་གྱི་རེད་བསམ་གྱི་ཡོད། Global Times ཡིས་སྤེལ་བའི་གནས་ཚུལ་ནང་འགྲེལ་བརྗོད་བྱས་དོན་ལ། རྒྱ་ནག་སྤྱི་བདེ་ཚན་པས་ཁྲིམས་འགལ་ཅན་གྱི་ལས་རིགས་22ཐེར་འདོན་བྱས་པའི་ཁོངས་སུ། གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་བཤད་འདུག་པ་དང་། ལམ་སྟོན་ཡིག་ཆ་དེའི་ནང་། ནུབ་ཕྱོགས་དགྲར་འཛིན་དཔུང་ཤུགས་ཀྱིས་ཏཱ་ལའི་བླ་མར་དཔལ་འབྱོར་གྱི་རོགས་དངུལ་སྤྲོད་ཀྱི་ཡོད་པ་རྣམས་ཀྱི་སྐོར་ལ་མང་ཚོགས་ཀྱིས་ཤེས་རྟོགས་ཡོད་པའི་གནས་ཚུལ་གང་ཡོད་སྤྱི་བདེ་ལས་ཁུངས་ལ་སྙན་སེང་ཞུ་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས་ད་ལྟའི་ཆར་Global Times ནང་ཐོན་པའི་གནས་ཚུལ་ཙམ་ལས་ཞིབ་ཕྲའི་ཡིག་ཆ་མཐོང་རྒྱུ་མེད་སྟབས། ཁྲིམས་འགལ་ཅན་གྱི་དོན་ཚན་22གང་ཡིན་རེ་རེ་བཞིན་བརྗོད་དཀའ་ན་ཡང་། ཡིག་ཆ་དེའི་ནང་ཁྲིམས་འགལ་ཅན་གྱི་དོན་ཚན་གསུམ་ཏཱ་ལའི་རུ་ཚོགས་དང་ཐད་ཀར་འབྲེལ་བ་ཡོད་ལུགས་ངོས་འཛིན་བྱས་པའི་ཐོག་ཁོང་གིས་འགྲེལ་བརྗོད་གནང་དོན། ད་འདི་22་འདི་དང་པོ་གཉིས་པ་གསུམ་པ་བྱས་ཏེ་མཐོང་ཡ་མེད་ཙང་ངས་ཏག་ཏག་ཅིག་ཚོད་དཔག་ཞུ་ཐུབ་ཀྱི་མི་འདུག་ཞུ་ཐུབ་ཀྱི་མི་འདུག་སྟེ། ད་ནམ་རྒྱུན་རྒྱ་ནག་གཞུང་གི་བཤད་སྟངས་བྱས་པ་ཡིན་ན། ད་ཅིག་བོད་ནང་ལོགས་ཀྱི་ཅིག་དགོན་སྡེ་ཁག་གི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དངུལ་གྱི་ཡོང་ཁུངས་འདི་ཚོ་ཨ་ནི་ཕྱི་རྒྱལ་གང་རུང་ནས་ཨ་ནི་འདི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་རེད་ཟེར་ཁོ་ཚོས་ལབ་ཀྱི་ཡོད་རེད། ད་འདི་ཚོ་གང་བྱུང་མང་བྱུང་བཤད་ཀྱི་ཡོད་རེད། དེ་འདྲས་ཀྱི་ད་འབྲེལ་བ་ཡོད་ཟེར་བྱས་འགྲེལ་བཤད་རྒྱག་གི་མེད་འགྲོ། ག་རེ་ཟེར་ན་གསུམ་འདི་22་ནང་ནས་གསུམ་འདི་ཨ་ནི་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་ན། ཨ་ནི་གསུམ་མིན་པའི་དེ་འཕྲོས་དེ་སུ་དང་འབྲེལ་བ་ཡོད་རེད་ཟེར་བ། དེ་ཚོ་ཡིག་ཆ་མ་མཐོང་བར་དུ་གསལ་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བར་ལམ་ནས་རྒྱ་ནག་གཞུང་གིས་རྒྱ་ནག་སྤྱི་ཡོངས་ནང་ནག་ཉེས་ཅན་གྱི་རུ་ཚོགས་ལ་བཀག་སྡོམ་གྱི་ལས་འགུལ་གསར་པ་ཞིག་སྤེལ་ཡོད་པ་དང་། Global Times ནང་ཏཱ་ལའི་རུ་ཚོགས་དང་འབྲེལ་བ་ཡོད་པའི་ནག་ཉེས་ཅན་གྱི་རུ་ཚོགས་ཞེས་ཡང་ཡང་བཤད་ཡོད་པ་དེའི་ཐད་ཀུན་དགའ་བཀྲ་ཤིས་ལགས་ཀྱིས་གསུངས་དོན། རྒྱ་ནག་གཞུང་གིས་མིང་ཇི་འདྲ་ཞིག་བཏགས་ཀྱང་དོན་དངོས་ལ་བོད་སྤྱི་པའི་ཐོག་ལས་དོན་བྱེད་མཁན་ལ་ངོས་འཛིན་བྱེད་ཕྱོགས་ལ་འགྱུར་བ་གང་ཡང་སོང་མེད་ཅེས་འགྲེལ་བརྗོད་གནང་གི་འདུག། བོད་སྤྱི་པའི་དོན་དག་ལ་ཡང་བསམ་བློ་གཏད་བཏང་མཁན། བོད་རྒྱལ་ཁབ་དང་མི་རིགས་ལས་ཀ་བྱེད་མཁན་དེ་གས་ལ་ཡང་ཁོང་ཚོས་ངོ་བོ་དེ་ནམ་རྒྱུན་ག་རེ་བརྩི་གི་ཡོད་རེད་ཟེར་ན་ལབ་ཀྱི་ཡོད་རེད། དེའི་ངོ་བོ་དེ་ལ་ཡང་ད་རེས་ཁོང་ཚོས་གསལ་བསྒྲགས་བཏོན་ནའི་རེད། གསལ་བསྒྲགས་མ་བཏོན་ནའི་རེད། དེའི་ངོ་བོ་དང་སྲིད་བྱུས་དེ་ལ་ཡང་དམིགས་བསལ་གྱི་འགྱུར་བ་ཕྱིན་ཡོད་རེད། དེ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཡིག་ཆ་འདིའི་ནང་ནས་ཚིག་ད་ག་རང་འདུག་ཟེར་ཞིང་། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ཞིག་ལབ་ཀྱི་ཡོད་རེད། ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་དུས་ད་གོ་བདེ་པོ་ར་བྱས་བཤད་པ་ཡིན་ན། ག་རེ་སུ་ལ་ཟེར་གྱི་ཡོད་རེད་ཟེར་ན། ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ག་ལ་ཟེར་གྱི་ཡོད་རེད། དེ་ལ་ཁོང་ཚོས་ནུབ་ཕྱོགས་པའི་ད་དགྲར་འཛིན་གྱི་སྟོབས་ཤུགས་རེད་ཟེར་གྱི་ཡོད་རེད། གཅིག་རྒྱུན་ང་ཚོའི་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་གིས་མཚོན་པའི་ལས་རིགས་སྣ་ལས་འཆར་སྣ་ཚོགས་ལ་ཡང་ཨ་ནི་དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་མཁན་གཞུང་འབྲེལ་མིན་པའི་ཚོགས་པ་དེ་ག་ལ་ཁོང་ཚོས་ནུབ་ཕྱོགས་དགྲར་འཛིན་སྟོབས་ཤུགས་ཟེར་ལབ་ཀྱི་ཡོད་རེད། ད་དཔེར་ན་ཏཱ་ལའི་རུ་ཚོགས་ཟེར་དུས་ཁོང་ཚོས་བོད་མིའི་སྒྲིག་འཛུགས་གཙོས་པའི་ང་ཚོའི་གཞུང་འབྲེལ་མ་ཡིན་པའི་རིགས་ཀྱི་བཙན་བྱོལ་ནང་ལ་ཡོད་པ་དེ་ག་ལ་ཡང་ཏཱ་ལའི་རུ་ཚོགས་ཟེར་ལབ། དེ་ཁོང་ཚོའི་ལབ་སྟངས་དང་དེ་གས་ཀྱི་སྲིད་བྱུས་ལ་ཡང་བསམ་བཏང་སྟངས་དང་ངོས་འཛིན་བྱེད་སྟངས་འདི་ད་རེས་ཡིག་ཆ་བཏོན་ནས་མ་བཏོན་ནས་འགྱུར་བ་གལ་ཆེ་ཡོད་མ་རེད། རྒྱ་ནག་གི་བོད་རིག་པའི་ཞིབ་འཇུག་ཁང་གི་ཉམས་ཞིབ་པ་ཝང་ཞིའུ་པིན་གྱིས། ད་ལམ་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཀྱིས་ས་གནས་མི་མང་ལ་ལམ་སྟོན་ཡིག་ཆ་འགྲེམས་སྤེལ་བྱས་པ་དེ་ནི། རྒྱལ་ཁབ་དང་མི་རིགས་ཀྱི་མཐུན་སྒྲིལ་སྲ་བརྟན་བཟོ་ཐབས་ལ་བོད་ནང་ལས་དོན་གལ་ཆེ་ཞིག་བྱས་པ་རེད་ཅེས་འགྲེལ་བརྗོད་བྱས་འདུག་ཀྱང་། བོད་མིའི་སྒྲིག་འཛུགས་བྱང་ཨ་རི་སྐུ་ཚབ་དོན་གཅོད་ཁང་གི་ཀུན་དགའ་བཀྲ་ཤིས་ལགས་ཀྱིས། རྒྱ་ནག་གཞུང་གིས་དུས་ནས་དུས་སུ་བརྟན་ལྷིང་དང་ཆིག་སྒྲིལ་ལ་ཁག་དཀྲི་བྱས་ནས། བོད་ནང་དམ་དྲག་གི་སྲིད་བྱུས་རིམ་པར་ལག་བསྟར་བྱས་ཡོད་པར་བརྟེན། ད་ལམ་གྱི་གནས་ཚུལ་དེ་ཡང་དེ་དང་གཅིག་མཚུངས་ཤིག་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཏིས་ཡིས་བྱང་ཀོ་རི་ཡ་ནས་དམག་རྫས་རུ་སྟར་གྱི་འགྲེམས་སྟོན་བྱས་པའི་རྗེས་ལ་ཨོ་ལིམ་པིག་རྩེད་འགྲན་དང་སྟབས་བསྟུན་ཏེ་ལྷོ་ཀོ་རི་ཡ་དང་འབྲེལ་བ་བཟང་དུ་གཏོང་བའི་རྣམ་པ་སྟོན་པ་དེར་དོགས་ཟོན་བྱེད་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་ཤོག་ཁག་གི་ནང་ཐོན་པའི་གནས་ཚུལ་རྣམས་པད་མ་བདེ་ཆེན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། ད་ལྟའི་སྐབས་འདིར་ལྷོ་ཀོ་རི་ཡའི་གྲོང་ཁྱེར་པོན་ཅང་ནང་རྩེད་བཞིན་པའི་རྒྱལ་སྤྱིའི་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་དང་འབྲེལ་བའི་གནས་ཚུལ་ཆེན་པོ་ཞིག་ཡོད་པ་དེ་ནི། ད་དུང་འང་དམག་འཁྲུག་རྒྱག་པའི་གནས་སྟངས་འོག་ཡོད་མུས་ཡིན་པ། ལྷོ་བྱང་ཀོ་རི་ཡ་གཉིས་ཀྱི་རྣམ་འགྱུར་ནི་དམག་འཁྲུག་དང་འཁོན་འཛིན་གང་ཡང་མེད་པར་ཧ་ཅང་འཆམ་མཐུན་ཡོད་པའི་རྣམ་པ་ཞིག་ཡོད་པ་དེ་ཡིན་པ་རེད། ད་རེས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་མཛད་སྒོར་ད་བར་དུ་གྲོགས་མེད་ཁེར་རྐྱང་དུ་སྡོད་མཁན་དམར་ཤོག་རྒྱལ་ཁབ་བྱང་ཀོ་རི་ཡའི་རྒྱལ་ཁབ་དེའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྤུན་མཆེད་བུ་མོའམ་ཀིམ་གྱི་སློབ་སྟོན་པ་གཙོ་གྲས་ཀིམ་ཡོ་ཇོང་གིས་སྣེ་ཁྲིད་པའི་ངོ་ཚབ་མཐོ་རིམ་འཐུས་མི་དང་། དེ་བཞིན་རྩེད་འགྲན་དེའི་ནང་མཉམ་ཞུགས་བྱེད་མཁན་བྱང་ཀོ་རི་ཡའི་རྩེད་མོ་བ་བཅུ་ཕྲག་གཉིས་ལྷག་ཞིག་དང་། ཁོ་ཚོར་སེམས་ཤུགས་སྤར་མཁན་ལྟད་མོ་བའི་རུ་ཁག་བཅས་ཆེད་རྫོང་བྱས་པ་མ་ཟད། ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་མཛད་སྒོའི་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་རུ་ཁག་གཅིག་གི་རྒྱལ་དར་འོག་ལ་ཐོན་པ་དང་། དེ་བཞིན་རྒྱུག་རྩེད་ཧོ་ཀི་རྩེད་འགྲན་གྱི་ནང་ལ་ལྷོ་བྱང་ཀོ་རི་ཡ་གཉིས་ལས་གྲུབ་པའི་རྩེད་འགྲན་བས་མཉམ་ཞུགས་བྱས་ཡོད་པ་རེད། དེའི་ཐོག་ལ་བྱང་ཀོ་རི་ཡའི་དཔོན་རིགས་ཀྱི་འཐུས་མི་ནི་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྟར་དམིགས་བསལ་སྐུ་མགྲོན་གྱི་ཞབས་སྟེགས་ཐོག་བཞག་པ་མ་ཟད། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་མཛད་སྒོའི་ཐོག་ལ་ལག་པ་བཏང་པ་ཙམ་མིན་པར། དེའི་རྗེས་ལ་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཀིམ་ཡོང་ཇང་གཉིས་ཟུར་དུ་ཐུག་འཕྲད་ཀྱང་ཉུང་མཐར་ཐེངས་གཉིས་བྱས་པ་དང་། དེ་བཞིན་བྱང་ཀོ་རི་ཡའི་དཔོན་རིགས་དེ་ཡིས། ལྷོ་ཀོ་རི་ཡའི་སྲིད་འཛིན་ལ་བྱང་ཀོ་རི་ཡའི་ནང་ལ་འཚམས་འདྲི་ལྟ་སྐོར་ཡོང་བའི་མགྲོན་འབོད་ཀྱང་བྱས་ཡོད་འདུག། རྩ་བའི་ད་ལྟའི་སྐབས་འདིར་ལྷོ་བྱང་ཀོ་རི་ཡ་གཉིས་ཕན་ཚུན་འཆམ་མཐུན་ལེགས་པར་ཡོད་པའི་རྣམ་པ་ཞིག་ཐོན་གྱི་ཡོད་པ་ཡིན་ན་ཡང་། ཉེ་ཆར་རང་སྤྱི་ཟླ་2་པ་འདིའི་ཚེས་8་ཀྱི་ཉིན་ནམ། ལྷོ་ཀོ་རི་ཡ་ནང་ལ་དགུན་དུས་ཀྱི་ཨོ་ལིམ་པིག་རྩེད་འགྲན་གྱི་སྒོ་འབྱེད་བྱེད་པའི་སྔ་ནུབ་དེར། བྱང་ཀོ་རི་ཡ་ཡིས་མེ་ཤུགས་འཕུར་མདེལ་ངོམ་སྟོན་དང་བཅས། དམག་གི་རུ་སྟར་འགྲེམས་སྟོན་གཟེངས་སུ་ཐོན་པ་ཞིག་བྱས་ཏེ། བྱང་ཀོ་རི་ཡའི་གསར་བརྗེའི་དམག་དཔུང་འགོ་བཙུགས་ནས་མི་ལོ་70་འཁོར་བའི་དུས་ཆེན་བྱས་པ་དེ་ནི། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་སོ་སོའི་དམག་དོན་གྱི་སྟོབས་ཤུགས་འགྲེམས་སྟོན་གྱི་རྣམ་པ་གསལ་ཡོད་པ་མ་ཟད། ད་རེས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་ནང་ལ་ཞི་བདེ་ལྷིང་འཇགས་དང་ཕན་ཚུན་མཛའ་འབྲེལ་གྱི་རྣམ་པ་ཞིག་སྟོན་གྱི་ཡོད་ན་ཡང་། ཨོ་ལིམ་པིག་གི་རྩེད་འགྲན་གྲོལ་བའི་རྗེས་སུ་བྱང་ཀོ་རི་ཡ་ཡིས་བྱ་སྤྱོད་ག་རེ་སྤེལ་མིན་དེ་ནི་བརྗོད་དཀའ་བ་ཞིག་རེད་ཅེས་ཆབ་སྲིད་དཔྱད་ཞིབ་པ་ཚོས་བརྗོད་ཀྱི་ཡོད་པ་རེད། ཡང་དཔྱད་ཞིབ་པ་ཁག་ཅིག་གིས་ད་རེས་བྱང་ཀོ་རི་ཡ་ཡིས་ལྷོ་ཀོ་རི་ཡ་ནང་ལ་ཧ་ཅང་མཛའ་མཐུན་གྱི་རྣམ་པ་སྟོན་པ་དེ་ཐོག་ནས། འདས་པའི་ལོ་བཅུ་ཕྲག་མང་པོའི་རིང་གནས་པའི་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དམག་དོན་མནའ་འབྲེལ་དེའི་སྟོབས་ཤུགས་ལ་ཉམས་ཆག་གཏོང་རྒྱུར་དམིགས་པ་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག་དེ་ལྟར་ཡིན་ན་ཡང་བྱང་ཀོ་རི་ཡ་ཡིས་དངོས་འབྲེལ་ལྷོ་ཀོ་རི་ཡ་དང་འཆམ་མཐུན་བྱས་ཏེ། ཨ་མི་རི་ཀ་དང་ལྷོ་ཀོ་རི་ཡའི་འབྲེལ་ལམ་ལ་དོ་ཕོག་གཏོང་གི་མ་རེད་བསམ་པ་ཞིག་ཡོད་འདུག་པ་དང་། དེ་བཞིན་ཨ་མི་རི་ཀའི་རྒྱལ་སྲུང་དྲུང་ཆེ་ཇིམ་མེ་ཊིས་ཡིས། ད་རེས་ཨོ་ལིམ་པིག་རྩེད་འགྲན་གྱི་སྐབས་སུ་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་འབྲེལ་ལམ་བཟང་ཐོག་ཡོད་ན་ཡང་། རྩེད་འགྲན་སྒོ་འབྱེད་ཀྱི་སྔ་ནུབ་ལ་བྱང་ཀོ་རི་ཡ་ཡིས་སོ་སོའི་དམག་དོན་སྟོབས་ཤུགས་ངོམ་སྟོན་བྱས་པ་བཅས་ཀྱིས། དངོས་འབྲེལ་ལྷོ་བྱང་ཀོ་རི་ཡ་གཉིས་དབར་དོན་དམ་པའི་འབྲེལ་ལམ་བཟང་པོ་ཞིག་ཏུ་འགྱུར་རྒྱུ་ནི་དོགས་ཟོན་བྱེད་ཡ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་མཐུན་ཕྱོགས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་འདོད་དོན་ཀྱང་ཁག་ཁག་སོ་སོ་ཡིན་པ་སྟེ། བྱང་ཀོ་རི་ཡ་ཡིས་སོ་སོའི་རྡུལ་ཕྲན་གྱི་འཛུགས་སྐྲུན་ཁག་དོར་རྒྱུ་མིན་པའི་གཏམ་བཤད་བྱས་དང་བྱེད་མུས་ཡིན་པ་རེད། ཡིན་ན་ཡང་ལྷོ་ཀོ་རི་ཡ་ལ་དམག་འཁྲུག་དགོས་འདོད་མེད་པ་མ་ཟད། ཨ་མི་རི་ཀ་དང་མཉམ་དུ་ལྷོ་ཀོ་རི་ཡ་ཡི་འདོད་དོན་དེ་ནི་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མཐུན་ག་འདྲ་ཞིག་ཀྱང་འགོ་མ་བཙུགས་པའི་གོང་ལ། དང་ཐོག་དེར་བྱང་ཀོ་རི་ཡ་ནས་སོ་སོའི་རྡུལ་ཕྲན་གོ་མཚོན་འཛུགས་སྐྲུན་ཁག་མཚམས་འཇོག་བྱེད་དགོས་པ་དེ་ཡིན་པ་རེད། འོན་ཀྱང་ད་ལྟའི་སྐབས་ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་གཉིས་ཀྱི་དབར་ལ་སྔོན་འགྲོའི་གྲོས་མོལ་ཞིག་བྱེད་པའི་བཟོ་ལྟ་ཡོད་པ་དང་ཕྱོགས་མཚུངས། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་ཆབ་སྲིད་འཛིན་སྐྱོང་ཁང་གིས་ཀྱང་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་འདོད་ཡོད་པའི་རྣམ་འགྱུར་སྟོན་གྱི་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ནང་རྒྱ་ནག་གཞུང་གིས་ཆོས་ཕྱོགས་ཀྱི་སྒྲིག་གཞི་གསར་པ་དེ་འདི་ལོ་ཕྱི་ཟླ་2་པའི་ཚེས་1་ནས་ལག་བསྟར་བྱས་པ་ནས་བཟུང་གཞོན་སྐྱེས་དང་ཕྲུ་གུ་ཡོངས་རྫོགས་ཆོས་ཁང་ཁག་ལ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པ་བཅས་ཀྱི་སྐོར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་རྣམས་འཕྲིན་ལས་སྙན་གྲགས་ལགས་ཀྱིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གནང་གི་རེད། འདི་ལོ་ཕྱི་ཟླ་2་པའི་ཚེས་1་ཉིན་རྒྱ་ནག་གཞུང་གིས་ཆོས་ལུགས་དམ་དྲག་གི་སྒྲིག་གཞི་གསར་པ་ལག་བསྟར་བྱས་པ་ནས་བཟུང་། ཆོས་ཕྱོགས་ཀྱི་བྱེད་སྒོ་བྱེད་སའི་ས་གནས་ཁག་ལ་གཞོན་སྐྱེས་དང་ཕྲུ་གུ་རྣམས་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་པར་བརྟེན། ཡེ་ཤུའི་ཆོས་ཁང་ཁག་དང་། ཁ་ཆེའི་ཕྱག་འཚལ་ཁག་དང་། དེ་བཞིན་ཆོས་ལུགས་གཞན་ཁག་གི་སྒྲིག་འཛུགས་ཡོངས་རྫོགས་ཀྱིས། གཞོན་སྐྱེས་དང་ཕྲུ་གུ་ཡོང་མ་ཆོག་པའི་བརྡ་འཕྲིན་གསལ་པོ་ཆོས་ཁང་ཁག་ལ་མ་སྦྱར་བ་ཡིན་ན། ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་མ་ཆོག་པའི་རྒྱ་ནག་གཞུང་གི་དཔོན་རིགས་ཚོས་ཉེན་བརྡ་ནན་པོ་བཏང་ཡོད་པ་རེད། མིང་འདོན་བྱེད་འདོད་མེད་པའི་ཧེ་པེ་ཞིང་ཆེན་ནང་གི་ཡེ་ཤུའི་ཆོས་དཔོན་ཞིག་གིས་གསར་འགོད་བྱ་གཞག་ཞིག་ལ་བརྗོད་དོན་ལ། ཧེ་པེ་ཞིང་ཆེན་གྱི་ཡེ་ཤུའི་ཆོས་ཁང་འགའ་ཞིག་ལ་རྒྱ་ནག་གཞུང་འབྲེལ་དཔོན་རིགས་ཚོས་བརྡ་འཕྲིན་གསལ་པོ་མངོན་གསལ་དོད་པོའི་ཐོག་ནས་ཆོས་ཁང་ཁག་གི་ཕྱི་ཕྱོགས་སུ་མ་སྦྱར་བ་ཡིན་ན། ཁོང་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་མཐའ་དག་བཀག་སྡོམ་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པའི་འགྲེལ་བརྗོད་གནང་བཞག་ཡང་དྲ་རྒྱའི་ཐོག་ལ་གནས་ཚུལ་ཐོན་པར་གཞིགས་ན། ཆོས་ཁང་ཙམ་མ་ཡིན་པར་དྲ་རྒྱའི་སྐྱིད་སྡུག་ཁག་གི་ནང་ལ་ཡང་གཞོན་སྐྱེས་ཚོ་འགྲོ་མ་ཆོག་པའི་བཀག་སྡོམ་བྱས་ཡོད་འདུག་ཡང་གོང་ཞུས་ཡེ་ཤུའི་ཆོས་དཔོན་དེས་བརྗོད་དོན་ལ། གཞོན་སྐྱེས་ཚོས་དྲ་རྒྱའི་སྐྱིད་སྡུག་ཁག་གི་ནང་འགྲོ་བའི་སྐབས་ལ་བདེ་འཇགས་མི་སྣ་ཚོས་སྣང་མེད་བྱེད་ཀྱི་ཡོད་པ་དང་། འོན་ཀྱང་གཞོན་སྐྱེས་ཚོས་མཆོད་ཁང་ཁག་ལ་འགྲོ་བའི་སྐབས་ལ་བདེ་འཇགས་མི་སྣ་ཚོས་དམ་དྲག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་བཞག་ཡེ་ཤུའི་གྲུབ་མཐའ་རྙིང་པའི་ཐོག་ལ་ཞིབ་འཇུག་གནང་མཁན་སྐུ་ཞབས་ཕི་ཊར་གྱིས་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡུལ་མི་ཚང་མ་ལ་ཆོས་དད་རང་དབང་ཡོད་པའི་ཁས་ལེན་བྱས་ཡོད་པ་མ་ཟད། ཆོས་ཕྱོགས་ཀྱི་དད་པར་གཞི་བཞག་སྟེ་གཞོན་སྐྱེས་གཙོས་པའི་ཡུལ་མི་ཡོངས་རྫོགས་ལ་དབྱེ་འབྱེད་ཀྱི་བྱ་སྤྱོད་སྤེལ་མ་ཆོག་པའི་རྒྱ་ནག་གི་རྩ་ཁྲིམས་ནང་གསལ་པོ་བཀོད་ཡོད་པའི་འགྲེལ་བརྗོད་གནང་བཞག་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལ་ཡང་། ཕ་མ་ཚོས་རང་རེའི་ཕྲུ་གུ་རྣམས་ལ་སོ་སོའི་ཆོས་ལུགས་ཀྱི་སློབ་གསོ་སྤྲོད་རྒྱུའི་ཐོབ་ཐང་དང་རང་དབང་ཆ་ཚང་ཡོད་པ་བཀོད་ཡོད་པ་དང་ཆབས་ཅིག་འགྲོ་བ་མི་རིགས་ཡོངས་ལ་སྐྱེ་མཚམས་ནས་ཆེ་མཐོང་དང་ཐོབ་ཐང་གི་རང་དབང་འདྲ་མཉམ་དང་། ཆོས་ལུགས་སམ་དད་མོས་བསྒྱུར་ཆོག་པའི་རང་དབང་དང་། དེ་བཞིན་ཆོས་དང་དད་མོས་སློབ་སྟོན་བྱས་པ་དང་ཉམས་ལེན་ཆོག་པའི་རང་དབང་བཅས་ཀྱང་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་དེའི་ནང་བཀོད་ཡོད་པ་རེད། རྒྱ་ནག་གཞུང་གིས་ངོས་འཛིན་མེད་པའི་ཡེ་ཤུའི་གྲུབ་མཐའ་རྙིང་པའི་ཆོས་དཔོན་ཇོན་གྱིས་རྒྱ་ནག་གཞུང་འབྲེལ་ཆོས་དོན་ལས་ཁང་དང་བདེ་འཇགས་མི་སྣས་ང་ཚོའི་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་ཕྱོགས་ཐད་ཐེ་ཇུས་མ་བྱས་པ་ཡིན་ན་དཀའ་ངལ་གང་ཡང་མེད་པ་དང་། གང་ལགས་ཤེ་ན། ང་ཚོས་ལྐོག་ཇུས་བཤམས་པའམ་ཡང་ན་ཁྲིམས་འགལ་གྱི་ལས་ཀ་གང་ཡང་བྱེད་ཀྱི་མེད་པ་དེ་ཁོ་ཚོར་ཤེས་རྟོགས་ཡོད་པའི་འགྲེལ་བརྗོད་ཀྱང་གནང་བཞག། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། རྒྱ་ནག་ལ་ཉེ་བའི་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཁྲིམས་རྩོད་པ་གྲགས་ཆེ་བའི་གྲས་ཡིན་པ་སུའུ་མིའུ་ཆུང་ལགས་ཟླ་བ་2་པའི་ཚེས་12་ཉིན་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་ལ་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་རྒྱུའི་ཉེས་ཆད་གཅོད་པའི་གཏན་འཁེལ་བརྡ་ཐོ་ཞིག་འབྱོར་ཡོད་པས། དེའི་ཐོག་ནས་དབང་འཛིན་པས་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པར་རྡུང་རྡེག་གསར་པ་ཞིག་གཏོང་རྒྱུའི་ལས་འགུལ་ཞིག་ཡིན་པའི་དབྱེ་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧའེ་ཨེན་གྱིས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ལ་ཉེ་བའི་ནང་གྲགས་ཆེ་བའི་ཁྲིམས་རྩོད་པའི་གྲས་ཤིག་ཡིན་པ་སུའུ་མུའུ་ཆིང་ལ་རེས་གཟའ་ཟླ་བའི་ཉིན་གནས་ཚུལ་ཞིག་འབྱོར་ཡོད་པ་ནི། ཀོང་ཏུང་ཞིང་ཆེན་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་རྒྱུ་གཏན་འཁེལ་དེ་ཡིན་པ་རེད། སུའུ་མུའུ་ཆིང་གིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ་གསལ་སྟོན་བྱས་དོན། ཁོང་ནས་སྔ་ས་ནས་དབང་འཛིན་པས་ཁོང་གློད་ཀྱི་མ་རེད་བསམ་པའི་ཚོར་སྣང་བྱུང་ཡོད་པ་དང་། མ་གཞི་ཁོང་ནས་སྔར་བཞིན་གྲོས་མོལ་བྱས་ནས་ཐག་གཅོད་ཡོང་རྒྱུའི་རེ་བ་བྱས་ན་ཡང་། འོན་ཀྱང་དབང་འཛིན་པས་ཉིན་དེ་འདྲའི་མགྱོགས་པོའི་ངང་ནས་ཐག་གཅོད་བྱས་པ་རེད་ཞེས་གསལ་སྟོན་དང་། ད་དུང་ཁོང་ནས་དབང་འཛིན་པའི་མིག་གི་ནང་ངས་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པ་རེད་བསམ་གྱི་ཡོད་པ་རེད། ངོས་ནས་ལོ་མང་པོ་དེ་འདྲ་ཞིག་གི་ནང་ཉེས་དོན་ཐོག་ལས་ཀ་ཁོ་ན་བྱས་པ་མ་གཏོགས། གཞན་པའི་ཐོག་བསམ་བློ་བཏང་ཡ་མ་བྱུང་ལ། ལོ་བཅུ་ཕྲག་ནང་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པས། དབང་འཛིན་པའི་བཟོད་བསྲན་ལས་བརྒལ་ཡོད་པ་རེད། དངོས་འབྲེལ་བྱས་ན་ངའི་བསམ་བློའི་ནང་འདི་ལོ་ལས་ཀ་དེ་དག་མཚམས་བཞག་འདོད་ཡོད། འོན་ཀྱང་མཚམས་བཞག་ཐུབ་མེད་པ་དང་། གཞི་རྐང་ངས་དབང་འཛིན་པ་དང་འབྲེལ་བ་ཞན་པོ་ཡོང་བའི་འདོད་པ་མེད། འོན་ཀྱང་ཁོང་ཚོས་ངའི་ཐོག་ལ་སྤེལ་བའི་བྱ་ཐབས་དེ་ངས་ཁས་ལེན་བྱེད་ཐབས་མེད་པ་ཞིག་ཆགས་ཡོད་པ་རེད་ཞེས་བཤད་བཞག། ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་ལ་བཅད་པའི་ཉེས་ཆད་ཀྱི་གཏན་འཁེལ་ནང་བཤད་པར། སུའུ་མུའུ་ཆིང་གིས་སྤྱི་ལོ་2014་ལོའི་ཟླ་བ་4་པའི་ནང་པེ་ཅིང་གི་དམངས་ཀྱི་ཁེ་དབང་དོན་གཉེར་གྱི་ཁྲིམས་རྩོད་པ་ཏིང་ཅཱ་ཤིས་ཀྱི་ཉེས་དོན་ཐད་ཁྲིམས་བཤེར་བྱེད་པའི་སྐབས་ཆོག་མཆན་མེད་པར་ཁོང་ནས་ཁྲིམས་ཁང་ནང་ལ་ཡོང་ནས་ཕར་ཚུར་ཕྱིན་པ་དང་གཏམ་བཤད་བྱས་པ། ཁྲིམས་ཁང་གི་སྒྲིག་སྲོལ་ལ་གཏོར་བཤིག་བྱས་ཡོད་པ་རེད་ཞེས་དང་། ཡང་བཤད་དོན་སྤྱི་ལོ་2017ལོའི་ཟླ་བ་དང་པོའི་ནང་ཟི་ཁྲོན་གྱི་དམངས་གཙོའི་ལས་འགུལ་མི་སྣ་ཁྲེན་ཡུས་ཕེ་དང་ཐུག་འཕྲད་བྱེད་པའི་སྐབས་གཟུགས་པོར་ལག་འཁྱེར་ཁ་པར་འཁྱེར་ནས་ཐུག་འཕྲད་བྱས་པ་དང་ཐུག་འཕྲད་བྱེད་པའི་སྐབས་པར་བརྒྱབ་པ་སོགས་ཀྱི་དཔང་རྟགས་དེ་དག་གི་ཐོག་ནས་ཁྲིམས་འགལ་གྱི་བྱ་སྤྱོད་ཚབས་ཆེན་ཡོད་པས་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོས་པ་ཡིན་ཞེས་བཤད་ཡོད་པ་རེད། སུའུ་མུ་ཆིང་ལ་ཀོང་ཏུང་ཞིང་ཆེན་གྱི་ཁྲིམས་འཛིན་ཁང་གིས་ཁོང་གི་ཁྲིམས་རྩོད་པའི་ལག་འཁྱེར་གློ་བུར་དུ་མེད་པ་བཟོས་པའི་འཛིན་སྐྱོང་གི་ཉེས་ཆད་ཀྱི་བརྡ་ཐོ་འགྲེམས་སྤེལ་བྱས་པའི་རྗེས་ལ་ཕྱི་ཕྱོགས་ནས་ཚུར་སྣང་ལན་ཆ་རྣོ་ངར་ཆེན་པོ་བྱུང་ཡོད་པ་ནི་རྒྱལ་ཁབ་ཕྱིའི་མིས་གཟའ་འཁོར་གཅིག་མ་ཕྱིན་པའི་ནང་མཉམ་འདེགས་ཀྱི་མིང་རྟགས་བཀོད་པའི་སུའུ་མུ་ཆིང་ལ་རྒྱབ་སྐྱོར་བྱེད་པའི་ལས་འགུལ་སྤེལ་ཡོད་པ་རེད། དབྱེ་ཞིབ་མི་སྣས་སུའུ་མུ་ཆིང་གི་ཁྲིམས་རྩོད་པའི་ལག་འཁྱེར་མེད་པ་བཟོ་བའི་དངོས་འབྲེལ་གྱི་རྒྱུ་རྐྱེན་ནི། ཉེ་བའི་ནང་ཁོང་ནས་གཞི་རྒྱ་ཆེ་བའི་ཚོར་སྣང་ཅན་གྱི་ཉེས་དོན་མང་པོ་ཞིག་གི་ཐོག་ལས་ཀ་བྱས་པའི་ཤུགས་རྐྱེན་ཧ་ཅང་ཆེན་པོ་ཐེབས་ཡོད་པས། དབང་འཛིན་པའི་རྗེས་ལ་རྡེབ་རྩིས་རྒྱག་རྒྱུའི་བྱ་སྤྱོད་སྤེལ་བ་དེ་ཡིན་པའི་གསལ་སྟོན་བྱས་བཞག། འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་དེ་སྔ་མི་འབོར་མང་བའི་དཀའ་ངལ་དེར་གདོང་ལེན་ཐུབ་རྒྱུའི་སླད་ཕྱི་ལོ་1979ལོར་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་བྱས་པ་དེ་ཡིས་མ་འོངས་པར་རྒྱ་ནག་ནང་གཞོན་སྐྱེས་དང་རྒན་འཁོགས་ཀྱི་གྲངས་འབོར་དེ་དོ་སྙོམས་མེད་པའི་གནས་སྟངས་ཤིག་དང་ཁྱིམ་ཚང་ནང་གི་ཕྲུ་གུ་གཅིག་པུ་དེར་དཀའ་ངལ་འཕར་མ་ཞིག་འཕྲད་ཀྱི་ཡོད་པ་དང་། དཀའ་ངལ་དེ་རིགས་ཉི་ཧོང་དང་ཧོང་ཀོང་ལ་ཡང་འཕྲད་སྲིད་པར་བརྟེན། གོང་ཞུས་རྒྱལ་ཁབ་དེ་དག་གིས་ཨ་མི་རི་ཀའི་ནང་ཕྱི་མི་ནང་འདྲེན་བྱ་སྟངས་དང་འབྲེལ་བའི་བགྲོ་གླེང་ཁག་ལ་དོ་སྣང་བྱ་རྒྱུའི་དུས་ལ་སླེབས་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་ཐོན་པའི་གནས་ཚུལ་ཁག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་གིས་དེ་སྔ་ཕྱི་ལོ་1974ལོར་བཟའ་ཚང་གཅིག་ལ་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་ཞིག་གཏན་འབེབས་བྱས་པ་དེ་ནས་བཟུང་། རྒྱ་ནག་ནང་བཟའ་མི་གཅིག་ལ་ཕྲུ་གུ་གཅིག་ལས་མེད་པ་སོང་ཙང་ཕྲུ་གུ་གཅིག་པོ་དེར་བརྩེ་བ་དང་དོ་སྣང་རེ་བ་ཆ་ཚང་ཞིག་བཅོལ་ཡུལ་ཞིག་ཏུ་གྱུར་ཡོད་པ་མ་ཟད། ཕྲུ་གུ་དེར་ཡང་དེ་དང་འདྲ་བར་རང་ལ་ཕ་མ་གཅིག་པའི་སྤུན་མཆེད་གཞན་མེད་པའི་དཀའ་ངལ་དང་། ཕ་མའི་བརྩེ་བ་དང་རེ་བ་ཡོངས་རྫོགས་བཅོལ་ས་གཅིག་པོ་དེར་གྱུར་ཡོད་པར་བརྟེན། ཕྲུ་གུ་གཞན་དང་མི་འདྲ་བའི་དཀའ་ངལ་ཞིག་འཕྲད་ཡོད་པ་རེད། དཔེར་ན། དེང་སྐབས་ཨོ་སི་ཁྲོ་ལི་ཡའི་ནང་ཡོད་རྒྱ་ནག་ནས་སླེབས་པའི་བུ་མོ་ཞིག་གིས་རང་གི་ལོ་རྒྱུས་ཤིག་གསར་ཤོག་ནང་བཀོད་ཡོད་པ་དེའི་ནང་། ཁོ་མོའི་ཕ་མ་གཉིས་རྒྱ་ནག་ནང་འབྲིང་རིམ་མི་མང་གི་འཚོ་བ་སྐྱེལ་མཁན་ཞིག་ཡིན་པ་དང་། རང་གི་བུ་མོ་དེར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཞིག་ཐོབ་རྒྱུ་ལས། དགའ་ཉེ་སྤུན་མཆེད་ཚོའི་ས་ནས་དངུལ་གཡར་ཏེ་ཨོ་སི་ཁྲོ་ལི་ཡ་ནང་གནས་སྤོ་བྱས་ཡོད་འདུག། སྤྱིར། མི་ཚང་གཅིག་ལ་ཕྲུ་གུ་གཅིག་ལས་མེད་མཁན་ཚོར་འགྲན་རྩོད་བྱེད་མཁན་སྤུན་མཆེད་གཞན་མེད་པར་བརྟེན། ཕ་མའི་བརྩེ་བ་ཆ་ཚང་ཞིག་རག་གི་ཡོད་པ་དང་། ཤུལ་ལྷག་རྒྱུ་ནོར་ལོངས་སྤྱོད་ཚང་མ་རང་ལ་ཐོབ་ཀྱི་ཡོད་པ་སོགས་བཟང་ཕྱོགས་ཀྱི་གནས་ཚུལ་འགའ་ཤས་ཤིག་ཡོད་འདུག་ན་ཡང་། འཚར་ལོངས་བྱེད་པའི་སྐབས་སུ་ཕ་མའི་རེ་བ་བྱེ་བྲག་པའི་དཀའ་ངལ་དང་། ཕ་མ་གཉིས་ལ་དེ་སྔ་རིག་གནས་གསར་བརྗེའི་སྐབས་སུ་སློབ་སྦྱོང་བྱེད་རྒྱུའི་གོ་སྐབས་མ་བྱུང་བ་ཚང་མ་ཕྲུ་གུ་གཅིག་པོ་དེར་སྤྲོད་རྒྱུའི་རེ་བའི་སྒོ་ནས། ཕྲུ་གུ་གཅིག་པོ་དེར་སློབ་སྦྱོང་རྩེ་གྲ་ཞིག་དང་གཙུག་ལག་སློབ་གྲྭ་ཡག་ཤོས་ཤིག་གི་ནང་ཚུད་དགོས་པའི་གནོན་ཤུགས་མང་པོ་ཞིག་ཚོར་སྣང་བྱུང་ཞེས་འགྲེལ་བརྗོད་བྱས་ཡོད་པ་དང་། ད་ཆ་ལོང་བའི་དུས་སུ་ཡང་སོ་སོའི་ཕ་མ་གཉིས་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་མ་ཚད། ཕ་མ་གཉིས་ཀྱི་ཕ་མའམ་བུ་མོའི་སྤོ་བོ་རྨོ་མོ་བཞི་ལ་ལྟ་རྟོག་བྱེད་དགོས་ཀྱི་ཡོད་པ་སོགས། ཕྲུ་གུ་གཅིག་གིས་རྒན་འཁོགས་དྲུག་ལ་ལྟ་རྟོག་བྱ་དགོས་པའི་གནས་སྟངས་ཤིག་ཡོང་གི་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག། དེ་བཞིན་དེང་སྐབས་རྒྱ་ནག་ནང་གཞོན་སྐྱེས་ལས་ཀའི་ནུས་སྟོབས་ཡོད་མཁན་ཇེ་ཉུང་དུ་འགྲོ་གི་ཡོད་པར་བརྟེན། རྒྱ་ནག་གཞུང་གིས་སྤྱི་ལོ་2016ལོར་བཟའ་མི་གཅིག་ལ་ཕྲུ་གུ་གཉིས་སྐྱེ་ཆོག་པའི་ལམ་ལུགས་གསར་པ་ཞིག་བཟོས་ཡོད་པ་རེད། འོན་ཀྱང་དེང་སྐབས་འཛམ་གླིང་ཡུལ་གྲུ་ཁག་གི་གནས་སྟངས་ལྟར། རྒྱ་ནག་ནང་མི་མང་པོས་ཆང་ས་ཕྱི་པོ་བརྒྱབ་ཀྱི་ཡོད་པ་དང་། ཕྲུ་གུ་གཉིས་པ་ཞིག་སྐྱེ་རྒྱུར་བསམ་བློ་མང་པོ་ཞིག་གཏོང་དགོས་ཆགས་ཡོད་པ་རེད། རྒྱ་ནག་གཞུང་གི་འཆར་ལྡན་བུ་བཙའི་ལས་ཁང་གི་ཐོ་གཞུང་ནང་གསལ་བྱས་ན། རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེ་ཆོག་པའི་སྒྲིག་གཞི་ཞིག་གསར་པ་བཟོས་ཡོད་འདུག་ན་ཡང་། ན་ནིང་ཕྱི་ལོ་2017ལོར་རྒྱ་ནག་ནང་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་ས་ཡ་17ལས་བྱུང་མེད་པ། དེ་ནི་ལོ་སྔོན་མ་དེ་ལས་བརྒྱ་ཆ་3དང་ཕྱེད་ཀ་ཙམ་ཞིག་ཉུང་དུ་སོང་ཡོད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག། ཡང་རྒྱ་ནག་སྤྱི་བདེ་ལས་ཁང་གི་ཐོ་གཞུང་ནང་སྤྱི་ལོ་2135་ཙམ་ལ་སླེབས་པའི་སྐབས་སུ། རྒྱ་ནག་ནང་རྒན་འཁོགས་ཀྱི་གྲངས་འབོར་དེ་དུང་ཕྱུར་4་ཙམ་ཞིག་ལ་སླེབས་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རིང་མིན་རྒྱ་ནག་ནང་གཞོན་སྐྱེས་ལས་ཀ་ཐོབ་མཁན་གྱི་གྲངས་འབོར་དེ་ལས་རྒན་འཁོགས་ཀྱི་གྲངས་འབོར་དེ་མང་བ་ཡོང་སྲིད་པའི་གནས་སྟངས་ཤིག་ཡོང་གི་ཡོད་པ་འདི་ནི། དེ་སྔ་ཕྱི་ལོ་1979་ལོར་སྐབས་དེའི་རྒྱ་ནག་གཞུང་གིས་རྒྱ་ནག་ནང་དམར་ཤོག་ལངས་པའི་སྐབས་སུ་མའོ་ཙེ་ཏུང་གིས་མི་འབོར་འཕེལ་རྒྱས་བཏང་བའི་རྐྱེན་གྱིས་རྒྱ་ནག་ནང་མི་འབོར་ཧ་ཅང་འཕེལ་རྒྱས་བྱུང་བ་དེར་ཚོད་འཛིན་བྱ་རྒྱུ་ལས་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་སྒྲིག་གཞི་དེ་ཡི་མཇུག་འབྲས་ཤིག་ཆགས་ཡོད་པ་རེད། དེ་ཡང་ཨོ་སི་ཀྲེ་ལི་ཡའི་གྲོང་ཁྱེར་སིད་ནི་ཡི་གཙུག་ལག་སློབ་གྲྭ་ཆེན་མོའི་སྤྱི་ཚོགས་རིག་པའི་དགེ་རྒན་ཆེན་མོ་སྐུ་ཞབས་སལ་ཝེ་ཁྲོ་ཡིས་གསུངས་གསལ་བྱས་ན། རྒྱ་ནག་ནང་རིག་གནས་གསར་བརྗེའི་སྐབས་སུ་ཕྲུ་གུ་སྐྱེ་འཚར་བྱེད་རྒྱུའི་གྲངས་འབོར་དེ་ཉུང་དུ་སོང་བའི་རྗེས། ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་དེ་ཡིས་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དེ་བས་ཉུང་དུ་སོང་ནས་ཚད་གཞི་དམའ་པོར་གྱུར་ཡོད་པ་དེ་དག་མགྱོགས་མྱུར་བསྐྱར་གསོ་ཡོང་རྒྱུ་དེ་ཧ་ཅང་ཁག་པོ་ཡིན་པའི་ཚོད་དཔག་གནང་གི་ཡོད་པ་དང་། དེ་བཞིན་ཨེ་ཤི་ཡ་དང་རྒྱ་ནག་ལ་སོགས་ནང་ཕྲུ་གུ་ཚོས་ཕ་མ་རྒན་འཁོགས་ཆགས་པའི་དུས་སུ་ལྟ་རྟོག་བྱེད་རྒྱུའི་ལམ་ལུགས་ཤིག་ཡོད་པ་ལྟར། རྒྱ་ནག་ནང་ཕྲུ་གུ་གཅིག་ལ་རང་གི་ཕ་མ་ཐེ་བའི་རྒན་འཁོགས་དྲུག་ལ་ལྟ་རྟོག་བྱ་དགོས་པའི་གནས་སྟངས་ཤིག་ཡོད་མུས་ཡིན་ན་ཡང་། དེང་སྐབས་ཕྲུ་གུ་ཚོས་དེ་སྔ་ནང་ལྟར་གྱི་རྒན་འཁོགས་མཉམ་དུ་སྡོད་རྒྱུའི་འདུན་པ་དེ་ཙམ་བྱེད་ཀྱི་མེད་པའི་ཚོད་དཔག་གནང་གི་ཡོད་འདུག་རྒྱ་ནག་ནང་ཕྲུ་གུ་གཉིས་སྐྱེ་ཆོག་པའི་ལམ་ལུགས་དེ་དག་གིས་རྒྱལ་ནང་ཕྲུ་གུ་གསར་སྐྱེས་མང་དུ་གཏོང་རྒྱུའི་རེ་བ་ཞིག་གི་ཐོག་ལག་བསྟར་བྱས་ཡོད་འདུག་ན་ཡང་། དུས་ཚོད་ཐུང་ངུའི་ནང་ཡོང་དཀའ་བ་ཞིག་ཡིན་པ་སོང་ཙང་། རྒྱ་ནག་དང་ཉི་ཧོང་། ཧོང་ཀོང་ལ་སོགས་ནས་ཨ་མི་རི་ཀའི་ནང་ཕྱི་མི་ལེན་སྟངས་ཐད་བགྲོ་གླེང་མང་པོ་ཞིག་ཡོང་གི་ཡོད་པ་དེ་ཚོར་དོ་སྣང་བྱ་དགོས་པའི་དུས་ལ་སླེབས་ཡོད་པའི་དྲན་སྐུལ་ཞིག་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་ལྟ་བུ་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་ནང་རྣོ་ངར་ཆེན་པོའི་སྒོ་ནས་བགྲོ་གླེང་བྱེད་ཀྱི་ཡོད་པ་ཁག་ནི་རྒྱལ་ཁབ་ཀྱི་རྩ་དོན་དང་མ་འོངས་པའི་འཆར་གཞི་ཁག་གི་ཐོག་བསམ་ཚུལ་འདྲ་མིན་ཡོད་པ་དེ་ཚོའི་ཐོག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཁབ་འདི་ནི་མི་ལོ་250་ཙམ་ཞིག་གི་གོང་ནས་འཛམ་གླིང་ཡུལ་གྲུ་གང་ས་ནས་སླེབས་པའི་ཕྱི་མི་གཞིས་སྡོད་པ་ཤ་སྟག་ལས་གྲུབ་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་ནང་འབྱོར་བའི་ཕྱི་མི་གཞིས་ཆགས་པ་དེ་དག་མང་ཆེ་བ་མི་རིགས་དང་རིགས་རུས། ཆོས་ལུགས་དང་གོམས་གཤིས། སྐད་ཡིག་ལ་སོགས་མི་འདྲ་བ་ཤ་སྟག་ཡིན་པའི་ཆ་ནས། དང་ཐོག་ཕན་ཚུན་འབྲེལ་བ་བྱེད་རྒྱུར་ཡང་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ནང་གཙོ་ཆེ་བ་སྤྱི་ཡོངས་ཀྱི་ལྟ་གྲུབ་དང་དམངས་གཙོའི་ལམ་ལུགས་ཡང་དག་པ་ཞིག་དང་། རྒྱལ་ནང་འགྲོ་བ་མིའི་ཐོབ་ཐང་ལ་རིན་ཐང་དང་ཆེ་མཐོང་། ཆོས་ལུགས་འདྲ་མིན་ལ་དད་གུས་ཆོག་གི་ཡོད་པ་དེ་དང་། བཅའ་ཁྲིམས་ཀྱི་དགོངས་དོན་འོག་ཚང་མར་ཐོབ་ཐང་གཅིག་མཚུངས་ཤིག་ཡོད་པ་དེ་དང་། རང་གིས་འཇོན་པ་ཡིན་ན་ཤེས་ཡོན་སློབ་སྦྱོང་དང་ལས་ཀ། ཚོང་ལས་འདྲ་མིན་གཉེར་རྒྱུའི་ཐོབ་ཐང་གཅིག་མཚུངས་ཡོད་པ་དེ་དག་ལ་བརྟེན་ནས་རང་བཞིན་གྱིས་མཐུན་སྒྲིལ་ཞིག་ཡོང་གི་ཡོད་པ་དང་། ཨ་མི་རི་ཀའི་རྒྱལ་ཁབ་དེ་འཛམ་གླིང་ནང་ནས་སྟོབས་ཆེ་ཤོས་ཤིག་དང་ཡར་རྒྱས་ཕུན་སུམ་ཚོགས་པ་ཞིག་ཏུ་གྱུར་ཡོད་པ་རེད། དེང་སྐབས་ཧོང་ཀོང་དང་ཉི་ཧོང་གཉིས་ཀྱི་ནང་དུ་ཡང་མི་འབོར་འཕེལ་རྒྱས་ཀྱི་ཚད་གཞི་དེ་དམའ་པོར་འགྱུར་གྱི་ཡོད་པ་དེ་ཡིས་མ་འོངས་པར་མི་འབོར་ཉུང་བའི་དཀའ་ངལ་ཞིག་འཕྲད་སྲིད་པར་བརྟེན། ཕྱི་རྒྱལ་ཡུལ་གྲུ་ཁག་ནས་གཞོན་སྐྱེས་འཇོན་ཐང་དང་ཤེས་ཡོན་ཡོད་པའི་མི་སྣ་ཁག་ལེན་དགོས་མིན་ཐོག་བསམ་ཤེས་བྱ་རྒྱུའི་དུས་ལ་སླེབས་ཡོད་པའི་སྐོར་དང་། ཨ་མི་རི་ཀའི་ནང་ཕྱི་མི་གཞིས་ཆགས་དང་འབྲེལ་བའི་བགྲོ་གླེང་དེ་དག་ལ་དོ་སྣང་བྱ་དགོས་པའི་གནས་སྟངས་ཤིག་ཆགས་ཡོད་པ་རེད། སྤྱིར་རྒྱ་ནག་གི་རྒྱལ་ཁབ་དེ་འཛམ་གླིང་ནང་ནས་མི་འབོར་ཆེ་ཤོས་ཤིག་ཆགས་ཡོད་འདུག་ཀྱང་། འདས་པའི་མི་ལོ་མང་པོའི་རིང་ཕྲུ་གུ་གཅིག་ལས་སྐྱེ་མི་ཆོག་པའི་དམ་དྲག་ཆེ་བའི་སྐབས་སུ། བཟའ་ཚང་མང་ཆེ་བས་ཕྲུ་གུ་གཅིག་པོ་དེ་བུ་ཞིག་སྐྱེས་ན་བསམ་པའི་རེ་བ་དང་འབད་བརྩོན་བྱས་ཡོད་པ་ཁག་ལ་བརྟེན་ནས། དེང་སྐབས་རྒྱ་ནག་ནང་ཕྲུ་གུ་སྐྱེ་རྒྱུའི་ཆ་རྐྱེན་དང་ནུས་པ། ལོ་ཚད་ཡོད་པའི་བུད་མེད་ཀྱི་གྲངས་འབོར་དེ་ཡང་ཞེ་དྲག་གིས་ཉུང་དུ་སོང་ཡོད་པ་རེད། དེའི་ཁར་ཕྱི་ལོ་2016་ནས་20་ཐམ་པ་བར་མི་འབོར་གྱི་གྲངས་ཚད་ཀྱི་ཚད་གཞི་བཀོད་པ་དེའི་ནང་ཕྲུ་གུ་སྐྱེ་ནུས་ཡོད་པའི་བུ་མོ་ལོ་ན་15་ནས་བུད་མེད་ལོ་ན་49་བར་བྱས་པའི་གྲངས་འབོར་དེ་ཕྱི་ལོ་2015་ལོའི་ཚད་གཞི་དེ་ལས་ས་ཡ་5་ཙམ་ཞིག་གིས་ཉུང་དུ་འགྲོ་གི་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། གྲངས་ཚད་དེ་ཡིས་མ་འོངས་པར་རྒྱ་ནག་ནང་གསར་སྐྱེས་ཕྲུ་གུའི་གྲངས་འབོར་དེ་དང་རྒན་འཁོགས་ཀྱི་གྲངས་འབོར་གཉིས་བར་དོ་མི་སྙོམས་པའི་གནས་སྟངས་ཤིག་ཡོང་སྲིད་པ་དེ་ལས་ཉེན་སྲུང་བྱ་རྒྱུར། རྒྱ་ནག་གཞུང་གིས་ཕྲུ་གུ་གཉིས་སྐྱེ་ཆོག་པའི་སྒྲིག་གཞི་དེ་དང་མཉམ་དུ། མ་འོངས་པའི་ཕ་མ་ཚོར་ཕྲུ་གུ་སྐྱེ་འཚར་བྱ་རྒྱུའི་ཁོར་ཡུག་བཟང་པོ་ཞིག་བསྐྲུན་པའི་ཐོག་ནས་གསར་སྐྱེས་ཕྲུ་གུ་ཉུང་བའི་དཀའ་ངལ་དེ་ལས་གྲོལ་ཏེ། སྤྱི་ཚོགས་ཡར་རྒྱས་ཡོང་ཐུབ་པའི་སྔོན་དཔག་བྱེད་ཀྱི་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཡེ་ཤུ་ཀེ་ཐོ་ལིག་གི་གདན་ས་ཝ་ཊི་ཀན་དང་པེ་ཅིན་སྲིད་གཞུང་དབར་རྒྱ་ནག་ནང་མཆོད་དཔོན་བསྐོ་འཇོག་ཐད་ལ་གྲོས་མཐུན་བྱུང་ནས་ཡུལ་དེའི་ནང་གི་མཆོད་དཔོན་རྒྱ་ནག་གཞུང་གིས་བསྐོ་རྒྱུ་ཡིན་པའི་གནས་ཚུལ་ཐོན་པའི་རྗེས། ད་ལྟ་རྒྱ་ནག་ནང་ཀེ་ཐོ་ལིག་གི་མཆོད་དཔོན་གྱིས་ཝ་ཊི་ཀན་གྱིས་རྒྱ་ནག་གཞུང་ལ་ཡིད་ཆེས་བྱེད་རྒྱུ་མེད་པའི་ཉེན་བརྡ་བཏང་ཡོད་པའི་སྐོར་ཡེ་ཤེས་རྡོ་རྗེ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། རྒྱ་ནག་གི་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་གྱིས་ཁོང་གིས་པེ་ཅིན་སྲིད་གཞུང་དང་ཡེ་ཤུ་ཁ་ཐོ་ལིག་གི་གདན་ས་ཝ་ཊི་ཀན་གཉིས་བར་གྲོས་མཐུན་བྱས་པ་ལྟར་ཁོང་གོ་གནས་ལས་ཕྱིར་འཐེན་བྱེད་ཆོག་ཅེས་དང་། འོན་ཀྱང་པེ་ཅིན་སྲིད་གཞུང་ལ་ཆོས་ལུགས་དེའི་དབང་ཆ་ཆ་ཚང་སྤྲོད་མི་ཉན་པ་ཞེས་པའི་ཉེན་བརྡ་བཏང་ཡོད་པ་རེད། དེ་རིང་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་གནས་ཚུལ་སྤེལ་དོན་ལྟར་ན། བི་ཤོབ་ཟེར་བའི་ཆོས་དཔོན་ཀུའུ་ཧྲི་ཅིན་ནི་རྒྱ་ནག་ནང་ཡོད་པའི་རྒྱ་ནག་སྲིད་གཞུང་གིས་ངོས་ལེན་མེད་པའི་ཁ་ཐོ་ལིག་གི་ཆོས་དཔོན་གཉིས་ཀྱི་གྲས་ནས་གཅིག་ཡིན་པ་དང་། ཁོང་ནི་ཁ་ཐོ་ལིག་གི་གདན་ས་ཝ་ཊི་ཀན་གྱིས་ངོས་ལེན་ཡོད་པའི་བི་ཤོབ་ཟེར་བའི་ཆོས་དཔོན་ཞིག་ཡིན་པ་རེད། སྲོལ་རྒྱུན་ལྟར་ན། ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་བི་ཤོབ་ཚང་མ་ཝ་ཊི་ཀན་གྱིས་ཐད་ཀར་བསྐོ་འཇོག་བྱེད་དགོས་ཀྱི་ཡོད་པ་དང་། འོན་ཀྱང་རྒྱ་ནག་གཞུང་གིས་དེ་ནི་ཕྱིའི་རྒྱལ་ཁབ་ནང་ཡོད་པའི་གདན་ས་ཞིག་གི་སྟངས་འཛིན་འོག་ཏུ་ཡོད་པའི་ཆོས་ལུགས་ཤིག་ཡིན་པ་ངོས་འཛིན་གྱིས། རྒྱ་ནག་གཞུང་གི་ཆོས་དཔོན་ཁག་རྒྱ་ནག་སྲིད་གཞུང་གི་སྟངས་འཛིན་འོག་ཏུ་ཡོད་དགོས་པའི་སྲིད་ཇུས་བཟུང་ཡོད་པ་རེད། སྲིད་ཇུས་དེའི་འོག་ནས་ཆོས་དཔོན་ཀའོ་ཤི་ཅིན་རྒྱ་ནག་གི་བཀག་ཉར་ཁང་ནང་ཐེངས་མང་བཅུག་ཡོད་པ་མ་ཚད། ད་ལྟའི་ཆ་ལ་ཁོང་རྒྱ་ནག་གི་ཉེན་རྟོག་པའི་ལྟ་རྟོག་འོག་གནས་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ཆོས་དཔོན་ལ་ཀྲན་སི་ལུའུ་ཟེར་བ་ཞིག་བསྐོས་ཡོད་པ་དང་། ཨི་ཊ་ལི་གི་གྲོང་ཁྱེར་རོམ་ལ་རྟེན་གཞི་བྱས་པའི་གདན་ས་ཝ་ཊི་ཀན་གྱིས་དེ་ངོས་ལེན་བྱས་མེད་པ་དེ་ནི། གོང་དུ་བཤད་པ་ལྟར་ཆོས་ལུགས་དེའི་འགྲོ་སྟངས་ནི་རྒྱལ་སྤྱིའི་ས་ཁུལ་གང་དུ་ཡིན་ཀྱང་ཆོས་ལུགས་དེའི་ཆོས་དཔོན་བི་ཤོབ་ཟེར་བ་དེ་ཝ་ཊི་ཀན་གྱི་གདན་ས་ནས་ཐད་ཀར་བསྐོ་དགོས་ཀྱི་ཡོད་པ་དེ་ནི་ཡིན་པ་རེད། འོན་ཀྱང་ཉེ་བའི་ལོ་ཤས་ནས་བཟུང་སྟེ། ད་ལྟའི་ཝ་ཊི་ཀན་གྱི་ཁྲི་འཛིན་བླ་ཆེན་ཕོབ་ཧྥ་རན་སི་སི་ཡིས་རྒྱ་ནག་གི་ཐོག་ལ་སྲིད་ཇུས་གསར་པ་ཞིག་བཟུང་བ་དང་། རྒྱ་ནག་གཞུང་གི་འཚོ་བ་ལ་གཟབ་ནན་ནན་པོ་བྱས་ཐོག་པེ་ཅིན་སྲིད་གཞུང་དང་འབྲེལ་ལམ་ཉེ་རུ་བཏང་ཡོད་པ་དང་། ཕྱོགས་གཉིས་བར་ལ་སྐུ་ཚབ་གཏོང་རེས་ཀྱིས་རྒྱ་ནག་ནང་གི་ཡེ་ཤུ་ཁ་ཐོ་ལིག་གི་ལམ་ལུགས་ཐད་ལ་རིམ་བཞིན་འགྱུར་བ་འགྲོ་འགོ་བཙུགས་ཡོད་པ་རེད། ལོ་སྔོན་མ་ཝ་ཊི་ཀན་གྱི་འཐུས་མི་ཚོགས་ཁག་ཅིག་རྒྱ་ནག་ནང་སོང་ནས་ཆོས་དཔོན་བི་ཤོབ་ཀུའུ་ཡིས་རྒྱ་ནག་སྲིད་གཞུང་གིས་བསྐོ་འཇོག་བྱས་པའི་ཆོས་དཔོན་ཀྲན་གྱི་འོག་ཏུ་ལས་ཀ་བྱེད་དགོས་པའི་སྐུལ་མ་བཏང་ཡོད་པ་རེད། ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་འདི་ནི་ཕྱོགས་གཉིས་བར་ལོ་ངོ་70་མ་ཟིན་བར་ལ་འབྲེལ་ལམ་ཆད་པའི་ཟམ་པ་མཐུད་རྒྱག་པའི་གོམ་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་འོན་ཀྱང་ཆོས་དཔོན་མང་པོ་ཞིག་གིས་འདི་ནི་ཝ་ཊི་ཀན་གྱི་ཕམ་ཚོང་རྒྱག་པ་ཞིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཧོང་ཀོང་ནང་རྟེན་གཞི་བྱས་པའི་ཆོས་ལུགས་དེའི་ཆོས་དཔོན་ཁ་རེ་ནི་ཟེར་བ་མིང་ལ་ཇོ་སེབ་ཐན་ཟེར་བ་ཡིས། དེ་སྔོན་ནས་ཡོད་པའི་རྒྱ་ནག་ནང་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ཏུ་གནས་པའི་འགྲོ་སྟངས་དེ་ཡིས་ཆོས་ཀྱི་མཛད་སྒོ་ཁག་གི་ཐོག་ནས་བཤད་ན་གང་ལ་གང་འཚམ་གྱི་རང་དབང་ཡོད་པའི་གནས་སྟངས་འོག་ཏུ་གནས་ཡོད་པ་དང་། གལ་ཏེ་པེ་ཅིན་སྲིད་གཞུང་ལ་དབང་ཆ་དེ་ཆ་ཚང་སྤྲད་པ་ཡིན་ན་རྒྱ་ནག་ནང་གི་ཁ་ཐོ་ལིག་གི་ཆོས་ཉམས་ལེན་པ་རྣམས་ལ་སྔར་གྱི་རང་དབང་དེ་མེད་པར་འགྱུར་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ཏུ་རྒྱ་ནག་གཞུང་གིས་ཡེ་ཤུ་ཁ་ཐོ་ལིག་གི་ལྷ་ཁང་མང་པོ་བཤིག་པ་སོགས་བྱས་ནས་སྲིད་གཞུང་གི་ཆོག་མཆན་མེད་པའི་ལྷ་ཁང་ཁག་ནང་ལ་ཆོས་ཉམས་ལེན་པ་རྣམས་ལ་བཙན་གནོན་བྱེད་ཀྱི་ཡོད་མོད། འོན་ཀྱང་ད་ལྟ་རྒྱ་ནག་ནང་ཁ་ཐོ་ལིག་ཟེར་བའི་ཡེ་ཤུ་གི་གྲུབ་མཐའ་དེ་ཡི་རྗེས་སུ་འབྲང་མཁན་མི་གྲངས་ས་ཡ་10་ནས་12་བར་ས་འོག་གི་ཉམས་ལེན་བྱེད་པ་ལྐོག་ཏུ་སྲིད་གཞུང་གི་ཆོག་མཆན་མེད་པའི་འོག་ནས་ལྷ་ཁང་ནང་ཉམས་ལེན་བྱེད་མཁན་ཡིན་པ་རེད། ཕྱོགས་གཅིག་ནས་རྒྱ་ནག་གུང་ཁྲན་ཚོགས་པ་དེ་བཞིན་ཆོས་ལུགས་ལ་ཡིད་ཆེས་མེད་པའི་ཚོགས་པ་ཞིག་ཡིན་པ་དང་། ཚོགས་པ་དེས་དབང་སྒྱུར་བྱེད་པའི་རྒྱ་ནག་གཞུང་དེ་བཞིན་ཡང་གུང་ཁྲན་གྱི་ལྟ་གྲུབ་འོག་ནས་འཛིན་སྐྱོང་བྱེད་པའི་སྲིད་གཞུང་ཞིག་རེད། འོན་ཀྱང་ཆོས་ལུགས་ཁག་གི་སྲོལ་རྒྱུན་གྱི་དབང་ཆའམ་དད་པ་བྱ་ཡུལ་དེ་ཆོས་ལུགས་དེ་རྣམས་སྲོལ་གཏོད་པ་པོ་དང་དེ་ཡི་ཤུལ་དུ་བཞག་པའི་སྲོལ་རྒྱུན་གྱི་ལམ་ལུགས་ལ་ད་ལྟ་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ནས་ཆོས་ལུགས་ཀྱི་དབང་ཆ་སྲིད་གཞུང་གིས་ལེན་གྱི་ཡོད་པ་དེ་ནི་བོད་ནང་ལ་བྱེད་བཞིན་པའི་ལག་བསྟར་ལས་ཀྱང་གསལ་པོ་ཤེས་ཐུབ་པ་ཞིག་རེད། ཆེས་གསར་ཤོས་ཀྱི་རྒྱ་ནག་གཞུང་དང་ཝ་ཊི་ཀན་བར་གྱི་ཆོས་དཔོན་བསྐོ་འཇོག་ཐད་ལ་གྲོས་མཐུན་བྱུང་བའི་གནས་ཚུལ་དེ་ཟླ་བ་སྔོན་མ་ལ་ཐོན་པ་དང་། དེའི་རྗེས་སུ་ཐེངས་འདིར་རྒྱ་ནག་ནང་གི་ཆོས་དཔོན་ཀའོ་ཡིས་དེ་དང་འབྲེལ་བའི་ཐད་ཀྱི་གསར་འགོད་དྲི་བ་ལ་ལན་འདེབས་ཐེངས་དང་པོ་དེ་བྱས་ཏེ། གལ་ཏེ་ཐག་གཅོད་དེ་འདྲ་ཞིག་བྱས་ཡོད་པ་ཝ་ཊི་ཀན་གྱི་གཞུང་འབྲེལ་གྱི་ཡིག་ཐོག་ནས་བཏོན་པ་ཡིན་ན་དེ་ལ་ང་ཚོས་གུས་བརྩི་ཞུ་གི་ཡིན་ཅེས་བརྗོད་ཡོད་པ་ནིའུ་ཡོག་ཊའིམ་སི་གསར་འགྱུར་གྱིས་ལུང་འདྲེན་བྱས་འདུག་ཡང་གོང་ཞུས་གསར་འགྱུར་གྱིས་མུ་མཐུད་ནས་ཆོས་དཔོན་བི་ཤོབ་ཀུའུ་ཡིས་ཁ་སང་གཟའ་ཉི་མ་ཉིན་གསུང་ཆོས་གནང་སྐབས་ལ་གསར་འགོད་པར་སྐད་ཆ་བཤད་སྐབས། ང་ཚོའི་འགྱུར་བ་མེད་པའི་ལངས་ཕྱོགས་དེ་ནི་ཝ་ཊི་ཀན་དང་རྒྱ་ནག་གཞུང་གཉིས་བར་ལ་གྲོས་མཐུན་ཅི་བྱས་པ་དེ་གུས་བརྩི་ཞུ་རྒྱུ་དེ་ཡིན། ང་ཚོས་རྩ་འཛིན་བྱེད་དགོས་པ་དེ་ནི་རྒྱ་ནག་ནང་གི་ཁ་ཐོ་ལིག་གི་ལྷ་ཁང་དང་ཝ་ཊི་ཀན་བར་ལ་འབྲེལ་བ་ཡོད་དགོས་པ་དེ་ཡིན། འབྲེལ་བ་དེ་སུ་གཅིག་གིས་ཀྱང་བར་གཅོད་བཏང་ན་འགྲིག་གི་མ་རེད་ཞེས་བཤད་ཡོད་པ་ལུང་འདྲེན་བྱས་འདུག་ཡང་ཁོང་གིས་འོན་ཀྱང་ཁོང་རང་གིས་ད་བར་ཉམས་མྱོང་ལ་ལྟ་དུས་རྒྱ་ནག་གི་འགོ་ཁྲིད་ཚོས་ཝ་ཊི་ཀན་ལ་མཐའ་མའི་ཐག་གཅོད་བྱེད་པའི་དབང་ཆ་སྤྲོད་རྒྱུ་ཁག་པོ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། གོང་ཞུས་གསར་འགྱུར་གྱིས་ཁོང་གིས་གསུངས་པའི་སྐད་ཆ་ལུང་འདྲེན་བྱས་པར། རྒྱ་ནག་གཞུང་གིས་ཁ་ཡིས་ང་ཚོ་དང་ཝ་ཊི་ཀན་བར་ལ་འབྲེལ་བ་གཅོད་དགོས་རེད་ཟེར་ནས་བརྗོད་ཀྱི་མི་འདུག་འོན་ཀྱང་རྒྱ་ནག་གཞུང་གི་ཐད་ཀར་སྟངས་འཛིན་འོག་ཏུ་ཡོད་པའི་ལྷ་ཁང་རྣམས་ལ་རྒྱ་ནག་གཞུང་གིས་ཁོ་ཚོ་དང་ཝ་ཊི་ཀན་བར་འབྲེལ་བ་གཅོད་དགོས་པའི་གོ་བརྡ་བཏང་པའི་གནས་ཚུལ་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། རྒྱ་ནག་གཞུང་གིས་ད་བར་ལོ་རབས་མང་པོ་ལ་གཞུང་འབྲེལ་གྱི་ཐོག་ནས་ཆོག་མཆན་མེད་པའི་ཁ་ཐོ་ལིག་མེད་པ་བཟོ་རྒྱུའི་འབད་བརྩོན་བྱས་ཡོད་ཀྱང་ལམ་ལྷོང་སོང་མེད་པ་དང་། སྤྱི་ལོ་1957་ལོར་རྒྱ་ནག་གཞུང་གིས་རྒྱ་ནག་གི་རྒྱལ་གཅེས་རིང་ལུགས་ཀྱི་ཁ་ཐོ་ལིག་ཚོགས་པ་ཟེར་བ་བཙུགས་ནས་ཆོས་ལུགས་དེའི་ཆོས་དཔོན་སྲིད་གཞུང་གིས་བསྐོ་འཇོག་བྱེད་རྒྱུ་འགོ་བཙུགས་ཡོད་ན་ཡང་། མི་མང་པོ་ཞིག་གིས་ཆོས་དཔོན་དེ་ཚོའི་ས་ལ་ཆོས་ཞུ་བར་བསྐྱོད་ཀྱི་མེད་པ་རེད། ད་ལྟའི་ཆ་ལ་རྒྱ་ནག་ནང་ཡེ་ཤུ་ཁ་ཐོ་ལིག་གི་ཆོས་ལུགས་པ་ཚོ་རྒྱ་ནག་སྲིད་གཞུང་གི་ཚོགས་གཏོགས་གཅིག་དང་ས་འོག་གི་ཉམས་ལེན་ཟེར་བ་སྲིད་གཞུང་གི་ཆོག་མཆན་མེད་པའི་ཉམས་ལེན་པ་གཉིས་བར་དབྱེ་བ་ཕྱེ་ནས་བསྡད་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝོ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུས་ཡོད། ཁ་ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ཞི་ཏན་ཅེས་པའི་ཚོང་ཁྲོམ་སུ་སྐྱེས་པ་ཞིག་གིས་ཁྲོམ་གྱི་མི་རྣམས་ལ་གང་བྱུང་གིས་གྲི་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་མི་12་ལ་རྨས་སྐྱོན་བཟོས་ཡོད་པའི་སྐོར་དཀོན་མཆོག་དོན་གྲུབ་ལགས་ཀྱིས་ཕྱོགས་སྒྲིག་གནང་བའི་གནས་ཚུལ་ཞིག་གསན་རོགས་གནང་། ཁ་སང་ཕྱི་ཟླ་2་པའི་ཚེས་11་ཉིན་རྒྱ་ནག་པེ་ཅིན་གྲོང་ཁྱེར་གྱི་ཞི་ཏན་ཅེས་པའི་ས་གནས་སུ་ཡོད་པའི་ཏཱ་ཡུས་ཁྲིན་ཅེས་པའི་ཚོང་ཁྲོམ་སུ་རྒྱ་མི་ཞིག་གིས་གང་བྱུང་དུ་མི་ལ་གྲིས་བརྒྱབ་སྟེ་མི་གཅིག་བསད་ཡོད་པ་དང་མི་12་ལ་རྨས་སྐྱོན་བཟོས་ཡོད་པའི་གནས་ཚུལ་བྱུང་འདུག་ད་སྔ་ཤེས་གསལ་ལ་གྲིས་རྒྱག་མཁན་གྱི་མི་དེ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། ཁོ་ནི་ལོ་35་ཅན་གྱི་སྐྱེས་པ་ཞིག་ཡིན་ལ། ཁོས་དེ་ལྟར་བཤད་དོན་ནི་ཁོ་རང་མི་སྒེར་གྱི་འཚོ་བའི་ངོས་ནས་སོ་སོའི་འདོད་པ་མ་ཁེངས་པར་མི་གཞན་ལ་གྲིས་བརྒྱབ་པ་ཞིག་ཡིན་པར་ཉེན་རྟོག་པས་གཞུང་འབྲེལ་དྲ་རྒྱའི་ཐོག་འགྲེལ་བརྗོད་བྱས་འདུག་ཡིན་ན་ཡང་མི་དེའི་འཚོ་བའི་གནས་སྟངས་ཅི་འདྲ་ཞིག་གི་འོག་ཏུ་སོ་སོའི་འདོད་པ་མ་ཁེངས་པའི་ཞིབ་ཕྲའི་ནང་དོན་ཅི་ཡང་གསལ་བཤད་བྱས་མེད་པ་རེད། པེ་ཅིང་གི་ཞི་ཏན་ཅེས་པའི་ས་གནས་འདི་ནི་ནམ་རྒྱུན་ཚོང་གི་འདུ་འཛོམས་ཆེན་པོ་ཡོད་ས་ཞིག་ཡིན་ལ། ལྷག་པར་དུ་ན་གཞོན་རྣམས་ཀྱིས་དགའ་མོས་བྱ་སའི་ཚོང་ཁྲོམ་ཞིག་དང་སྤྲོ་སྐྱིད་གཏོང་ས་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གནས་ཚུལ་དེ་བྱུང་མ་ཐག་རྒྱ་ནག་གི་འབྲེལ་མཐུད་དྲ་ལམ་ཆེ་ཤོས་ཝེ་པོ་སོགས་སུ་གནས་ཚུལ་དེ་ཁ་སང་ཉིན་གུང་གི་ཆུ་ཚོད་1་ཡས་མས་སུ་བྱུང་ཞིང་། སྐྱེས་པ་དེས་གྲིས་བརྒྱབ་པའི་མི་13་ཡོད་པའི་གྲས་སུ། སྐྱེས་པ་གསུམ་དང་བུད་མེད་10་ཡོད་པའི་གྲས་ནས་བུད་མེད་གཅིག་མྱུར་སྐྱོབ་བྱེད་ཐུབ་མ་བྱུང་བར་གྲོངས་ཡོད་པ་དང་། མི་གཞན་པ་ཚོར་ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་པ་དང་། སྲོག་གི་ཉེན་ཁ་མེད་ཚུལ་དང་། གནས་ཚུལ་དེ་བྱུང་བའི་རྗེས་ལ་ཉེན་རྟོག་པ་དག་གིས་ཞི་ཏན་ཅེས་པའི་ཚོང་ཁྲོམ་གྱི་ཁུལ་འདིར་དམ་དྲག་ཆེན་པོ་བྱེད་བཞིན་པ་སོགས་ཀྱི་གནས་ཚུལ་འཁོད་འདུག་ཁ་སང་གི་གནས་ཚུལ་དེ་བྱུང་བའི་རྗེས་ལ་པེ་ཅིན་གྲོང་ཁྱེར་ཉེན་རྟོག་ལས་ཁུངས་གཞུང་འབྲེལ་གྱི་བདེ་འཇགས་ཀྱི་པེ་ཅིན་ཅེས་པའི་དྲ་ངོས་སུ་འདིའི་སྐོར་གྱི་གནས་ཚུལ་བཀོད་ཡོད་པ་ལས། གསར་འགྱུར་བརྒྱུད་ལམ་གཞན་དང་མི་སྒེར་བ་སོགས་ཀྱིས་འདིའི་སྐོར་གྱི་གནས་ཚུལ་འཁོད་པ་དག་གཞུང་གིས་ལམ་སང་ནག་བསུབ་བཏང་ཡོད་པའི་ཐད་ནས་དྲ་ལམ་དུ་མི་མང་པོས་སྐྱོན་བརྗོད་བྱེད་ཀྱི་འདུག་ཊུའི་ཊར་གྱི་བརྒྱུད་ལམ་དུ་མི་ཞིག་གིས་ཞི་ཏན་དུ་བྱུང་བའི་མི་བསད་པའི་དོན་རྐྱེན་དེའི་ངོས་ནས་རྒྱ་ནག་གི་དྲ་རྒྱའི་ཉེན་རྟོག་པ་ཚོ་ཧ་ཅང་མྱུར་མོ་འདུག་ཁོ་ཚོས་ཞི་ཏན་དུ་མི་བསད་པའི་དོན་རྐྱེན་དེ་ཡུལ་དངོས་སུ་བརྙན་བླངས་ནས་དྲ་ལམ་དུ་འཁོད་ཡོད་པ་ཁག་དེ་མ་ཐག་ནག་བསུབ་བཏང་བ་མ་ཟད། དོན་རྐྱེན་དེའི་སྐོར་གྱི་ཐ་སྙད་ཁག་ཀྱང་ད་ལྟ་དྲ་རྒྱའི་བརྒྱུད་ལམ་དུ་རང་འགུལ་གྱིས་ཁྲིམས་འགལ་གྱི་ཐ་སྙད་ཁོངས་སུ་བཅུག་འདུག་ཁོ་ཚོས་འདི་ལྟར་བཤད་པའི་དམིགས་ཡུལ་ཡང་ནམ་རྒྱུན་གཞུང་འབྲེལ་དྲ་ལམ་ཁག་ཏུ་སྤྱི་ཚོགས་རིང་ལུགས་ཧ་ཅང་ཡག་པོ་ཡོད་ཅེས་བརྗོད་བཞིན་པར་ཤུགས་རྐྱེན་ཐེབས་རྒྱུར་སེམས་ཁྲལ་བྱེད་ཀྱི་ཡོད་པ་ཨེ་ཡིན་ནམ་ཅེས་ཟུར་ཟ་བྱས་འདུག་པ་མ་ཟད། བཤད་སྟངས་འདི་དག་ནི་བློ་ཕམ་དང་ཚིག་པ་ཟ་བའི་བྱ་སྤྱོད་ཅིག་རེད་ཅེས་དང་། ཡང་གནས་ཚུལ་དེའི་ཐད་དྲ་ངོས་སུ་ཞིབ་མཆན་འགོད་མཁན་ཞིག་གིས། ད་ལྟ་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་པེ་ཅིང་དང་། ཞི་ཏན། ཏཱ་ཡུས་ཁྲིན་སོགས་ཀྱི་གནས་ཚུལ་འཚོལ་བཤེར་བྱས་པ་ཡིན་ན། དེའི་སྐོར་གྱི་གནས་ཚུལ་གཅིག་ཀྱང་ཐོན་གྱི་མི་འདུག་ཅེས་ཀྱང་བརྗོད་འདུག་རྒྱ་ནག་ཏུ་ཉེ་བའི་ལོ་ཁ་ཤས་ཀྱི་རིང་ལ་བུ་གསོ་ཁང་སོགས་སུ་གང་བྱུང་དུ་མི་ལ་གྲིས་བརྒྱབ་ནས་མི་ཤི་རྨས་བྱུང་བའི་གནས་ཚུལ་ཁ་ཤས་བྱུང་ཡོད་ན་ཡང་། གཞུང་འབྲེལ་བརྒྱུད་ལམ་ཁག་ཏུ་ག་དུས་ཡིན་ན་ཡང་མི་གསོད་མཁན་དེ་དག་གི་ཀླད་པ་ཐང་ཐང་མེད་པའམ། མི་སྒེར་གྱི་འཚོ་བའི་ངོས་ནས་འདོད་པ་མ་ཁེངས་པར་མི་ལ་གྲིས་བརྒྱབ་པ་ཡིན་ཚུལ་གྱི་གནས་ཚུལ་འགྲེལ་བརྗོད་བྱེད་ཀྱི་ཡོད་མོད། ཡིན་ན་ཡང་ཞིན་ཅང་དུ་མི་ལ་གྲིས་བརྒྱབ་པ་སོགས་ཀྱི་གནས་ཚུལ་བྱུང་བ་ཡིན་ན། འཇིགས་སྐུལ་དྲག་སྤྱོད་པ་ཡིན་པའི་ངོས་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་ཡང་། རྒྱ་ནག་ཆེན་པོ་རིང་ལུགས་ཀྱི་བསམ་བློ་དང་མི་རིགས་གྲངས་ཉུང་གཞན་དང་རྒྱ་རིགས་བར་དུ་རང་ཕྱོགས་དང་གཞན་ཕྱོགས་ཀྱི་དབྱེ་འབྱེད་བྱེད་ཀྱི་ཡོད་པར་ངོས་འཛིན་བྱེད་མཁན་ཡང་ཡོད་པ་རེད། ལྷན་རྒྱས་རྣམས་ནས་གསན་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་སྙན་སྒྲོན་ཞུ་གི་ཡོད། གཤམ་ལ་ང་ཚོའི་བདུན་རེའི་འཆར་ཅན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་དེ་གསན་རོགས་གནང་། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2144ཟླ་བ་12པའི་ཚེས་27དང་། ཕྱི་ལོ་2018ལོའི་ཟླ་བ་2པའི་ཚེས་12གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་གཏོང་བའི་དུས་ཚོད་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་། བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ལོ་གསར་ལ་ཉེ་བའི་སྐབས་དེ། བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་ལོ་གསར་སྐབས་ཀྱི་ཟས་སྤྱོད་དང་སྡེར་ཁ་སོགས་ཀྱི་ཐོག་ལ་སྒྲིག་གཞི་གཏན་འབེབས་བྱས་ནས། སྡེ་བ་དང་ས་ཁུལ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། ལ་ཐི་བི་ཡ་གི་གྲོས་ཚོགས་འཐུས་མི་ཁག་ཅིག་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དེ་ཕྱི་གསལ་ནང་གསལ་བྱེད་དགོས་ཞེས་རྒྱ་ནག་གཞུང་ལ་འབོད་སྐུལ་བརྒྱབ་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ལྷོ་ཨ་ཧྥེ་རི་ཁར་ཕེབས་པ་དེ་ལ་རྒྱ་ནག་གིས་སྐྱོན་བརྗོད་བྱས་པར་ལན་འདེབས་བྱས་ཡོད་པའི་གསར་འགྱུར་ཡོད། བགྲོ་གླེང་འགོ་འཛུགས་མ་ཞུས་གོང་ལ་གསར་འགྱུར་དེ་ཚོ་གསན་རོགས་གནང་། དེ་རིང་གི་གསར་འགྱུར་ཐོག་མ་ལ། ལ་ཐི་བི་ཡ་གི་གྲོས་ཚོགས་འཐུས་མི་20ཐམ་པ་ཡིས་མཚན་རྟགས་བཀོད་དེ། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་སླད་དུ་རང་འགུལ་ཐོག་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་བཤེར་དང་འབྲེལ་བའི་བསྒྲགས་གཏམ་ཞིག་སྤེལ་འདུག་དེ་ཡང་བསྒྲགས་གཏམ་དེ་གི་ནང་དུ། རྒྱ་ནག་གཞུང་གིས་ཕྱི་ལོ་2018ཀྱི་ཟླ་བ་དང་པོའི་ཚེས་4ཉིན་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་གྱི་མི་དམངས་འབྲིང་རིམ་ཁྲིམས་ཁང་གིས་ཆུ་ཚོད་4གི་རིང་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་བཤེར་བྱས་ཀྱང་ཁྲིམས་ཐག་བཅད་མེད་པར་བརྟེན། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་དང་ཕྱི་གསལ་ནང་གསལ་གྱི་ཁྲིམས་བཤེར་བྱེད་དགོས་པ་མ་ཟད། ཁྲིམས་བཤེར་སྐབས་སུ་རྒྱལ་སྤྱིའི་ཁྲིམས་དང་མཐུན་པ། དེ་བཞིན་ཟུར་ཉན་ཡོད་པ་སོགས་ཡོད་པའི་ཐོག་ནས་ཁྲིམས་བཤེར་བྱ་དགོས་པའི་འབོད་སྐུལ་གནང་འདུག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། བསྒྲགས་གཏམ་འདི་མ་སྤེལ་བའི་བདུན་ཕྲག་གཉིས་ཀྱི་གོང་དུ་ཕྱི་ཟླ་དང་པོའི་འགོ་སྟོད་ཀྱི་ནང་ལ་ལ་ཐི་བི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཨེ་ན་ར་མུ་ནི་རི་སི་དང་། རྒྱ་ནག་གི་ནང་དུ་འཚམས་གཟིགས་སུ་ཕེབས་ཡོད་པ་དང་། དེ་བཞིན་དུ་ཧྥིན་ལན་ཌི་གི་ནང་གི་རྒྱ་ནག་གཞུང་ཚབ་ཁང་གིས་བརྗོད་པ་ལྟར་ན། ཕྱི་ཟླ་དང་པོའི་ཚེས་10ཐམ་པ་ཉིན་ཧྥིན་ལན་ཌི་གི་གྲོས་ཚོགས་ཀྱི་ཚོགས་གཙོ་དང་ལ་ཐི་བི་ཡ་གི་གྲོས་ཚོགས་ཀྱི་ཚོགས་གཙོ། དེ་བཞིན་དུ་ནོར་ཌིག་དང་བོལ་ཊིག་གི་རྒྱལ་ཁབ་དེ་ཁག་གི་གྲོས་ཚོགས་འཐུས་མི་བདུན་གྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཐུག་འཕྲད་གནང་སྟེ། རྒྱ་ནག་དང་ལྷན་དུ་མཉམ་འབྲེལ་གྱི་སྐོར་ནས་གླེང་སློང་བྱུང་ཡོད་པ་བཤད་འདུག་ལ་ཐི་བི་ཡ་གི་གྲོས་ཚོགས་ཀྱི་འཐུས་མི་དང་ཡོ་རོབ་གྲོས་ཚོགས་ཀྱི་འཐུས་མི། འཇར་མན་གྲོས་ཚོགས་ཀྱི་འཐུས་མི། ཕ་རན་སི་གྲོས་ཚོགས་གོང་མའི་འཐུས་མི་ཁག་ཅིག་ནས་རྒྱ་ནག་གཞུང་ལ་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་དྲང་བདེན་གྱི་ཁྲིམས་བཤེར་བྱ་དགོས་པའམ། ཡང་ན་མགྱོགས་མྱུར་ངང་གློད་གྲོལ་གཏོང་དགོས་རེད་ཅེས་ཛ་དྲག་གི་འབོད་སྐུལ་ཀྱང་གནང་ཡོད་པ་རེད། ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཏི་ཁེན་ཡ་མཆོག་གིས་ཁ་ཉིན་གཟའ་སྤེན་པའི་ཉིན་མོ་རྒྱ་ནག་གཞུང་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཁོང་གི་ཡུལ་གྲུ་དེའི་ནང་གདན་འདྲེན་ཞུས་པ་དེ་ལ་སྐྱོན་བརྗོད་བྱས་ཡོད་པར་ལན་འདེབས་ཀྱི་ཐོག་ནས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་བདག་དབང་ལ་ཐེ་བྱུས་མཚམས་འཇོག་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་ཤག་དེ་ཡང་ལྷོ་ཨ་ཧྥེ་རི་ཁའི་ཨིན་ཌི་པེན་ཌེན་ཊི་གསར་ཁང་གིས་གནས་ཚུལ་སྤེལ་གསལ་བྱས་ན། ཡུལ་དེའི་ཕྱོགས་འགལ་སྲིད་དོན་ཚོགས་པ་ཆེ་ཤོས་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་སན་ཏི་ཁེན་ཡ་ལགས་ཀྱིས། རྒྱ་ནག་གཞུང་ནས་ལྷོ་ཨ་ཧྥེ་རི་ཁའི་ཐོག་ལ་ཉེན་བརྡ་བཏང་པའི་བྱ་སྤྱོད་དེ་ཚོ་ནི་ཕྲུ་གུའི་བྱེད་སྟངས་ཤིག་ཡིན་པ་མ་ཟད། རྒྱ་ནག་ལྟ་བུའི་ཕྱིའི་རྒྱལ་ཁབ་ཞིག་གིས་ང་ཚོ་ལ་སྟངས་འཛིན་བྱེད་རྒྱུའི་དབང་ཆ་ཡོད་མ་རེད་ཅེས་གསུངས་ཡོད་པ་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྲིད་སྐྱོང་གི་ཐུགས་འགན་བཞེས་ཏེ་ལྷོ་ཨ་ཧྥེ་རི་ཁའི་ནང་གི་ཕྱོགས་བསྐྱོད་ཐེངས་དང་པོ་དེ་ཉེ་ཆར་སྤྱི་ཟླ་2པའི་ཚེས་པ་5ནས་8བར་དུ་གནང་ཡོད་པ་དང་། ཐེངས་འདིའི་གཟིགས་སྐོར་དེ་ནི་ལྷོ་ཨ་ཧྥེ་རི་ཁའི་ནང་གི་ཆབ་སྲིད་ཚོགས་པའི་ཆེ་ཤོས་ཀྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་གདན་འདྲེན་ཞུས་པ་དང་། རྒྱ་ནག་གཞུང་གི་གནོན་ཤུགས་ཀྱིས་མ་ལྟོས་པར་ལྷོ་ཨ་ཧྥེ་རི་ཁའི་དམངས་གཙོ་སྲིད་དོན་ཚོགས་པའི་ཚོགས་གཙོ་དང་གྲོས་ཚོགས་ཀྱི་འཐུས་མི་དང་། དེ་བཞིན་ཨིན་ཁ་ཏ་ཆབ་སྲིད་སྲིད་དོན་ཚོགས་པའི་ཚོགས་གཙོ་དང་ཚོགས་པ་གསར་འཛུགས་གནང་མཁན་རྒྱལ་སྲས་མོང་གུ་ཇུ་ཤུ་བུ་ཏ་ལེས་མཆོག་གིས་གཙོས་པའི་རྒྱལ་ཁབ་དེའི་གྲོས་ཚོགས་ཀྱི་འཐུས་མི་སོགས་ནས་མཇལ་འཕྲད་དང་གསུང་བཤད་གནང་རྒྱུ་སོགས་ལ་གདན་འདྲེན་ཞུས་པ་སོགས་ཀྱི་རྐྱེན་པས་རྒྱ་ནག་གཞུང་ནས་དེར་སྐྱོན་བརྗོད་བྱས་ཡོད་པས། གོང་ཞུས་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ལྕམ་སན་ཏི་ཁེན་ཡ་ལགས་ཀྱིས་རྒྱ་ནག་གཞུང་གི་བྱེད་ཕྱོགས་དེ་ལ་སྐྱོན་བརྗོད་དང་། རྒྱ་ནག་གིས་ལྷོ་ཨ་ཧྥེ་རི་ཁའི་ཐོག་ལ་སྟངས་འཛིན་བྱེད་རྒྱུའི་ཐོབ་ཐང་མེད་ཅེས་གསུངས་པའི་གནས་ཚུལ་བྱུང་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ་བོད་རྒྱལ་ལོ་2145རབ་གནས་ས་ཁྱི་ལོའི་ལོ་གསར་ལ་ཉེ་བའི་སྐབས་འདིར། བོད་མདོ་སྨད་ཀྱི་ས་ཁུལ་ཁག་ཅིག་ཏུ་ལོ་གསར་སྐབས་ཀྱི་ཟས་སྤྱོད་དང་སྡེར་ཁ་སོགས་ཀྱི་ཐད་ནས་སྒྲིག་གཞི་གཏན་འབེབས་བྱས་ནས། སྡེ་བ་དང་ས་ཁུལ་ཁག་ཏུ་འགྲེམས་སྤེལ་བྱས་ཡོད་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་ང་ཚོའི་ཕ་ཡུལ་གླེང་སྟེགས་ལས་རིམ་གྱི་ནང་སྤྱི་ཚོགས་འཕྲོད་བསྟེན་དྲ་བའི་གསར་འཛུགས་གནང་མཁན་རེབ་གོང་སྒོ་མང་སྡེ་བ་ནས་ད་ལྟ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ཡོད་བཞིན་པའི་སངས་རྒྱས་བཀྲ་ཤིས་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། སངས་རྒྱས་བཀྲ་ཤིས་ལགས། དེ་རིང་ང་རང་ཚོ་ཕ་ཡུལ་གླེང་སྟེགས་འདིར་ཕེབས་པར་ཐུགས་རྗེ་ཆེ་ཞུ་ནས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས་སོ། སངས་རྒྱས་བཀྲ་ཤིས་ལགས། ད་ཐོག་མར་དེ་ད་ཉེ་ཆར་ཁྱོད་ཕ་ཡུལ་སྒོ་དམར་སྡེ་བ་ནས་ལོ་སར་སྐབས་ཀྱི་སྒྲིག་གཞི་ཟེར་ནས་གཏན་འབེབས་བྱས་ནས་ཅིག་གསལ་བསྒྲགས་བྱས་པ་ཅིག་གི་ནང་དུ། ད་ལོ་སར་སྐབས་ཀྱི་ཟས་སྤྱོད་དང་ཐ་ན་ལོ་སར་འབུལ་སྟངས། ཐ་ན་ཅིག་གླུ་ལེན་གར་རྩེད་ཀྱི་ཕྱོགས་མང་པོ་ཅིག་གཏན་འབེབས་བྱས་འདུག་ཁྱེད་འདི་གི་ནང་གི་ནང་དོན་གཙོ་བོ་ཁག་ཅིག་ངོ་སྤྲོད་བྱས་གནང་ན། ཨོ་ལགས་སོ། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དེ་ད་ད་ལྟ་གི་སྒྲིག་གཞི་ཟེར་ན་མི་འདུག་རེ་སྐུལ་ཟེར་ན་མི་འདུག་ཁོ་རང་ཚོ་གི་དེ་འདྲ་ཅིག་གྲོང་པ་གི་དེ་སྒོ་དམར་སྡེ་བ་གཅིག་པོ་མ་རེད། སྤྱིར་བཏང་གི་བོད་ས་ཡོངས་རྫོགས་ལ་ད་དེང་སང་སྤྱི་ཚོགས་ལ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་དུས་ཙམ་པ་ལ། འགྲོ་བཞིན་པའི་སྐབས་ཐོག་དེ་ནང་ལ་ད་ཅིག་ཧ་ལ་བར་ལོ་གསར། ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་ལོ་གསར་དང་དེ་ནང་ལ་ད་ཕྱི་ལོགས་ཀྱི་ཤུགས་རྐྱེན་མང་པོ་ཅིག་ཐེབས་ཡོང་གི་རེད། དེ་ནང་ནས་ཀྱང་ད་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན་ཟ་ཡ་དང་བཏུང་ཡ་གི་རིགས་དེ་གཙོ་བོ་ཅིག་ཆགས་ཀྱི་འདུག་དེ་ནང་བཞིན་གྱི་ཅིག་ད་སྤྱི་ཚོགས་ཡར་རྒྱས་འགྲོ་ཟེར་ན་མི་འདུག་དཔལ་འབྱོར་ཡར་རྒྱས་འགྲོ་ཟེར་ན་མི་འདུག་དེ་འདྲའི་ཅིག་གི་ནང་ལ་ཡང་ཅིག་ནམ་རྒྱུན་ང་ཚོ་ཅིག་ལོ་གསར་གྱི་སྐབས་དེ་འདྲ་ལ་མི་རྒན་པ་ལ་ལོ་གསར་བྱེད་ག་འགྲོ་གི་རེད། ལོ་80་སྒང་ལ་ཡོད་མཁན་དེ་ཚོ་ལ་གྲོང་པ་གང་ཚང་གི་ཕར་ལོ་གསར་བྱེད་ག་འགྲོ་ཡ་ལ་སོགས་པ། དེ་ནས་དགོན་པ་ལ་མཆོད་མཇལ་འགྲོ་ཡ་ལ་བླ་མ་མཇལ་ག་འགྲོ་ཡ་ལ་སོགས་པ། དེ་ནས་མི་ཚང་གཅིག་ནས་མི་གཅིག་གྲོངས་ཡོད་ན་ཨ་ནི་གྲོང་པ་གང་ཚང་འགྲོ་དགོས། ད་མི་ཚང་དེ་ནང་ལ་མི་ཚང་དེ་ནང་ལ་ད་ང་ཚོ་དེ་ལ་ཧར་ཆོག་ད་ཨ་མདོ་དེ་ལ་ཡིན་ན་ཉིན་མོ་ཡིན་ན་ཅིག་ཟེར་གི་འདུག་བ། རེད། ད་ཅིག་ཧ་ལ་བ་རེད། ཅིག་སེམས་གསོ་འདྲ་བོ་དང་ག་འདྲ་ཞིག་ལོ་གསར་ཚེས་པ་3་གི་ཉིན་ལ་འདུག་སེ་འགྲོ་དགོས་རེད། འགྲོ་དུས་ཙམ་པ་ད་མི་ཚང་མ་གི་ཅིག་ཅ་ལག་འདྲ་མི་འདྲ་ཅིག་ཁྱེར་འགྲོ་དགོས། ད་ཅ་ལག་དེ་ཚོ་ཚང་མ་བོད་རང་གི་ཐོན་སྐྱེད་བྱེད་ཕྱོགས་མ་རེད། སྔོན་མ་ཡིན་པ་ཡིན་ན་བོད་རང་གི་བཟོ་ཕྱོགས་ད་མར་དང་རྩམ་པ་དང་དེ་སྒང་ལ་ཅིག་བག་ལེབ་འདྲ་མི་འདྲ་དང་དེ་སྒང་ལ་བཟོ་རྒྱུ་ཡོད་རེད། ད་དེང་སང་ཡིན་པ་ཡིན་ན་ད་ཆང་ཨ་རག་ཐ་མག་དེ་ནང་བཞིན་གྱི་ཅིག་ཁྲོམ་ར་ནང་ལ་ཡོད་དེ་འཇོན་འཇོན་ཆོག་སྤྲད་དགོས་རེད། སྤྲད་དུས་ཙམ་པ་ལ་ང་ཚོ་རོ་ཆ་མཚོན་པ་ཡིན་ན་གྲོང་པ་ཧ་ཅང་ཆེན་པོ་ཅིག་རེད། གནའ་སྔོན་མ་ཡིན་པ་ཡིན་ན་སྒོ་དམར་དུད་ཁ་1000་སྡེ་ཟེར་དེ་འདྲ་ཅིག་དཔེ་དེ་ཁྱིམ་ཚང་1000་ཡོད་ཟེར་བ་ད། འདི་འདྲ་ཡིན་དུས་ཙམ་པ་ལ་མི་མང་པོ་ཞེ་པོ་ཅིག་འདུག་སེ་འགྲོ་དུས་ཙམ་པ་ད་ཅ་ལག་དེ་འདྲ་འདྲ་མི་འདྲ་ཅིག་ཁྱེར་འགྲོ་གི་རེད། ཁྱེར་འགྲོ་དུས་ཙམ་པ་ལ་དེ་ཁྲོམ་ར་ནས་ཉོ་བཞིན་ཡོད་ཚོ་ཡིན་པ་ཡིན་ན། ད་དེ་ནང་ལ་རིགས་འདྲ་མི་འདྲ་ཞེ་པོ་ཅིག་རེད། ད་མང་ཆེ་ཤོས་ནི་གོང་ཆུང་ཆུང་ཅིག་ད་ཁོ་རང་ཚོ་ཅིག་ཕྱི་ལོགས་ལྟ་ན་སྙིང་རྗེ་མོ་ཡོད་པ་ཅིག་ནང་ལོགས་ལ་དོན་དག་ཅིག་ཅིག་ཅིག་མི་འཇུག་ཨ་ནི་ནང་ལོགས་ལ་ཡོད་པ་ཡིན་ན་དེ་ཟས་ཡོང་དུས་ཙམ་པ་ལ་ཕྲུ་གུ་ལ་ན་ཡ་མི་རྒན་པ་ལ་ན་ན་ཚ་དེ་འདྲ་ཡོང་གི་ཡོད། ད་འདས་པའི་ལོ་ཁ་ཤས་ནང་ལ་ཉམས་མྱོང་དེ་འདྲ་མང་པོ་ཞིག་བྱུང་ཡོད་རེད། བྱུང་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་རིགས་དེ་ཅིག་མཚམས་བཞག་ནས་ང་ཚོ་སྲོལ་རྒྱུན་གྱི་འགྲོ་སྟངས་རང་ཅིག་དེ་མིན་ན་ཅིག་ཁ་བཏགས་ཅིག་གི་སྒང་ལ་ཁ་བཏགས་དཀར་པོ་ཞིག་གི་སྒང་ལ་ཅིག་ཨ་ནི་དངུལ་འདྲ་བོ་པེ་ཤ་འདྲ་བོ་ཁ་ཤས་ཅིག་ཁྱེར་འགྲོ་བ་ཡིན་ན། ཨ་ནི་དེ་མི་ཚང་ཁོ་རང་ལ་ཕན་ཐོགས་ཤེས་དང་ཅིག་ཨ་ནི་ཅིག་འཕྲོད་བསྟེན་སྒང་ལ་གནོད་མི་བྱ་ཡ་ལ་སོགས་པ་དེ་འདྲའི་ཞེ་པོ་ཅིག་འདུག་ཟེར་ཡ་གི་བསམ་ཚུལ་དེ་གཅིག་རེད། གནད་དོན་གཙོ་བོ་གཅིག་གཉིས་ནང་ནས་ད་ཅིག་ང་ཚོ་ལོ་གསར་སྐབས་ལ་སྡེར་ཁ་བཤམས་ཡ་ལ་སོགས་པ་དེ་འདྲའི་མང་པོ་ཅིག་གི་སྒང་ནས་ད་འགྲན་བསྡུར་འདྲ་བོ་ཅིག་ནི་བོད་ས་ཡོངས་རྫོགས་ལ་ཞེ་པོ་ཅིག་དེ་འདྲ་ཞིག་ནས་ཡོང་གི་རེད། འགྲན་བསྡུར་འདིའི་ནང་ལ་ཡོང་དུས་ཙམ་པ་ལ་ད་ཤ་མང་པོ་ཞེ་པོ་བསྒྲིགས་ནས་བཤམས་ཡ་ད་དེ་ནང་བཞིན་གྱི་ཅིག་ད་ཁུ་ནག་གི་རིགས་ཟེར་ཡ་ཟེར་གོ་ར། དེ་མངར་ཆུ་གི་རིགས། དེ་ནང་བཞིན་གྱི་ད་ཆང་ཨ་རག་ཐ་མག་ལ་སོགས་པ་ད་ཡང་ཁྲོམ་ནས་ཉོ་ཡ་རྒྱུ་ཟས་རིགས་དེ་འདྲ་ཡང་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཁྱེར་ནས་ཡོང་ནས་ད་སྡེར་ཁ་བཤམས་དུས་ཙམ་པ་ལ་ཞེ་པོ་ཁྲ་ཆུ་བ་དེ་འདྲ་བཤམས་བཞག་གི་རེད། བཤམས་བཞག་དུས་ཙམ་པ་ལ་འགྲོ་སོང་ཅིག་བཏང་ནས་ཉོས་ཡོང་དུས་ཙམ་པ་དེ་ཡུལ་ལ་ཕན་གི་རེད། ཨ་ནི་མི་གིས་ཟ་གི་རེད་བ། ཟ་ཡོང་དུས་ཙམ་པ་ལ་དེ་ཚོ་གི་ནད་ནད་ཚ་མང་པོ་ རེད། སྤྱིར་བཏང་གི་ཅིག་ཧ་ལ་བ་རེད། འཕྲོད་བསྟེན་སྒང་ནས་གནོད་པ་ཤུགས་ཆེན་པོ་ཞིག་ཐེབས་ཡོང་གི་རེད་མི་ལ། རེད། འདི་ཡོང་དུས་ཙམ་པ་ལ་གཞོན་སྐྱེས་ཁོ་རང་ཚོའི་ངོས་ནས་འདི་འགྱུར་བ་བཏང་ཡ་ལ་ད་དུ་ཡར་མར་གྲོས་བསྡུར་བྱེད། དེ་ནང་བཞིན་གྱི་ཤོག་སྦག་རྒྱག་ཡ་གཅིག་དེ་རེད། ཤོག་སྦག་རྒྱག་ཡ་དེ་སྒང་ནས་ཡིན་པ་ཡིན་ན་ད་ང་ཚོ་བོད་ཀྱི་ཁང་པ་དེ་ཚོ་ཡིན་པ་ཡིན་ན་དམིགས་བསལ་གྱི་ང་ཚོ་ཕ་ཡུལ་ལ་ཡིན་པ་ཡིན་ན་ཁང་པ་གྲོང་པ་རང་གི་ཁང་པ་དེ་ཚོ་ཡིན་པ་ཡིན་ན་བརྒྱ་ཆ་100་ཤིང་རང་གི་བཟོ་བཅོས་དེ་འདྲ་རེད་ཁང་པ། ཨ་ནི་དེ་འདྲ་ཡིན་ཙམ་པ་ལ་ཅིག་ཤོག་སྦག་དེང་སང་ཤོག་སྦག་འདྲ་མི་འདྲ་ཞེ་པོ་དེ་འདྲ་ཡོད་རེད། ཤོག་སྦག་དཔེ་རྒྱ་ཆེན་པོ་དེ་འདྲ་ཡོད་རེད། དེ་ཚོ་རྒྱག་ཡོང་དུས་ཙམ་པ་ལ་ཁང་པ་མེ་སྐྱོན་ཤོར་ཡ་ལ་སོགས་པ་དེ་འདྲའི་གི་ཉེན་ཚབས་དེ་འདྲ་མང་པོ་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་དེ་ནང་བཞིན་གྱི་ཅིག་ད་ཟས་རིགས་འདྲ་མི་འདྲ་ཅིག་དེ་བཟོ་ཡོང་དགོས་རེད། བཟོ་ཡོང་ཙམ་པ་ལ་ཁོར་ཡུག་ལ་འབག་བཙོག་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། འདི་བྱས་ཙམ་པ་གཞོན་སྐྱེས་ཁོ་རང་ཚོ་གིས་ད་འདི་འདྲའི་གི་རིགས་དེ་དཔེ་དེ་ཉུང་ཉུང་བཟོ། འདི་འདྲའི་གི་རིགས་དེ་ཉུང་ཉུང་བཟོ་ནས་འཕྲོད་བསྟེན་དང་ཅིག་དཔལ་འབྱོར་དང་ཁོར་ཡུག་དང་ཚང་མ་སྒང་ནས་ཅིག་གནོད་སྐྱོན་ཅིག་མ་ཐེབས་ཡ། དེ་ནང་བཞིན་གྱི་འགྲན་བསྡུར་གྱི་འགྲན་རྩོད་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་ནི། ཅིག་ཧ་ལ་བ་རེད། ཅིག་དཔལ་འབྱོར་ཡོད་མཁན་ཅིག་ཡིན་ན་དཀའ་ངལ་ཡོད་མ་རེད། དཔལ་འབྱོར་མེད་མཁན་ཅིག་ཡིན་པ་ན་ལོ་གསར་ལ་སླེབས་དུས་ཙམ་པ་སེམས་ཁྲལ་ལངས་དགོས་ཡ་གི་གནས་སྟངས་འདྲ་བོ་ཆགས་མ་སྲིད་ ཆགས་ཡ་ཅིག་ཡོང་མ་སྲིད་པ་ཅིག་མི་འདུག་བསམ་པ། ཨ་ནི་ཁོ་རང་ཚོ་དེ་སྔོན་འགོག་བྱེད་ལ་སོགས་པ་དེ་འདྲ་མང་པོ་ཅིག་ལ་བསམ་བློ་བཏང་ནས་དེ་འདྲའི་གི་ཅིག་ད་བླང་དོར་གི་སྒྲིག་གཞི་རང་ད་མ་རེད། ད་ག་ལ་འོ་ད་རེ་སྐུལ་ར་བོ་དེ་འདྲའི་ཅིག་གྲོང་པ་ནང་ལ་བཀྲམ་ནས་ཡོང་། ཨ་ནི་མི་མང་པོ་ཅིག་གིས་དེ་ལ་རྦད་དེ་རྒྱབ་སྐྱོར་ཞུས་ནས་ཡོང་དེ་དེ་འདྲའི་ཆགས་ཚུལ་ཅིག་རེད་དོ། སངས་རྒྱས་བཀྲ་ཤིས་ལགས། ད་ད་ལྟ་རེབ་གོང་གི་སྡེ་བ་ཁ་ཤས་དེ་མ་ཡིན་པའི་བོད་ནང་ལོགས་དེང་སང་ལོ་གསར་གྱི་གོང་ལ་ཡ་ད་ཟས་སྤྱོད་ལ་ཡ་དོ་སྣང་བྱེད་དགོས་ཡ་གི་དེ་ཚོའི་གནས་ཚུལ་ཐག་གཅོད་བྱེད་ཡ་ལ་སོགས་པ་ཁྱབ་ཆེ་ལོས་ག་ཚད་ཅིག་ཡོང་གི་འདུག་འདི་མདོ་སྨད་ཁུལ་ལ་ཡིན་པ་ཡིན་ན་དེ་ཡག་པོ་འགྲོ་གི་འདུག་དེང་དུས་ཀྱི་ད་ས་2014་ལོ་དུ་བ་ནས་བཟུང་བྱས་ད་ང་ཚོ་འདི་འདྲ་ཞིག་མཐོང་བ་ར། དེ་འདྲའི་གནས་སྟངས་ཤིག་མཐོང་ཡོང་བ་རེད། འདི་དངོས་བཤད་པ་ཡིན་ན་ཧ་ལས་པ་འདི་ཡག་པོ་རེད་བསམ་གྱི་འདུག་ད་ག་རེ་ཟེར་ན་ང་ཚོ་ཅིག་སྤྱི་ཚོགས་ལ་ཁྱོན་ཡོངས་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། དཔལ་འབྱོར་དང་གནས་སྟངས་ག་རེ་གི་ཕྱོགས་ནས་ཡིན་ན། ད་འདི་ཕྱོགས་ཁ་ཤས་ནས་དཔེ་ཡག་པོ་རེད། ཕྱོགས་ཁ་ཤས་ནས་དཔེ་མ་ཟད་གནས་སྟངས་སྡུག་རུ་འགྲོ་གི་ཡོད་རེད། འཛམ་བུ་གླིང་ག་པར་འགྲོ་བ་ཡང་འདི་ཅིག་རེད། ད་དེ་ནང་ནས་གཙོ་བོ་གཅིག་དེ་ང་ཚོ་ཁ་ལག་གི་རིགས་དེ་རེད། ང་ཚོ་ཅིག་ཧ་ལས་པ་རེད། མིའི་རིགས་ཀྱི་འཕེལ་འགྱུར་གྱི་ལོ་རྒྱུས་ནང་བཤད་འགྲོ་བ་ཡིན་ན། ཅིག་ང་ཚོ་ཉི་མ་རེ་ལ་ཁ་ལག་གསུམ་གསུམ་ཟ་དགོས་ར། ཐེངས་མ་གསུམ་གསུམ་ཟ་དགོས་ར། ཐེངས་མ་གསུམ་གསུམ་ཟ་ཡོང་དུས་ཙམ་པ་ལོ་གཅིག་ནང་ལ་མི་གཅིག་གིས་ཁ་ལག་ཉི་མ་གཅིག་ཡང་མ་ཆད་ནས་ཟ་བ་ཡིན་ན་ཁ་ལག་ཐེངས་མ་1095་ཟ་དགོས་ར། ད་ལོ་10་ནང་ལ་ཟ་ཡོང་དུས་ཙམ་པ་ལ་ང་ཚོ་ཁ་ལག་ཐེངས་མ་11950་ཟ་དགོས་རེད། ལོ་20་ནང་ལ་20000་ཟ་དགོས་རེད། ལོ་40་ནང་ལ་ང་ཚོ་ཁ་ལག་ཐེངས་མ་433་ལྷག་ཟ་ཡོང་དགོས་རེད། ཟ་ཡོང་དུས་ཙམ་པ་ལ་ད་ལོ་སྔོན་མ་ཡིན་པ་ཡིན་ན་ཁ་ལག་བེ་ཀར་ལུག་ལུག་ཟེར་ཏེ་ཞུ་གི་ཡོད་མ་རེད། ཡུལ་ཟས་དེ་ཚོ་ཡིན་པ་ཡིན་ན་ད་ང་ཚོ་དབྱིན་ཇིའི་སྐད་ལ་ཡིན་ན་ཨོར་གེ་ནིག་ལབ། ད་སྐྱེ་ལྡན་གྱི་ཁ་ལག་ཚོ་འདི་རྐྱང་རྐྱང་རེད། ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་ད་ག་རང་སྐྱེ་ལྡན་གྱི་ཁ་ལག་རེད། ཤ་ཡིན་ན་རེད། མར་ཡིན་ན་རེད། ཐུད་ཟ་གི་ཡོད་ན་རེད། ཚལ་ཟ་གི་ཡོད་ན་རེད། འབྲུ་དང་ག་རེ་ག་རེ་ཟ་གི་ཡོད་ན་དེ་ཚོ་ཚང་མ་སྐྱེ་ལྡན་གྱི་རིགས་ཤ་སྟག་རེད། རེད། ད་ང་ཚོ་མཚོ་བོད་མཐོ་སྒང་ལ་འཚོ་བ་བྱེད་མཁན་འདི་ཚོ་ཡིན་པ་ཡིན་ན་ལོ་ངོ་ཧ་ཅང་མང་པོ་ཞིག་གི་རིང་ལ་ད་ང་ཚོ་ལ་ཟས་རིགས་ཀྱི་སྣ་ཁ་ཧ་ཅང་མང་པོ་ཟས་རིགས་ཡོད་མ་རེད། ད་ཉུང་ཉུང་ཞིག་སྒང་ལ་ང་ཚོ་འདི་བསྡད་པ་རེད། དེ་ནང་ནས་ད་ཁ་ལག་གི་རིགས་ཕལ་ཆེ་བ་ཡིན་པ་ཡིན་ན་དྲོད་བཅུད་ཤུགས་ཆེན་པོ་ཡོད་རེད། ཁར་བོ་ཧའི་ཌེ་རེཊ་ཟེར་རོ། དེ་ནང་བཞིན་གྱི་སྤྲི་རྫས་ཤུགས་ཆེན་པོ་ད་དྲོད་བཅུད་ཀྱི་རིགས་ཤུགས་ཆེན་པོ་ཤུགས་ཆེ་བ་ཡོད་རེད། དེ་ཚོ་ད་འབྲུ་རིགས་སྣ་ལྔ་གི་ཐོན་སྐྱེད་བྱེད་བཞིན་ཟས་རིགས་ཟིན་ཐོ་ཕལ་ཆེ་བ་དེ་ཚོ་རེད། དེ་ནང་བཞིན་གྱི་སྤྲི་རྫས་ཀྱི་རིགས་ཤུགས་ཆེན་པོ་ཡོད་རེད། དེ་ཚོ་ནི་ཤ་ད་འོ་མ། མར་ལ་སོགས་པ་དེ་འདྲའི་གི་སེམས་ཅན་གྱི་ཐོན་སྐྱེད་དེ་འདྲའི་སྒང་ལ་དེ་ནང་བཞིན་ཤིང་ཏོག་ལ་སོགས་པ་སྔོ་ཚལ་དང་དེ་རིགས་སྣ་ལྔ་ནང་ལ་དེ་རིགས་དང་རྩ་བའི་ཆ་ནས་ཡོད་དེ་ན་ཤུགས་ཆེ་ཡ་འདྲ་བོ་དེ་དེ་འདྲའི་ནང་ཡོང་དགོས་པ། དེ་ནང་བཞིན་གྱི་ཚིལ་ཞག་གི་རིགས་དང་ཚིལ་ཞག་གི་རིགས་དེ་ཤ་གི་ཚིལ་ཞག་ལ་སོགས་པ་དེ་ནང་བཞིན་གྱི་མར་ལ་སོགས་པ་དེ་ཚང་མ་སྒང་ནས་འདི་ཕྱི་ཡོང་དུས་ཙམ་པ་ལ་འདི་འདྲའི་གྲུབ་ཆ་གསུམ་གྱི་གྲུབ་ཡོང་རྒྱུ་གི་ཟས་རིགས་འདི་ཕལ་ཆེ་བ་འདྲ་བོ་ཅིག་ང་ཚོ་གི་ཁ་ལག་དེ་མཚོན་དགོས་རེད། བོད་མདོ་དབུས་མཐོ་སྒང་གི་ཁ་ལག་དེ་ཡིན་པ་ཡིན་ན་དེང་སང་གི་དུས་ཚོད་དེ་གང་ཡིན་ཙམ་པ་ད། ཟས་རིགས་དེ་ཚོ་སྣ་ཁ་འདྲ་མི་འདྲ་ཞེ་པོ་ཅིག་ཐོན་ཡོང་གི་རེད། ད་བེ་བེ་ལྷུག་ལྷུག་ཞེ་པོ་ཅིག་ཆགས་ཡོང་གི་རེད། བེ་བེ་ལྷུག་ལྷུག་ཞེ་པོ་ཅིག་ཆགས་ཡོང་དུས་ཙམ་པ་ལ་མི་གིས་ད་སྔོན་མ་ལས་ཚད་བརྒལ་བ་དེ་འདྲ་ཟ་གི་རེད། ད་ཡིན་ནའི་ཕར་ལྟ་དུས་ཙམ་པ་ལ་ཁ་ལག་ཡིན་པ་གཅིག་པ་གཅིག་རྐྱང་རེད། ཀུ་ཤུ་འདྲ་བོ་ཅིག་ཡིན་པ་ནས་གནའ་སྔོན་མ་གི་ཀུ་ཤུ་གི་བཟོ་ལྟ་དང་ཁ་དོག་ཚང་མ་ད་ག་རང་བསྡད་བསྡད་པ་ཡིན་ནའི་ཁོ་རང་གི་ནང་ལོགས་ཀྱི་རྫས་ཀྱི་གནས་སྟངས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་མ་རེད། སྔོན་མ་གི་ང་ཚོ་ཟ་མ་གི་དེ་ཟ་མ་གི་རིགས་དེ་ཚོ་སྔོན་མ་གི་གནས་སྟངས་སྒང་ལ་བསྡད་ཡོད་མ་རེད། ངོ་མ་གི་གནས་སྟངས་སྒང་ལ་བསྡད་མེད་དུས་ཙམ་པ་ང་ཚོ་དེ་ཚད་མེད་པ་དེ་འདྲ་ཆགས་ཡོང་ཙམ་པ་ང་ཚོ་གཟུགས་པོ་དེ་སྐབས་ཐོག་སྐབས་ཐོག་དེ་ལ་ཁོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཁོ་ཁ་ལག་དེ་འདྲ་མང་པོ་ཞིག་ཟ་ཡོང་དུས་ཙམ་པ་ལ་ཁོ་སྐབས་ཐུང་སྐབས་ཐུང་ལ་ཁོ་ཁ་ལག་དེ་བེད་སྤྱོད་བཏང་ཐུབ་ཀྱི་མ་རེད། རེད་ལགས་སོ། སངས་རྒྱས་བཀྲ་ཤིས་ལགས། དང་པ་ཁ་ལག་ནི་ཟ་དགོས་ཀྱི་ཡོད་རེད། རླངས་འཁོར་ཅིག་ལ་ཆ་མཚོན་པ་ཡིན་ན་རླངས་འཁོར་གྱི་སྣུམ་འདྲ་བོ་རེད། ད་ཁོ་རང་ལ་སྣུམ་བཙོག་པ་མང་པོ་བླུགས་པ་ཡིན་ན་རླངས་འཁོར་ཁོ་རང་ལ་གཏོར་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་ཡོད་རེད། སངས་རྒྱས་བཀྲ་ཤིས་ལགས། ཁྱེད་གོང་དུ་ངོ་སྤྲོད་བྱས་ཏེ། དཔེར་ན་ཅིག་ལོ་སར་གྱི་སྐབས་འདི་ལ་ཅིག་དམིགས་བསལ་གྱི་ཕྱི་ནས་བལྟས་ན་ཅིག་སྙིང་རྗེ་བོ་དང་ནང་ལོགས་ཀྱི་དེ་ད་ཅིག་བཙོག་པོ་ཡིན་ན་ག་འདྲ་ཡིན་པ་ཧ་མ་གོ་བ། ད་ལོ་སར་གྱི་སྐབས་འདི་ལ་ཡང་དམིགས་བསལ་གྱི་མང་པོ་ཞིག་ཡོང་གི་ཡོད་རེད་བ། ཅིག་འཐུང་ཆུ་གི་རིགས་དང་དེ་བཞིན་དུ་ཡང་ཅིག་ཕྲུ་གུ་ཚོ་རྔན་པ་སྤྲད་ཡ། ད་དེ་འདྲ་རིགས་ནས་ཡང་ཅིག་དམིགས་བསལ་གྱི་ད་ང་རང་ཚོ་ཉན་མཁན་རྣམ་པ་བོད་པ་སྤྱི་གི་ཅིག་གཟབ་གཟབ་བྱ་དགོས་པའི་དཔེ་མཚོན་གྱི་སྒང་ནས་ཁ་ཤས་ཤིག་གསུངས་ན། ཨོ་ད་དེ་ལ་དཔེ་མཚོན་འདྲ་བོ་ཅིག་ཡིན་ད། དེ་ལ་ནི་ཁ་ལག་གཅིག་གཅིག་གི་མིང་བཏོན་འདི་ནི་སྐད་ཤུ་ཤེས་ས་མ་རེད། ཁ་ལག་ཅིག་ཟེར་ག་ལ་ཁོ། ཁ་ལག་དེ་ཚོ་གོང་དུ་ཞུས་པ་ནང་བཞིན་སྣ་ཁ་འདྲ་མི་འདྲ་ཞེ་པོ་ཅིག་ཨ་ནི་ཞོག་ཐུམ་འདྲ་ད་དེ་འདྲ་འདྲ་མི་འདྲ་18་ཅིག་ནང་ལ་ཡོང་གི་ཡོད་རེད་བ། ཡོང་ན་ཡ། ཡོང་དུས་ཙམ་པ་ལ་ང་ཚོ་ཅིག་ཧ་ལས་པ་རེད། ད་དེ་རིགས་ད་ཡག་པོ་མི་འདུག་ལ་བསམ་པ་ཡང་རིགས་གཞན་པ་ཅིག་ཡག་པོ་ཡོད་འདྲ་བོ་ཅིག་མི་ལ་ཅིག་གོ་བ་དེ་ངེས་ཡོང་གི་འདུག་འདི་མ་ཡིན་པ་ཞིག་རྩ་བའི་ཆ་ནས་ཁོ་རང་ཁ་ལག་གཅིག་གི་ཁོ་རང་འགྲོ་སྟངས་གཅིག་དེ་མི་གི་བསམ་བློ་ནང་ལ་རོབ་ཅིག་ཤེས་སོང་བ་ཡིན་ན་ཨ་ནི་ཁོ་རང་ལ་རང་བཞིན་གྱིས་ཅིག་གོ་བ་ཅིག་ཆགས་ཡོང་གི་རེད་བ། འདི་ནང་ལ་ང་ཚོ་ཧ་རེ་ཟིན་པ་ད་ལོ་རྒྱུས་འདྲ་བོ་ཅིག་བཤད་པ་ཡིན་ན་ང་ཚོ་གནའ་སྔོན་མ་ཡིན་པ་ཡིན་ན་མི་དེ་ཚོ་ཅིག་ཤིང་ནགས་ནང་འགྲོ་ལ་ཡིན་ན་རི་སྒང་ལ་ཡིན་པ་ན་ཁ་ལག་འཚོལ་ནས་འགྲོ་ཡིན་ད་ཟེར། ཅིག་ཡོད་ར། མིའི་རིགས་ཀྱི་འཕེལ་འགྱུར་གྱི་ལོ་རྒྱུས་ནང་དེ་འདྲ་ཅིག་བྱུང་ཡོད་ར་བ། དེ་འདྲ་ཅིག་བྱུང་དུས་ཙམ་པ་ལ་མི་གི་ལོ་ཟེར་དུས་དེ་ཤིང་ནགས་ནང་ལ་ཡིན་པ་ཡིན་ན་རེད། རི་སྒང་ལ་ཡིན་པ་ཡིན་ན་རེད། ག་བ་ལ་ཡིན་པ་ཡིན་ན་ཅིག་མངར་ཆ་དེ་འདྲ་ཅིག་ཁ་ལག་ཡིན་པ་ཡིན་ན། ཁོ་ལམ་སང་ཟ་གི་ཡོད་རེད། ག་རེ་ཟེར་ན་ཁོ་བདེ་འཇགས་ཡིན་པ་གི་སྣང་བ་ཅིག་ཡོང་གི་ཡོད་ར། མི་ལ་མང་ཆེ་ཤོས་བདེ་འཇགས་ཡ་རེད། མངར་ཆ་གི་རིགས་དེ་གི་རིགས་སུ་མང་ཆེ་ཤོས་འདྲ་བོ་ཅིག་ཁ་ལག་ཡིན་པ་ཡིན་ན། ད་ངོ་མ་ཡིན་པ་ད་ཤིང་ནགས་ནང་ལ་ཕ་ར་རིགས་འདྲ་མི་འདྲ་རྩྭ་འདྲ་མི་འདྲ་ཟ་ནས་ཡོང་གི་རེད། འདྲ་ཞིག་ཡོང་བསམ་པ་ལ། དེ་འདྲའི་ཅིག་ལོ་རྒྱུས་ནང་ནས་ད་ཅིག་ཁ་ལག་རེད། ང་ཚོ་མངར་ཆ་ལ་གོམས་འདྲིས་ཤུགས་ཆེན་པོ་ཤུགས་ཆེ་ཆགས་བསྡད་པ་རེད། དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ང་ཚོ་མིའི་རིགས་སྤྱི་ཡོངས་ལ་རེད། མངར་ཆ་ལ་དཔེ་དགའ་བོ་ཡོད་རྒྱུ་ཚ་འདྲ་ཅིག་རེད། ད་ནང་ངོ་མ་ཡིན་པ་ཡིན་ན་མངར་ཆ་དེ་ཚོ་ཡིན་པ་ཡིན་ན་ཅིག་ག་ཚོད་མང་པོ་ཅིག་ཟས་པ་ཡིན་ན་མི་ལ་དེ་འདྲའི་བེ་བེ་ལྷུག་ལྷུག་དེ་འདྲ་ཞིག་ཉེ་གི་ཡོད་མ་རེད། ཁ་ལག་དེ་ཚོ་ཚང་མ་མངར་ཆ་དེ་ཚོ་ཚང་མ་རང་བྱུང་ནང་ལ་ཡོད། རང་བྱུང་གི་ཁ་ལག་ནང་ལ་ཡོད་བསམ་པ་ལ་ཁོ་ཤུགས་ཆེན་པོ་ཤུགས་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། ད་དེང་སང་གི་དུས་ཚོད་ལ་ཡིན་པ་ཡིན་ན་ང་ཚོ་གི་ཅིག་ཁ་ལག་རེད། ད་ཀོ་ཀ་ཀོ་ལ་ཟེར་དུས་ང་ཚོ་ལྕགས་ཀྲིན་ནང་ལ་ཡོད་པའི་ཅིག་ཁུ་ནག་གི་རིགས་དེ་རེད་བ། ཁུ་ལ་ཡ་ཡ་ལ་དེ་འདྲའི་གཅིག་གཏོང་བ་ཡིན་ན་དེ་འདྲའི་གཅིག་ནང་ལ་ང་ཚོ་བྱེ་མ་ག་ར། ཐུར་མ་དེ་འདྲའི་ཁེམ་བུ་ཁེམ་བུ་ཡ་ཟེར་གི་རེད་བ། ད་ཐུར་མ་ཟེར་གི་ད་ཡ་ཁེམ་བུ་རེད་བ། ད་ཁེམ་བུ་ཁེམ་བུ་དེ་འདྲའི་36ཟ་བ་འདྲ་བོ་གཅིག་པ་གཅིག་རྐྱང་མངར་ཆ་འདྲེས་འདྲ་བོ་རོགས་པ་ནང་ལ་དེ་འདྲ་ཡིན་བསམ་པ་དང་། ང་ཚོ་གཟུགས་པོ་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་མངར་ཆ་དེ་འདྲའི་མང་པོ་ཞེ་ཅིག་སླེབས་ཡོང་དུས་བསམ་པ་ལ། ད་འདི་ཁོ་དབྱིན་ཇི་སྐད་ནང་ལ་སོང་ན་པྲོ་སེ་སི་བྱེད་ཐུབ་ཀྱི་ཡོད་མ་རེད། ད་ཁོ་དུས་ཚོད་དུས་ཚོད་ལ་ཁོ་བེད་སྤྱོད་བཏང་ཡོད་དགོས་ཡ་དེ་ཡོད་སྙིང་སྟོབས་བཅུད་ལེན་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཁ་ལག་ག་དུས་ཟ་མ་ཟ། དུས་ཚོད་ག་དུས་ཟ་མ་ཟ། ག་ཚོད་ཅིག་ཟ་མ་ཟ། ཡང་མིན་ན་བར་དུས་ཅིག་ལ་ཡིན་ན་ཁ་ལག་མ་ཟ་ནས་བསྡད་མ་ཟ་བྱས་དེ་ཚོ་ཚང་མ་མི་གི་རིགས་རྒྱུད་དང་འབྲེལ་བ་ཡོད་ཟེར་དོ། རེད། རིགས་རྒྱུད་གཅིག་བྱས། ད་ནི་ཁོ་རང་གི་ཉི་མ་ཉི་མ་སྤྱོད་ལམ་ཁྲིད་སྟངས་གཅིག་བྱས། ཡང་ན་སྤྱི་ཚོགས་གཅིག་གི་ཁ་ཕྱོགས་ཟེར་ན་མི་འདུག་ཡང་ན་སྤྱི་ཚོགས་ཀྱི་རྒྱུ་རྐྱེན་གཅིག་ལ་བརྟེན་ནས་ཐག་གཅོད་བྱེད་རྒྱུ་ལས། ཨ་ནི་མི་ཁོ་རང་གི་ཅིག་འཚོ་བཅུད་དང་ཡང་ན་ཟས་བཅུད་ཀྱི་རིན་ཐང་དེ་ཧ་གོ་གཟུགས་པོ་གི་འཕྲོད་བསྟེན་ལ་བསམ་བློ་བཏང་ནས་ཁ་ལག་ཟ་ཤེས་ཞུ་གི་མ་རེད་ཟེར། ད་མང་ཆེ་ཤོས་ལ། དམིགས་བསལ་གྱི་ད་གལ་སྲིད་ལོ་ཆུང་ཆུང་ཡིན་པས་ན་ཨ་ནི་གཟུགས་པོ་བདེ་ཐང་ཡིན་པའི་ག་ནས་ཚོད་ཀྱི་ཁོ་རང་ཚོ་ཐག་གཅོད་ག་རེ་བྱས་པ་ཡིན་ན་ཅིག་གོང་དུ་ཞུས་པ་ནང་བཞིན་རེད། ག་རེ་ཟ་མ་ཟ། ག་དུས་ཟ་མ་ཟ་ཟེར་ཡ་གི་ཁོ་རང་ཚོ་གི་ད་ཅིག་ཚོར་བ་ད་ག་རང་ལ་དེ་ཐག་གཅོད་བྱེད་འགྲོ་བསྡད་ཡ་ཅིག་དེ་ནང་ནས་མང་མང་ཅིག་སྤྱི་ཚོགས་གཅིག་གི་ཁ་ཕྱོགས་ལ་བརྟེན་ནས་ཡོང་འགྲོ་ཅིག་དེ་འདྲ་ཅིག་རེད། ད་སློབ་གྲྭ་གཏོང་ལ་བེ་བེ་ལྷུག་ལྷུག་ཞེ་པོ་ཅིག་མདུན་ལ་མིག་མདུན་ལ་བཀྲམ་བྱས་དུས་ཙམ་པ་ལ་མིའི་རང་བཞིན་གྱི་དེ་ལ་ཟ་ཡ་ཤོར་འགྲོ་དགོས། དེ་བྱས་ཙམ་པ་ལ་ད་ང་ཚོ་ཅིག་ཧ་ལས་པ་རེད། ཟས་དང་སྤྱོད་ལམ་ནམ་རྒྱུན་དེ་བཤད་བསྡད་དེ་སྤྱོད་ལམ་དེ། ཡང་མིན་ན་ནི་སོ་སོ་གོམས་གཤིས་ལ་འགྱུར་བ་གཏང་དགོས་ར། ད་རེད་རེད། དེ་ཁ་ལག་ག་རེ་ཟ་མ་ཟ་ཟེར་བ་དེ་ཚོ་ཚང་མ་མདོར་བསྡུས་ནས་བཤད་པ་ཡིན་ན་གོམས་གཤིས་ལ་སོ་སོ་གོམས་གཤིས་སྒང་ལ་ཡོང་བསྡད་དགོས་ར། རེད་རེད། གོམས་གཤིས་དེ་འཚོ་བ་གི་ཁོར་ཡུག་ཁྲོད་ནས་གོམས་ལོབས་སུ་སོང་ནས་ཡོང་གི་ཡོད་རེད་བསམ་པ་ལ། གོམས་གཤིས་ལ་འགྱུར་བ་བཏང་ནས་སོ་སོ་གོམས་གཤིས་ལ་འགྱུར་བ་བཏང་ནས་འཚོ་བ་གི་ཁོར་ཡུག་ལ་འགྱུར་བ་གཏང་ཡ་ཞིག་དང་། ཡང་ན་སོ་སོ་གི་འཚོ་བ་ཁོར་ཡུག་ཁོ་རང་ལ་འགྱུར་བ་བཏང་ནས་གོམས་གཤིས་ལ་འགྱུར་བ་གཏང་ཡ་གི་བྱེད་ཐབས་འདྲ་མི་འདྲ་མང་པོ་ཅིག་ཡོང་དགོས་ར། ཡོང་དུས་ཙམ་པ་ད་ལོ་གསར་གྱི་སྐབས་ཕ་གི་འདྲ་བོ་ཅིག་ལ་ཁ་ལག་སྟོབས་ནག་དེ་བེ་བེ་ལྷུག་ལྷུག་དེ་དུས་སུ་བཀྲམ་ནས་ཡོང་དུས་ཙམ་པ་ལ། རེད། མི་སྒེར་པ་གཅིག་གིས་གོམས་གཤིས་ལ་འགྱུར་བ་བཏང་ནས་དཔེ་དེ་དུས་སུ་འགྲོ་ཡ་ལས། བེ་བེ་ལྷུག་ལྷུག་དེ་མེད་རྒྱུ་དེ་ཡོད་རྒྱུ་དེ་དཔེ་དེ་མེད་པ་བཟོ་ནས་ཡོང་ཁུངས་དཔེ་དེ་ངོ་མ་ནང་བཞིན་གྱི་ཆོག་ཤེས་པ་ཅིག་བྱས་ནས་ཡོང་དུས་ཙམ་པ་ལ། ཁོར་ཡུག་གསར་པ་དེ་ནང་ལ་ཁོ་རང་གོམས་གཤིས་གསར་པ་ཅིག་སྦྱངས་ནས་དེ་གཉིས་བསྡུར་བ་ཡིན་ན་ཁོར་ཡུག་སྤྱི་ཡོངས་ལ་འགྱུར་བ་ཅིག་བཏང་ཐུབ་ན་ཨ་ནི་མི་བྱེ་བྲག་པ་རེ་རེ་གིས་གདོང་ལེན་ཤུགས་ཆེན་པོ་ཞེ་ཅིག་བྱེད་དགོས་མ་རེད། མི་བྱེ་བྲག་པ་རེ་རེ་གི་གོམས་གཤིས་ལ་འགྱུར་བ་ཐེབས་པ་ལ་ཤུགས་ཆེན་པོ་ཞིག་ཐེབས་ཀྱི་ཡོད་རེད། དེ་ཐེབས་ཡོང་དུས་ཙམ་པ་ལ་ཨ་ནི་དེ་གཞི་རྒྱ་ཇེ་ཆེ་ནས་གྲོང་པ་ནང་ནས་སོ་སོ་གྲོང་པ་ཁྱོན་ཡོངས་ལ་སྤྱི་མཉམ་གྱི་སྤྱོད་པ་ཅིག་ད་རྦད་དེ་གཅིག་པ་གཅིག་རྐྱང་ཞིག་ད་རྩ་བ་ཉིད་ནས་ཡོད་མ་རེད། ནས་མི་ཚང་མ་ལ་ཅིག་དེའི་སྒང་ལ་གོ་རྟོགས་ཅིག་ཡོང་དུས་ཚང་མ་དེ་བྱས་ནས་ཅིག་འགྲོས་འདྲ་བོ་གཅིག་སྒང་ནས་འགྲོ་ན་ཟེར་ཚང་མ་གྲོས་བསྡུར་འདྲ་བོ་ཅིག་ཡོང་ཡག་གི་ད་དེ། བྱུང་ཡོང་རྒྱུ་འདི་ཅི་རེད་ལགས། ཐུགས་རྗེ་ཆེ། སངས་རྒྱས་བཀྲ་ཤིས་ལགས། ད་གོང་ལ་ཡ་ད་ལོ་གསར་གྱི་སྐབས་སུ་ཟས་སྤྱོད་ལ་ཡ་དོ་སྣང་བྱེད་ཡ་སྐོར་ལ་ཡ་ད་གནས་ཚུལ་ང་ཚོ་ངོ་སྤྲོད་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོའི་གནས་ཚུལ་དེ་ཚོ་ད་བོད་ས་ཡོངས་ལ་ཁྱབ་པའི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་ལགས། སངས་རྒྱས་བཀྲ་ཤིས་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། འདི་བྷི་ཨོ་ཨེ་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཤམ་ལ་གླུ་གཞས་ཀྱི་ལས་རིམ་ཞིག་གསན་རོགས་གནང་། དེ་དང་ཆབས་ཅིག་ཐེངས་འདིའི་རླུང་འཕྲིན་གྱི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ལས་རིམ་གོ་སྒྲིག་དང་ངོ་སྤྲོད་ཞུ་མཁན་གུས་པ་ནམ་མཁའ་བསྟན་འཛིན་ཡིན། ང་ཚོའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གནང་བར་ཐུགས་རྗེ་ཆེ།